བདག་གིས་ཆོས་ཉིད་ཀྱི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་ཀྱི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་ཀྱི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་ཕྱི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས་ལ། སངས་རྒྱས་གསུང་དང་རབ་ཏུ་བྱིན་ཅིང་དུལ་བའི་རྒྱུར་གྱུར་པ། དེ་དག་ཞིང་གཤེགས་དམ་པའི་ཆོས་ཉན་བཞེད་ན་འདི་བཞེས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་ཞིག་ཐོས་དང་དེ་ཉིད་དེ་སྟོན་པ། བདེ་གཤེགས་གསུང་གི་བདུད་རྩི་ཆུ་རྒྱུན་དྲངས། བདག་གིས་བཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། འགྲོ་བ་ལ་སོགས་པ་རྒྱུ་འགྲོ་བའི་ནང་པའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ཞེ་ན། དེ་ནས་གསན་བྱ་དམ་པའི་ཆོས་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ། སྐལ་ལྡན་གྱི་སྐྱེས་བུ་དེ་ནི་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐབས་ཟབ་མོ་ཐེག་པ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་རྗེ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་དེ་ནི་གདམས་པ་ཟབ་མོ། དེ་ནས་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདུས་ལ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དང་འབྲེལ་བའི། དེ་ནས་བདེ་བ་ཐམས་ཅད་ཀྱི་གཤེགས་ཤུལ་གཅིག་པ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ། ད་གསན་ནས་ཉམས་སུ་བླང་སྙམ་པའི་དེ་ནས་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་དགོས། དེ་ལ་དེ་ནས་ས་བཅད་ཀྱི་དབང་དུ་བྱས་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། དེ་ནས་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། ད་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་བ་གསུམ་ཡོད་པའི་ནང་ནས་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་བ། ད་དེ་ལ་དེ་ནས། ཐེག་པ་ཆེན་པོའི་ད་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་བསྟན་པ། ཕན་ཡོན་དང་བཅས་པ་དང་དེ་ནས། ད་དེ་ནས་ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཇི་ལྟར་སྐྱེ་བའི་ཚུལ་བསྐྱེད་ནས་དེ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་ཇི་ལྟར་སློབ་ཚུལ་ཟེར་ནས་ཡོད་རེད། ད་དེ་ནང་ནས་དེ་ནས་དེ་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཇི་ལྟར་སྐྱེ་བ་དེ་ལ་ནི། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དངོས། ད་སེམས་བསྐྱེད་འཇུག་ངོགས་དང་དེ་ལ་དེ་ནས། དེ་ནས། སེམས་བསྐྱེད་ཆོ་ག་བཟུང་ཚུལ་ཟེར་གཉིས་ཡོད་པའི་ནང་ནས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚུལ་དེ་ལ་ཨ་ནི་སེམས་སྦྱོང་ཚུལ་དུ་བཤད་པ་དེ་ལ་དེ་ནི་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་བ་དང་དེ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱང་བ། དེའི་ནང་ནས་ད་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱང་བ་དེ་ད་ཁ་སང་ས་བཅད་འདིའི་ཁོངས་ནས་བྱས་ནས་ཡོང་གི་ཡོད་རེད། ད་དེ་ལ་དེ་ནི་བདག་གཞན་མཉམ་པར་གོ་བ་དང་བསྒོམ་པ་དང་རང་གཅེས་འཛིན་གྱི་བློ་དེ་ནི། དེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ནི་བདག་གཞན་བརྗེ་བའི་བསམ་པ་དངོས་དེ་ལ་བརྟེན་ནས་དེ་ནི་གཏོང་ལེན་སྒོམ་ཚུལ་ཟེར་གྱི་ནས་ད་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁ་སང་གི་དེ་ནི་དེ་ནི་བདག་གཞན་མཉམ་བརྗེ་གི་བློ་སྒོམ་ཚུལ་གྱི་ད་རིམ་པ་དེ་ཁ་སང་གི་འགོ་དེ་ནས་མར་ཞུས་པ་ཡིན་ན། དེ་འདྲ་ཡིན་པ་ཡིན་ཙང་ད་འདི་ང་རང་ཚོ་དེ་ནི་གཙོ་བོ་དེ་གའི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་བྱང་ཆུབ་མཆོག་ཏུ་དེ་ནི་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ཡིན་པ་ཡིན་ཙང་བྱེ་བྲག་གི་དེ་ནི་ད་གལ་ཆེན་པོ་ད་དེ་ནི་ཉམས་ལེན་གྱི་ད་རྩ་བ་འདྲ་པོ་དང་ཉམས་ལེན་གྱི་དེ་ནི་བའི་མཐིལ་འདྲ་པོ་དེ་ད་འདི་འདྲ་ཡིན་པ་ཡིན་འདི་འདྲ་ཡིན་པ་ཡིན་ཙང་དེ་ལ་ནན་ཏན་གྱི་ཐོག་ནས་ད་བློ་སྦྱང་དགོས་པའི་རིམ་པ་དེ་ཡིན་པ་རེད། ད་ང་རང་ཚོ་ཆོས་ཉམས་ལེན་ཟེར་ཡ་དེ་གཙོ་བོ་ང་རང་ཚོ་ད་བློ་སྦྱང་བ། དེ་བློ་སྦྱང་དགོས་པ་ཡིན་ཙང་ད་དེ་སྦྱང་བའི་རིམ་པ་དེ་ལ་དེ་ནི་དེ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱང་བ་ད་དེ་རིམ་པ་དེ་ནི་མར་ཞུས་པ་ཡིན་ན་ད་ཁ་སང་གི་མཚམས་དེ་ནི་ལྔ་པ་ཟེར་ད་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་རེད། ད་དེ་འདྲ་ཡོད་དེ། གཏོང་ལེན་སྒོམ་ཚུལ་ད་གཏོང་ལེན་ཟེར་ཡ་དེ་ཨ་ནི་ཕར་དེ་ནས་སེམས་ཅན་ལ་བཏང་བ་དང་ཨ་ནི་ཚུར་རང་གི་སྟེང་དུ་ཚུར་བླང་ཡ། དེ་ལ་གཏོང་ལེན་བྱེད་པ་ལ་ད་དེ་སྔོན་གྱི་ང་རང་ཚོ་བདག་གཞན་མཉམ་པ་དང་ད་རང་གཅེས་འཛིན་གྱི་དེ་ནས་བློ་དེ་དེ་ནས་བློ་སྐྱོན་དེ་དེ་ནས་སྒོ་དུ་མ་ནས་བསམ་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་སྒོ་དུ་མ་ནས་བསམ་པའི་ཐོག་ནས་ངོ་འཕྲོད་པ་ཅིག་མ་བྱུང་ཡིན་ན་ཨ་ནི་ད་དེ་ནས་ གཏོང་ལེན་ཟེར་ཡ་དེ་དེ་ཨ་ནི་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཡིན་གཅིག་གིས་ད། འོ་ད་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དེ་ནས་འོ་དེ་ལ་ངོ་འཕྲོད་པ་དང་འཕྲོད་པ་ཙམ་དུ་མ་ཡིན་པའི་དེ་ནི་ཡིད་དབང་ཐོན་པ་ཅིག་གི་ཐོག་ནས་འོ་ནས་ཉམས་ལེན་བྱེད། འོ་དེ་ལྟར་དེ་ནས་ཡིད་དབང་ཐོན་པ་ཙམ་གྱི་ཐོག་ནས་ད་དེ་འདྲའི་གི་ཐོག་ནས་ངོ་འཕྲོད་པ་དེ་མཚམས་འདི་ནས་ཨ་ནི་དེ་ལ་བརྟེན་ནས་ད་གཏོང་ལེན་སྒོམ་ཚུལ་ཟེར་ཡ་རེད། ད་དེ་ལ་དེ་ནས་མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཚུལ་བསམས་ཏེ་ད་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ནི་རེད་བ་དང་གཏོང་བ་འོ་ད་དེ་སྦྱང་དགོས་ཀྱི་ཡོད་རེད། གཙོ་བོ་གཙོ་བོ་བོད་ཀྱི་ད་སྙིང་རྗེ་ཆེན་པོའི་གི་ད་དམིགས་པ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ཟེར་ནས་ད་གཞན་གྱི་དེ་ནི་སྡུག་བསྔལ་དང་དུ་བླང་ཐུབ་ཡ་དེ་རང་གི་བོད་ཀྱི་ད་སྙིང་རྗེ་ཚད་མང་བ་ཅིག་མེད་པ་ཡིན་ན། ཨ་ནི་ཕ་རོལ་པོའི་སེམས་ཅན་གྱི་སྡུག་བསྔལ་ཚུར་ལེན་ཐུབ་ཡ་དེ་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་སྙིང་རྗེ་དེ་ཡན་ཆད་ཀྱི་དེ་ནི་སྙིང་རྗེ་ཚད་ལོངས་པ་ཅིག་གི་ཐོག་ནས་ད་བློ་སྦྱངས་ནས་འོ་དེའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་གཏོང་བ་འོ་དེ་ཡིན་པ་རེད། དེ་ལེན་པ་བྱས། དེ་ནས་ཨ་ནི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་དེ་ནི་བས་གཏོང་བ། འོ་བྱམས་པའི་བོད་ཀྱི་ད་བྱམས་པའི་བློ་དེ་བས་ཤུགས་ཆེན་པོ་ཅིག་ཡིན་པ་ཚད་ལོངས་པ་ཅིག་བྱུང་ནས་ཡིན་ན། ཨ་ནི་རང་གི་བདེ་བ་དེ་བདེ་བ་བདེ་སྐྱིད་ཐམས་ཅད་པ་གཞན་ལ་གཏོང་དགོས་ཡ་གི་དེ་འདྲ་གི་ད་བློ་སྟོབས་དང་འོ་ད་དེ་འདྲ་གི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བློ་སྦྱོང་གི་རྩ་བ་རེད། གཏོང་ལེན་གཉིས་པོ་སྤེལ་མ་སྦྱར། དེ་ཉིད་རླུང་ལ་བསྐྱོན་པར་བྱ། ཨ་ནི་ལེན་པའི་གོ་རིམ་རང་ནས་བརྩམ་ཞེས་གསུངས་ལ། ད་ལེན་པའི་གོ་རིམ་རང་ནས་བརྩམ་ཟེར་དགོས་ཡ་དེ་ཨ་ནི་ང་རང་ཚོ་ཚུར་ཨ་ནི་གཞན་གྱི་སྡུག་བསྔལ་དང་མི་བདེ་བ་ཐམས་ཅད་ལམ་སང་རང་གི་སྟེང་དུ་ཚུར་ལེན་དགོས་བྱུང་ན་ལེན་ཐུབ་ཡ་མེད་ཡ་དེ་པ། ང་རང་ཚོ་བློ་ཡི་བར་ཆུན་ཡ་ཁོ་རང་མེད་དེ་པ། ལས་དང་པོ་བ་གི་དེ་རིགས་ལ་ལེན་དགོས་བྱུང་ན་བློ་ཆུན་ཡ་མེད་པ། རང་གི་རང་སྟེང་ནས་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་དེ་མི་བཟོད་པའི་སྒང་ནས་ཡ་སེམས་ཅན་གྱི་སྡུག་བསྔལ་དེ་ཡང་ཚུར་བླང་དགོས་བྱུང་ན། ད་ཡོང་ཡ་མེད་པ་ཅིག་འདུག་པ། ད་དེ་འདྲ་ཡིན་པ་ཡིན་ཙང་ད་དེ་བློ་མ་སྦྱངས་ན་མི་འགྲིག་པ་ཡིན་པ་ཡིན་ཙང་ཐོག་མ་ཨ་ནི་ལེན་པའི་གོ་རིམ་རང་གིས་བརྩམ་ཟེར་དུས་པ་ནི་རང་གི་བའི་སྡུག་བསྔལ་དེ་རང་སྟེང་ནས་ཚུར་ཡོད་པ་དེའི་སྟེང་དུ་དཔེར་ན་ཕྱི་དྲོ་ཡོང་རྒྱུ་གི་ད་སྡུག་བསྔལ་དེ་སྔ་དྲོ་ཚུར་ལེན་པ་འགྲོ། སང་ཉིན་ཡོང་རྒྱུ་གི་སྡུག་བསྔལ་དེ་ཨ་ནི་དེ་རིང་ཚུར་ལེན་པ་འདྲ་བོ་དེ་འདྲ་གི་ཐོག་ནས་རང་གི་ཡོང་རྒྱུ་གི་སྡུག་བསྔལ་དེ་ཚོ། ད་དེ་འདྲ་གི་ཐོག་ནས་ཨ་ནི་ཚུར་བླང་ཐུབ་པ་འདྲ་བོ་དེ་འདྲ་གི་བློ་སྦྱངས་ནས། དེ་ཡག་པོ་ཅིག་ཨ་ནི་གོམས་པ་བྱུང་བ་ཡིན་ན་ཨ་ནི་གཞི་ནས་ཕར་སེམས་ཅན་གཞན་ལ་ཕར་ཁ་སྤོས་ནས་ཨ་ནི་སེམས་ཅན་གྱི་དེ་འདྲ་སྡུག་བསྔལ་དེ་ཚུར་བླང་ཐུབ་ཡ་ཁེ་བ་དེ་འདྲ་གི་སྙིང་སྟོབས་ཅིག་སླེབས་ཐུབ་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ལེན་པའི་གོ་རིམ་རང་ནས་བརྩམ། འོ་ད་ཞེས་གསུང་དགོས་པ་དེ་རྒྱུ་མཚན་དེ་ཡིན་པ་རེད། གསུངས་ལ། ད་གཏོང་བ་མངོན་དུ་བྱེད་པ་དང་ལེན་པ་མངོན་དུ་བྱེད་པ་གཉིས་ཀ་གསུངས་ཀྱང་། ལག་ལེན་ལ་ཨ་ནི་ལེན་པ་མངོན་དུ་བྱ་བ་ཡིན། ད་གཏོང་བ་དང་ལེན་པ་གཉིས་ཀྱི་ནང་ནས་ཨ་ནི་ལེན་པ་སྔོན་ལ་ཡང་ལེན་པའི་བློ་དེ་སྦྱང་། ཡང་གཏོང་བ་མི་བྱེད་པར་ལེན་པ་གཅིག་པུ་བྱེད་པ་ཡང་རུང་བར་གསུངས། གང་བདེར་བྱ་རྒྱུ་རེད། དེ་ཡང་དེ་ནི་དང་པོར་སྡུག་བསྔལ་མ་བླངས་ན་བདེ་བ་བཏང་ཡང་མི་ཕན་པས། འོ་ད་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱ་སྙམ་པའི་གི་ད་སྙིང་རྗེ་སྐྱེས་རེད་པ། ད་སྙིང་རྗེ་ཚད་ལོངས་པ་ཅིག་གི་ཐོག་ནས་ཕར་ཨ་ནི་བློ་སྦྱངས་ནས་དེ་ན་ཨ་ནི་རེད་པ། ད་ང་རང་ཚོས་ད་ཁ་ནས་བཏོན་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་སེམས་ལ་བའི་སེམས་འགུལ་ཐེབས་ཡ་འདྲ་བོ་ཡོང་གི་ཡོད་ཙང་ཨ་ནི་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་ཡ་གི་ད་དུས་རྒྱུན་ང་རང་ཚོ་ཁ་འདོན་བྱས་ནས་འདོན་བསྡད་ཡ་དེ། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་བདེ་སྐྱིད་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ཞེས་གཏོང་ལེན་དེ་ནས་ནུས་པ་གསོལ་བ་ད་གཏོང་ལེན་ནུས་པ་དེ་ནས་གསོལ་བ་ཤུགས་དྲག་ཏུ་བཏབ་པ། འོ་དེ་ད་གཏོང་ལེན་གྱི་བའི་གི་ད་དམིགས་པ་གཏོང་ལེན་གྱི་བློ་ལ་སྦྱང་དགོས་ཡིན་ཙང་དེ་འདྲ་དེ་ཨ་ནི་སྦྱང་བ་ཡག་པོ་ཡོང་ཡིན་གྱི་ཆེད་དུ་ཨ་ནི་བླ་མ་ལ་གསོལ་བ་བཏབ་པ་དེ་ཡིན་པ་རེད། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་ཏེ་རང་གི་སྤྱི་བོར་བླ་མ་སྒོམ་བཞིན་པ་དང་བླ་མ་ལྷ་སྒོམ་བཞིན་པ་ཡིན་ཙང་དེ་ལ་གསོལ་བ་བཏབ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་སྡུག་བསྔལ་ཀུན་ཨ་ནི་མ་ལུས་པ་དེ་ད་ལྟ་རང་ལ་ཚུར་ཨ་ནི་སྨིན་པར་ཤོག་འོ་ད་ད་ལེན་ཐུབ་པ་ཡོང་ཡ་འོ་དེ་འདྲ་ཡོད། ད་རང་གི་བདེ་སྐྱིད་གང་ཡིན་པ་ཐམས་ཅད་འགྲོ་བ་སེམས་ཅན་ལ་མར་བཏང་ནས་འགྲོ་ཀུན་བདེ་དང་ལྡན་པར་ཡོང་ཐུབ་ཡ་དེ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་འོ་ད་དེ་འདྲ་ཡོད། ད་གསོལ་བ་བཏབ། འོ་ད་དེ་ནས་གསོལ་བ་བཏབ་པ་འོ་དེ་འདྲ་ཡི་ད་གསོལ་བ་བཏབ་ནས་རང་གི་བསྒོམ་བྱ་གང་ཡིན་པ་དེ་ཨ་ནི་ལམ་དུ་འགྲོ་ཡ་དང་འོ་དེ་འདྲ་གི་དེ་ནི་འོ་དེ་ག་ལ་ཡང་བར་ཆད་མི་ཡོང་བ་དེ་ཡང་ནས་ཡང་དུ་དེ་ནི་རང་གི་སྤྱི་བོར་སྒོམ་བཞིན་པའི་གི་བླ་མ་ལྷ་ལ་གསོལ་བ་བཏབ་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་ཡ། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མི་རེད་བ་ག་ཚོད་བསྒོམ་ན་ཡང་རྟོགས་པ་མི་སྐྱེ་བ་འདྲ་བོ། འོ་ནི་བློ་ཆོས་སུ་མི་འགྲོ་བ་ཆོས་ལམ་དུ་མི་འགྲོ་བ་ལམ་ལ་མི་གནས་བར་ཆད་ཡོང་བསྡད་པ་འདྲ་བོ། སྐབས་ག་འདྲ་ཅིག་གི་ཐོག་ཡིན་ན་ཡང་ཨ་ནི་ལྷ་དང་བླ་མ་ལ་གསོལ་བ་བཏབ་དགོས་ཡ། གསོལ་བ་བཏབ་ནས་འོ་ད་འདི་འདྲ་གི་བྱིན་རླབས་ཞུས་འོ་ད་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས་ཡོད། ཞེས་གཏོང་ལེན་ནུས་པར་གསོལ་བ་ཤུགས་དྲག་ཏུ་བཏབ་ལ། མ་རྒན་སེམས་ཅན་དེ་རྣམས་ཀྱི་སྡུག་བསྔལ་ཐམས་ཅད་སྤུ་གྲིར་སྐྲ་བཞར་བ་ལྟར་འོད་ནག་པོའི་རྣམ་པ་རང་གི་སྙིང་གར་གཅེས་འཛིན་ལ་ཐིམ། ད་ཚུར་བླངས་ཡོང་དུས་ང་ལ་མ་རྒན་སེམས་ཅན་ཐམས་ཅད་དེ་རྣམས་ཀྱི་སྡུག་བསྔལ་ཅན་དེ་ཐམས་ཅད་རོ་ད་གྲི་རྣོན་པོས་བི་གའི་སྐྲ་བཞར་བ་ནང་ལྟར་བྱས་ཏེ་བི་ནག་ཉེར་ཉེར་འདྲ་བ་དེ་འོ་དེ་འདྲ་གི་རྣམ་པ་ཡོད་བསྡད་པ་ཅིག་ནག་པོའི་འོད་ནག་པོའི་རྣམ་པ་ལ་ཡ། ཨ་ནི་རང་གིས་ཚུར་བླངས་ནས་ཚུར་བླངས་ནས་ག་པར་བཞག་དགོས་རེད་ཟེར་ན་རང་གི་སྙིང་གར་རང་གཅེས་འཛིན་ལ་ཕར་ཐིམ་པ་བྱས་ནས་འོ་རང་གཅེས་འཛིན་གྱི་སྟེང་དུ་ཕར་བཞག་ཐིམ་པར་བསམ་ཞིང་དེ་ཡང་དེ་ནི་ད་དམྱལ་བ་ཚ་གྲང་གི་སྡུག་བསྔལ་འདི་ཚོ་ལ་ཚུར་བླངས་པ་ཡིན་ཙང་དམྱལ་བ་དེ་ནི་བས་ཚ་དམྱལ་བའི་དེ་ནི་ཚ་བའི་སྡུག་བསྔལ་མེ་དང་བཅས་པ་རང་གི་སྙིང་གར་ཚ་བོ་གི་དེ་ནི་གཅེས་འཛིན་གྱི་གོང་བུར་ཐིམ་པར་བསམ། ཚུར་བླངས་ཡོང་དུས་ག་ལ་རང་གི་སྙིང་ག་ལ་སྙིང་གི་དཀྱིལ་ལ་གནས་བསྡད་པའི་གི་ཨ་ནི་རང་གཅེས་འཛིན་གོང་བུ་དེ་ཡི་སྟེང་དུ་ཕར་ཐིམ་པའི་བསམ་བློ་གཏོང་དགོས་རེད། བ་བཞག་དེ་བཞིན་དུ་ཨ་ནི་གྲང་དམྱལ་དང་ཡི་དྭགས་དང་དུད་འགྲོ་དང་འོ་ད་ལྷ་མ་ཡིན་དང་ད་མི་ལྷ་ལ་སོགས་པ་འོ་དེ་གི་གི་ད་འོ་ད་དེ་ནི་བྱང་སེམས་ས་བཅུ་པ་བའི་མན་གྱི་དེ་ནི་སྡུག་བསྔལ་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡིག་སྒྲིབ་སོགས་རང་སྟེང་དུ་ལེན་པར་བསམ་ནས། དེ་ལྟར་བླངས་པས་ད་དེ་ལྟར་ཚུར་བླངས་ནས་འོ་ད་སྙིང་ག་གཅེས་འཛིན་ལ་ཐིམ་པ་ཞིག་བསམ་བློ་བཏང་ཡོང་དུས། དེ་ལྟར་བླངས་པས་དེ་དག་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་། ད་ཚུར་བླངས་ནས་ཨ་ནི། འོ་ད་དེ་འདྲ་གི་ཚུར་བླངས་ས་གི་དེ་ནི་དམིགས་ཡུལ་སེམས་ཅན་དེ་དག་ཐམས་ཅད་ཀྱི་དེ་ནི་སྡུག་བསྔལ་དང་བྲལ་ཞིང་སྡིག་སྒྲིབ་ཐམས་ཅད་བྱང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་སོང་སྙམ་པ་འདྲ་བོ་དེ་འདྲ་གི་ད་དམིགས་པ་བྱས་ནས། རེད་བ། ད་ལྟ་ང་རང་ཚོས་ད་གང་ལྟར་བི་གི་ལེན་ཐུབ་ཡོད་ན་འདྲ་མེད་ན་འདྲ། དེ་གའི་སངས་རྒྱས་ཀྱི་ས་ལ་བཀོད་ཐུབ་ཡོད་ན་འདྲ་མེད་ན་འདྲ། གང་ལྟར་སོ་སོ་གི་བློ་སྦྱང་བའི་གནས་སྐབས་ལ་ཡང་ནི་ཐག་བཅད་ནས་དེ་དང་དེ་བྱུང་སོང་དེ་དང་དེ་ཐོབ་སོང་བསམ་པ་འདྲ་བོ། དེ་དང་དེ་བས་ད་གོ་འཕང་ལ་བཀོད་ཡོད་བསམ་པ་འདྲ་བོ་དེ་འདྲས་ཀྱི་ད་དགོངས་པ་བཞེས་དགོས་ཡ། དེ་ལྟར་འོ་དེ་ལྟར་བདག་ལ་སྨིན་པར་གྱུར་ཅིག་ཅེས་ཀྱང་སྨོན་པ་རེད། ལེན་པའི་སྐབས་ག་འདྲ་དགོས་རེད་ཟེར་ན་བླ་མ་དང་སངས་རྒྱས་མཉེས་ན་ལེན་དུ་ཡོད་མ་རེད། ད་བླ་མ་དང་སངས་རྒྱས་ལ་ཨ་ནི་སྡིག་སྒྲིབ་ཚུར་བླང་ཡ་ག་གེ་ཡོད་མ་རེད། དེ་མིན་གྱི་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཚུར་བླངས་ནས། ཡང་བློ་ཡི་ནུས་པ་མཐོ་དམན་དབང་གིས་ལས་དང་པོ་བ་རིགས་ཁ་ཅིག་ལ་གཞན་གྱི་སྡུག་བསྔལ་རང་གིས་ལེན་མི་ནུས་སོ་སྙམ་པ་བྱུང་ན། ད་དེ་མང་ཆེ་བ་ཡོང་གི་རེད་བ། གཞན་གྱི་སྡུག་བསྔལ་རང་གིས་ཚུར་ལེན་ཐུབ་ཀྱི་མ་རེད་བསམ་པ་རེད་བ། དེ་འདྲའི་གི་སེམས་ཤུགས་ཆག་པ་རེད་བ། དེ་འདྲ་བྱུང་བ་ཡིན་ན། དེ་ལྟ་བུའི་རིགས་ལ་ག་རེ་དགོས་རེད་ཟེར་ན། ལེན་པའི་གོ་རིམ་རང་ནས་བརྩམས་ཟེར། ད་གིན་གོང་ནས་ཞུ་བ་ནང་ལྟར་ལེན་པའི་གོ་རིམ་རང་གི་གཏོང་ལེན་སྙིང་པོ་འོ་ད་དེ་སྤེལ་མ་བྱེད། ལེན་པའི་གོ་རིམ་རང་ནས་བརྩམས་ཟེར་ཡ་དེ་འོ་ད་དེ། འོ་ད་དེའི་རིམ་པ་དེ་ལབ་དགོས་རེད། ལེན་པའི་གོ་རིམ་རང་ནས་བརྩམས་ཞེས་པ་ལྟར། རང་ལ་མ་འོངས་པ་ན་འབྱུང་འགྱུར་གྱི་སྡུག་བསྔལ་རྣམས་ད་ལྟ་རིམ་བཞིན་བླངས་པས། ད་རིམ་བཞིན་ཟེར་ཡ་དེ་ང་རང་ཚོས་ད་གིན་ཞུས་པ་ནང་ལྟར་རེད། ཕྱི་དྲོ་ང་རང་ཚོ་ལ་ཡོང་འགྱུར་གྱི་སྡུག་བསྔལ། ད་ག་ནང་བཞིན་གྱི་སང་ཉིན་ཡོང་འགྱུར་གྱི་སྡུག་བསྔལ། འོ་ད་ལོ་རྗེས་མ་ཟླ་བ་རྗེས་མ་ལོ་རྗེས་མ་དེ་འདྲ་གི་ཡོང་འགྱུར་གྱི་སྡུག་བསྔལ་དེ་ད་ལྟ་ཚུར་བླངས། འོ་ད་ལྟ་རང་གི་རང་སྟེང་དུ་ཚུར་བླངས། རང་ལ་ད་ལྟ་སྡུག་བསྔལ་ཡོད་པ་དེའི་སྟེང་དུ་ཚུར་བླངས་ནས། འོ་ད་དེ་འདྲ་བྱས་ནས་དེ་བས་ད་ལེན་པའི་གོ་རིམ་དེ་རང་གི་རོ་ད་རང་ཉིད་ནས་ཕར་འགོ་བཙུགས་ནས་ཨ་ནི་སྔོན་དེ་ཡང་རང་གི་སྡུག་བསྔལ་དེ་རང་གིས་ཚུར་བླངས། འོ་ད་ལྟ་རིམ་བཞིན་བླངས་པས་གཞན་གྱི་སྡུག་བསྔལ་ཡང་ལེན་ནུས་པ་ཅིག་འོ་ད་ཡོངས་རྫོགས་ཅི་ནི་བི་གི་ད། འོ་ད་བློ་དེ་བྱང་ཡོང་དུས་གཞན་གྱི་སྡུག་བསྔལ་ལེན་ཐུབ་པར་འགྱུར་བས། དང་པོ་རང་གི་སྡུག་བསྔལ་རྣམས་ལེན་པའི་མོས་པ་བྱ་དགོས་པར་གསུངས་པས། འོ་ད་དེ་འདྲ་གི་ད་རིམ་པ་དེ་སྦྱང་བ་ཡིན་ཙང་རང་ལ་ཕྱི་དྲོ་ཡོང་རྒྱུའི་སྡུག་བསྔལ་དེ་སྔ་དྲོ་ལ་ལེན་ཅིང་བསྒོམ། རེད་བ་ད། དེ་ནས་ནི་སང་གི་དེ་དེ་རིང་ལ་ལེན་པ་དང་། དེ་ནས་ཟླ་བ་རྗེས་མའི་སྡུག་བསྔལ་དེ་དང་ལོ་རྗེས་མའི་དེ་དང་། འོ་ན་མི་ཚེ་འདི་དང་སྐྱེ་བ་ཕྱི་མ་དང་ཚེ་རབས་གཏན་དང་ཕ་མ་ཉེ་འབྲེལ་བར་མ་དགྲ་སོགས་དང་། སེམས་ཅན་ཐམས་ཅད་ཀྱི་བར་ད་སྦྱངས་ནས་འོ་དོ་སེ་བྱས་ནས་ཨ་ནི་དང་པོ་དེ་ནི་ལེན་པའི་གོ་རིམ་དེ་རང་གིས་བརྩམས་ནས་རང་གི་མ་འོངས་པ་ཡོང་འགྱུར་གྱི་སྡུག་བསྔལ་དེ་ད་ལྟ་ཚུར་བླངས་ནས་འོ་དོ་སེ་བྱས་ནས་སྡུག་བསྔལ་འོ་དེ་བྱས། དེ་ནས་ཨ་ནི་དེའི་རྗེས་ལ་ཡ་ད། འོ་ད་དེ་དོ། དེའི་རྗེས་ནས་དེ་ཡག་པོ་ཅིག་གོམས་སོང་ན་དེ་ནི་རང་གི་ད་ཡ་ད་ག་སུ་རེད། གཉེན་གྱི་མཐར་ཐུག་པ་དེ་ཕ་མ་ཡིན་ཙང་ཕ་མའི་སྡུག་བསྔལ་དེ་ཨ་ནི་རང་གི་རང་སྟེང་ནས་ཚུར་ལེན་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡག་པོ་ཅིག་གོམས་སོང་ན་ཨ་ནི་ཉེ་འབྲེལ་གཞན་དང་གྲོགས་དང་གྲོགས་པོ་དང་འོ་དེ་འདྲ་གི་ཐོག་ནས་ཨ་ནི་དེའི་གི་སྡུག་བསྔལ་དེ་ཚུར་ལེན་ཐུབ་པ་དང་། དེ་ནས་ཨ་ནི་ཅིག་བི་ལས་ད་དགྲ་གཉེན་གང་ཡང་མེད་པའི་གི་འོ་ད་བར་མ་སེམས་ཅན་བར་མའི་སེམས་ཅན་ང་རང་ཚོ་གི་བི་ལས་ད་སྣང་མེད་བྱས་ནས་བཞག་བཞག་པའི་སེམས་ཅན་དེ་གི་དེ་ འབྲེལ་བ་རྩ་ནས་མེད་ཟེར་བའི་དེ་བཟོ་འདྲ་མ་ཡིན་པས། འོ་དེ་གའི་དེ་ཡང་ནི་དེའི་གི་སྡུག་བསྔལ་དེ་ཚུར་བླང་ཐུབ་ཡ། ད་དེ་གའི་ཡག་པོ་ཅིག་བློ་སྦྱངས་ནས་བི་གི་ད་ར་སོང་ན་ཨ་ནི་གཞི་ནས་ད་དགྲ་ཡི་རོ་ད་རང་གི་བ་འཛིན་དེ་ཡག་གི་མ་དགའ་ས་འདྲ་པོ་ད་དགྲ། འོ་ཟེར་བི་གི་ད་བཏགས་བཞག་པ་ལོ། དེ་འདྲ་གི་ད་དགྲ་ཡི་སྡུག་བསྔལ་ལ་སོགས་པ་དེ་གི་དེ་ཚུར་ལེན་ཐུབ་ཡག་གི་འོ་ད་རིམ་པ་བྱས་ནས་ཡོང་གི་ཡོད། དེ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་བར་དུ་ད་འོ་ད་དེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་སྟེང་ཚུར་ལེན་ཐུབ་ཡག་གི་འོ་ད་དེ་འདྲ་གི་དེ་ནི་བློ་ཡི་ནུས་པ་དེ་ད་ཡ་མཐུ་ཆེན་པོ་བྱས་ནས་ད་ཡར་རྒྱས་ཕྱིན་པའི་ཁ་ཐུག་ལ་འོ་དེ་ཐམས་ཅད་ལེན་ཐུབ་པ་བྱས་ནས་འོ་དེ་འདྲས་ཅིག་སྦྱང་དགོས་རེད། དེ་ནི་སྔ་མ་སྔ་མ་ལ་བློ་འབྱོངས་པ་ན། སྔ་མ་སྔ་མ་ལ་བློ་འབྱོངས་པ་ན་ཕྱི་མ་ཕྱི་མ་ལ་དམིགས་པ་སྤོས་ཀྱིན་སྡུག་བསྔལ་སྡིག་རིགས་སུ་རང་སྟེང་དུ་བླང་དགོས་རེད། སྔ་མའི་དེ་ལ་ཡང་དམིགས་པ་བྱས་བཞག་པ་དེའི་སྟེང་དུ་ཕར་ཡག་པོ་ཅིག་བྱས་ནས་དེ་ནི་ལ་ཡང་དགའ་རོགས་ཅིག་པའི་ལས་ད་བློ་བྱང་པ་འདྲ་པོ་ཆགས་ནས་པའི་གོམས་གཤིས་འདྲ་པོ་དགའ་རོགས་ཅིག་རེད་སོང་ན་ཨ་ནི་དམིགས་པ་འོག་མ་དེ་ལ་ཕར་སྤོས་ནས་དེ་འདི་པོ་རིམ་པས་བྱས་ནས་དེ་སྦྱང་སྟངས་འདུག་བ། དེ་འདྲས་བྱས་ནས་ཨ་ནི་ཕྱི་མ་ཕྱི་མ་ལ་དམིགས་པ་སྤོ་གི་སྤོ་གི་སྤོ་གི་བྱས་ནས་འགྲོ་གི་ཡིན་ན་འོ་ད་ནི་ཡར་རྒྱས་པའི་གི་ད་དང་དེ་ནི་ཉམས་ལེན་ལ་བོགས་འདོན་ཆེན་པོ་ཡོང་གི་ཡོད་རེད། རང་སྟེང་དུ་ཚུར་བླངས། ཡང་སྐབས་རེ་རང་ནས་ཕར་བརྩམས་ནས་དེ་ལྟར་བསྒོམ། སྐབས་རེ་རང་ནས་ཕར་བརྩམས་ནས་དེ་ལྟར་བསྒོམ། སྐབས་རེ་དམྱལ་བ་ནས་བྱང་སེམས་ས་བཅུ་པའི་བར་དང་། སྐབས་རེ་ལུང་པའི་ཕུ་ནས་མར་དང་། སྐབས་རེ་ལུང་པའི་མདའ་ནས་ཡར་རིམ་གྱིས་ཀྱིས་དེ་ལྟར་བསྒོམ་དགོས་རེད། ད་རིམ་པ་རུ་བྱས་ནས། འོ་ད་ནི་དམིགས་པ་སྤོ་སྟངས་འདྲ་པོ་དེ་འདྲས་བྱས། ཐ་ན་ཁྱི་ལ་རྡོ་བརྒྱབ་པའི་སྡུག་བསྔལ་ཚུར་བླངས་ཟེར་བ་དང་། བླངས་པ་ཉིད་ཀྱང་ཡལ་བའམ། ད་སྡུག་བསྔལ་ཚུར་བླངས་བཞག་པ་དེ་ད་གིན་ནང་ལྟར་བྱས་ནས་དེ་གི་ད་གཅེས་འཛིན་གྱི་སྟེང་དུ་ཕར་ཐིམ་པ་ར་ཡང་ན་དེ་སྡུག་བསྔལ་ཕར་ཡལ་བ་དང་སྟོང་ཡལ་དུ་ཕྱིན་འགྲོ་བ་ཡང་ན་འགྲམ་དུ་བཞག་པ་དང་དེ་འདྲས་མ་ཡིན་པ་ད་གིན་གོང་དུ་བཤད་པ་དེ་ནང་ལྟར་གཅིག་གི་ཐོག་ནས་དམིགས་པ་བྱེད་ཀྱི་ཡིན་ན། འོ་ད་ཕན་ཆེ་བ་དེ་འདྲ་ཡོད་ཡིན་པ་རེད། རེད་ནས་རང་གི་སྙིང་གི་དབུས་སུ་ལེན་པར་བྱེད་དགོས་རེད། ཚུར་ལེན་བཞག་པ་དེ་ད་ག་རེ་བྱ་དགོས་རེད་བསམ་ས་འདྲ་བོ། སྟོང་ཡལ་དུ་ཕྱིན། སྟོང་བཞག་པ་འདྲ་བོ་དེ་འདྲ་མ་ཡིན་པ་བྱས། ལེན་བཞིན་པའི་སྡུག་བསྔལ་དེ་ཨ་ནི་རང་གི་བའི་གཅེས་འཛིན་གྱི་སྟེང་དུ་ཕར་ཐིམ་པ་བྱས། རང་གི་སྙིང་གི་དེ་ནི་བའི་དབུས་སུ་ལེན་པར་བྱའོ། དེ་དག་གི་ཚེ་འཇིགས་དངངས་ད་འཇིགས་སྐྲག་སྐྱེ་བའི་རེད་བ། འཇིགས་དངངས་སྐྱེ་བའི་སྐྱེ་ན་ད་སྡུག་བསྔལ་མང་པོ་ཅིག་རང་སྟེང་དུ་ཚུར་བླངས་ཡོང་ཙང་བི་གེ་ད་འཇིགས་དངངས་རེད་བ་དེ་འདྲ་དང་འཇིགས་པ་རེད་བ་དེ་འདྲ་སྐྱེ་བ་ཡིན་ན་ཨ་ནི་ལེགས་པ་ཡིན་གསུངས་པས། ཨ་ནི་ལེགས་པ་ཡིན་གསུངས་པས། དེ་ལྟར་བསམ་ན་དངོས་སུ་ལེན་མ་ནུས་ཀྱང་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་པ་དང་། འོ་ད་དེ་འདྲ་ཡོད་ད། བློ་གོམས་ན་དངོས་སུ་ལེན་ཐུབ་པའང་འབྱུང་བར་གསུངས་ཏེ། ད་ག་ན་ང་རང་ཚོ་བློ་གོམས་ན་མ་གོམས་ན་ལེན་ཐུབ་ན་འདྲ་མ་ཐུབ་འདྲ། འོ་ད་དེ་འདྲ་གི་གཏོང་ལེན་གྱི་དམིགས་པ་དང་བློ་སྦྱོང་ཡ་དེ་བློ་སྦྱོང་བའི་ཁ་ཐུག་ཡིན་ཙང་ང་རང་ཚོ་སྦྱོང་བའི་སྐབས་ལ་ད་ཕར་སེམས་ཐག་བཅད་ནས་འོ་དེ་འདྲ་ཞིག་སྦྱོང་དགོས་ཀྱི་ཡོད། ལེན་ཐུབ་ན་འདྲ་ལེན་མ་ཐུབ་ན་འདྲ། དེ་འདྲའི་གི་དེ་ནི་བློ་གོམས་པ་ཤུགས་ཆེན་པོ་ཡོང་བ་འདི་ག་ནས་ཨ་ནི་རིམ་པ་བྱས་ནས་བི་གེ་ད་ལེན་ཐུབ་ཡ་གི་འོ་ད་དེ་འདྲ་གི་ས་མཚམས་སླེབས་རྒྱུ་ཡོད་རེད། སྤྱོད་འཇུག་ལས། གོམས་ན་སླར་ཡང་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། ད་ང་རང་ཚོ་བློ་འདི་ལ་གོམས་གཤིས་ཅིག་སྤྲད་ཀྱི་ཡིན་ན། འོ་ད་དེ་སླ་རུ་སླ་རུ་འགྲོ་བ་ཅིག་མ་གཏོགས་ཁག་རུ་ཁག་རུ་འགྲོ་ཡ་ཡོད་མ་རེད་ཅེས་པ་རེད། གོམས་ན་སླར་ཡང་མི་འགྱུར་བའི་དངོས་པོ་ག་གེ་ཅིག་ཡོད་མ་རེད། དངོས་པོ་གང་དང་གང་ཡིན་པ་དེ་ང་རང་ཚོ་སྦྱངས་ནས་མ་སྦྱངས་པ་རེད་མ་གཏོགས་ཁོ་སྦྱང་གི་ཡིན་ན་ལོ་བརྒྱ་ཡང་མི་སྐྱེ་བསམ་པ་ཅིག་ཡང་ཁོ་ལམ་སང་བི་གེ་བློ་སྦྱངས་ནས་རིམ་པས་རིམ་པས་བྱས་ནས་ཁོ་སྐྱེ་ཐུབ་ཡ་ཅིག་དང་འོ་དེ་གོམས་ནས་བི་གེ་སྦྱང་ཐུབ་ཡ་ཅིག་ཡོང་གི་རེད། ཞེས་གསུངས་སོ། ད་གཉིས་པ་སེམས་ཅན་རྣམས་བདེ་བས་ཕོངས་ཚུལ་བསམས་ཏེ་ད། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་ཕར་གཏོང་ཡ་དེ་ལ་ཨ་ནི་ཐོག་མར་བི་གེ་ད་སེམས་ཅན་རྣམས་བདེ་བས་ཕོངས་ཚུལ་ད་ག་ས་ག་ཉིད་ཞུས་པའི་ནང་ལྟར་གྱི་བདེ་བས་ཕོངས་ཚུལ་བསམས་ཏེ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་སྒོམ་ཚུལ་འདི་ག་འདྲ་རེད་ཟེར་ན། ཨ་ནི་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམས་ཏེ་ཟེར། བྱམས་པ་བསྒོམས་པའི་ཕན་ཡོན་ནི། མདོ་ཏིང་ངེ་འཛིན་རྒྱལ་པོ་ལས། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་དེ་ཡིས་རྟག་མཆོད་པས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད། ཅེས་སོགས་ཕན་ཡོན་མཐའ་ཡས་སོ། འོ་ད་ལུང་དེ་ལ་བརྟེན་ནས་ཨ་ནི་བྱམས་པ་བསྒོམས་པའི་ཕན་ཡོན་དེ་ཡིན་པ་རེད། འོ་ད་ཕན་ཡོན་མཐའ་ཡས་པ་འོ་ད་དེ་འདྲ་ཡོད་ད་བརྗོད་ཀྱིས་མི་ལང་པ་དེ་འདྲ་ཡོད་རེད། དེ་ལྟ་བུའི་བྱམས་པ་སྒོམ་ཚུལ་ནི། རང་གི་མ་ལྟ་བུ་ཆེས་ཡིད་དུ་འོང་བ་ཞིག་ལ་དམིགས་ནས་ཐོག་མ་ནས་ད་བྱམས་པ་སྒོམ་དུས་གང་ལ་བྱམས་པ་སྒོམ་ས་དེ་ག་རེ་རེད་ཟེར་ན་ཁ་སང་ཞུས་པ་ནང་ལྟར་བྱམས་པའི་དམིགས་པ་དེ་སེམས་ཅན་ཡིད་དུ་འོང་བ་ཅིག་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅིག་སྒོམ་དགོས་ཡིན་ཙང་ད་དེ་ང་རང་ཚོ་སེམས་ཅན་རེད་པ་དང་། རང་གི་གཉེན་དུ་བའི་ད་མཐར་ཐུག་གི་གཉེན། གཉེན་གྱི་མཐར་ཐུག་པ་དེ་ཨ་ནི་ཕ་མ་འདྲ་བོ་ཅིག་ཡིན་པ་ཡིན་ཙང་། དེ་ལ་བི་གའི་ད་ཨ་ནི་བྱམས་པ་དེ་སྒོམ་གི་ཡིན་ན་ཨ་ནི་བི་གའི་ཅི་ཞེས་པ་མི་ཡིད་འོང་སྐྱེ་ཐུབ་ཡ། ཡིད་དུ་འོང་ཡིན་གི་བའི་ཡུལ་དེ་ཡིད་དུ་འོང་སྐྱེ་སླ་བ་ཅིག་ཡིན་པ་ཡིན་ཙང་། ད་རང་གི་མ་ལྟ་བུའི་ཆེས་ཡིད་དུ་འོང་བ་ཞིག་ལ་དམིགས་ནས། དེ་ཉིད་བདེ་བ་འདོད། ད་ཐོག་མ་འདི་སྒོམ་ས་འདྲ་བོ། དེ་ཉིད་བདེ་བ་འདོད་ཀྱང་བདེ་བའི་རྒྱུ་ཡོད། དགེ་བ་སྒྲུབ་མ་ཤེས་པས་ཟག་མེད་ཀྱི་བདེ་བ་ག་ལ་ཡོད་དེ། ཟག་བཅས་ཀྱི་བདེ་བ་ཙམ་ཡང་མི་འདུག་བསམ་པ་ཅིག་གིས་དང་པོ་བསམ་བློ་ཅིག་བཏང་དགོས་ཡོད་རེད། ད་ལྟ་བདེ་བ་རློམ་པ་འདི་དག་ཐམས་ཅད་སྡུག་བསྔལ་དུ་གྱུར་ནས་འགྲོ། རེད་བ། ད་ལྟ་དེ་ཚེ་འདི་ལ་ནི་མ་འདི་ཅིག་སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་གྲུབ་ནས་བྱས་ནས་ད་གང་ལྟར་ཟག་མེད་ཀྱི་བདེ་བ་ག་ལ་ཡོད་དེ། ཟག་བཅས་ཀྱི་བདེ་བ་ཙམ་ཡང་དེ་ནི་མི་འདུག་འོ་ད་ད་ལྟ་མ་ཁོ་རང་གི་བའི་བདེ་བ་ཐོབ་སོང་བསམ་པ་ཅིག་གི་བའི་བདེ་བ་རེད་སྙམ་པའི་དེ་ནི་བའི་རློམ་དེ་ཡང་འདི་དག་ཐམས་ཅད་སྡུག་བསྔལ་རྒྱུ་དེ་རེད་བ། ད་སྡུག་བསྔལ་ལ་འགྱུར་འགྲོ་བ་ཤ་སྟག་རེད་ཤག་རེད་བ། འཕྲལ་སེལ་གྱི་བདེ་བ་ཅིག་མ་གཏོགས་ཚང་མ་བའི་སྡུག་བསྔལ་གྱི་རང་བཞིན་ཤ་སྟག་རེད་ཤག་བདེ་བ་ཞིག་འདོད་ནས་འབད་འབད་དུང་དུང་བྱས་ཀྱང་ཕྱི་མ་ངན་སོང་གི་རྒྱུར་བྱེད། རེད་བ། ད་ཕྱི་མ་ངན་སོང་གི་རྒྱུར་བྱེད། ཚེ་འདི་ཡང་དེ་ནི་ངལ་ཞིང་དུབ་པའི་སྡུག་བསྔལ་བར་བྱེད་པ་མ་གཏོགས་པའི་ཡང་དག་པའི་བདེ་བ་ཞིག་གཏན་ནས་མི་འདུག་བསམ་པ་ཅིག་བསམ་བློ་བཏང་། དེས་ན་འདི་ཉིད་ཟེར་ད་མ་འདི་ཉིད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བདེ་བ་དང་ལྡན་པའི་བདེ་བའི་དེ་ནི་རྒྱུ་དང་ལྡན་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་གྱི་ནི་འོ་དེའི་བར་དུ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ད་དེ་བར་དུ་བསམ་བློ་ཡག་པོ་ཅིག་བཏང་བྱས་ནས་པའི་བློ་ལ་པའི་འགྱུར་བ་ཐོན་པ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་འདི་གི་བང་རིམ་དེ་མར་ཅིག་ཀློག་བྱས་པ་ཙམ་གྱིས་ཨ་ནི་རེད་འགྲོ་གི་ཡོད་མ་རེད། དེའི་རིམ་པ་དེ་པ་བསམ་བློ་ཡག་པོ་ཅིག་བཏང་ནས་མ་དེ་དེ་ནས་པའི་བདེ་བའི་ཕུང་ལུགས། དེ་ནས་སྡུག་བསྔལ་གྱི་གནས་ལུགས། ཨོ་ད་ཁོ་རང་གི་བདེ་བ་ཡིན་བསམ་པ་རློམ་པ་དེ་ཡང་སྡུག་བསྔལ་གྱི་ངོ་བོ་ལ་ཕར་འགྱུར་སྟངས། ཨོ་ད་དེ་འདྲའི་གི་རིམ་པ་དེ་ཡག་པོ་ཅིག་བསམ་བློ་བཏང་ནས་ད་དངོས་གནས་དྲང་གནས་ཀྱི་ད་འདི་མ་དེ་དེ་ནི་བདེ་བ་དང་ལྡན་པ་ཅིག་དང་སྡུག་བསྔལ་དང་བྲལ་བ་ཅིག་ད་བདག་གིས་མ་བྱས་ན་ཐབས་མི་འདུག་བསམ་པའི་ཅིག་གི་བློ་ལ་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཡོང་བའི་སྐབས་མཚམས་ལ་འདི་ནི་རང་ལ་ནུས་པ་དེ་ཙམ་ཞིག་མེད་པ་དང་ཧ་གོ་ཡོང་དུས་ཨ་ནི་རང་གི་སྐྱེ་བ་སྒོམ་ཤེས་པའི་གི་བླ་མ་ལྷ་ལ་གསོལ་བ་བཏབ་ནས་དེ་ལྟར་ངས་བསམ་པ་ནང་ལྟར་དེ་ལྟར་སྒོམ་ཐུབ་པ་དང་དེ་ལྟར་སྒྲུབ་ཐུབ་པ་ཅིག་ཡོང་བ་བྱིན་གྱིས་བརླབ་ཏུ་གསོལ་བསམ་པ་དེ་རང་ངམ་ཤུགས་ཤུགས་ཀྱིས་དེ་ནི་སླེབས་ཡོང་བ་ཅིག་ཡོང་གི་ཡོད་རེད། རང་གི་སེམས་གཏིང་ནས་འགྱུར་བ་རྩ་བ་ཉིད་ནས་མ་ཐེབས་པ་ཅིག་ལ་ཡང་ཨ་ནི་གསོལ་བ་བཏབ་པའི་གསོལ་བ་དེ་ཡང་ཚིག་ཙམ་ཞིག་མ་གཏོགས་ཡོང་གི་ཡོད་མ་རེད། བྱིན་རླབས་དེ་ཡང་ཚིག་ཙམ་ཞིག་མ་གཏོགས་ད་འཇུག་ཐུབ་ཡས་ཡོད་མ་རེད། དེ་འདྲ་ཡིན་ཙང་རིམ་པས་བྱས་ནས་པའི་བློ་ལ་འགྱུར་བ་མ་ཐོན་གྱི་བར་དུ་སྒོམ་དགོས་ཡ་ཅིག་ཡིན་པ་རེད། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་བསམ། དེ་ནས་རང་གི་ལུས་ལོངས་སྤྱོད་དགེ་རྩ་ཐམས་ཅད་མ་ལ་བཏང་བས། ད་རང་གི་ལུས་ལོངས་སྤྱོད་དགེ་རྩ་ཐམས་ཅད་ནི་མ་ཡི་ཆེད་དུ་ཕར་བཏང་བས་ལུས་སེམས་གནས་གྱུར་ནས་ཕ་ནོར་བདུན་དང་མཐོ་རིས་ཀྱི་ཡོན་ཏན་བདུན་ལྡན་གྱི་རྣལ་འབྱོར་དལ་འབྱོར་གྱི་དེ་ནི་ལུས་སོ། གང་གིས་ལོངས་སྤྱོད་པའི་རྟེན་ཡུལ་གང་ལ་དེ་ནི་ལོངས་སྤྱོད་པའི་ཟས་གོས་གནས་ཁང་སོགས། དེ་ནི་གནས་ཁང་སོགས་ལོངས་སྤྱོད་གང་དང་། དེ་ནས་ལྷན་ཅིག་དེ་ནི་ལོངས་སྤྱོད་པའི་གི་འཁོར་ཕུན་སུམ་ཚོགས་པ་རྣམས་ཐོབ་ཅིང་། དེ་ཐམས་ཅད་ཀྱང་དེ་ནས་ཐེག་པ་ཆེན་པོའི་དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་དུ་འགྱུར་བར་བསམ་མོ་ཟེར། དེ་བཞིན་དུ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པས་དགྱེས་བཞིན་རྗེས་སུ་འཛིན་པ་དང་ཨ་ནི་གང་ལ་ཐོས་བསམ་བྱ་བའི་གི་གཞི་མདོ་སྔགས་ཀྱི་གསུང་རབ་སོགས་ཕྱིའི་རྐྱེན་རྣམས་དང་ནང་གི་རྐྱེན་དད་བརྩོན་དང་དད་པ་དང་བརྩོན་འགྲུས་དང་ཨ་ནི་ཤེས་རབ་དང་ལྡན་པ། བསླབ་པ་གསུམ། འོ་ད་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། བྱང་ཕྱོགས་སོ་བདུན་སོགས་བསྐྱེད་དེ་ད་ཡོན་ཏན་དེ་དག་རིམ་པས་བྱས་ནས་བསྐྱེད་དེ་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་པས། བསླབས་པས་ནི་ཚོགས་གཉིས་མཐར་ཕྱིན་ཏེ་སངས་རྒྱས་ནས། ཨ་ནི་སངས་རྒྱས་ནས་ལུས་དེ་ནི་བའི་གཟུགས་སྐུ་དང་སེམས་ཆོས་སྐུར་གྱུར་པར་བསམ་མོ། ད་རེད་པ། ད་འོ་ད་འདུག་སེ་བྱས་ནས། དེ་བར་དུ་བསམ་བློ་བཏང་། དེ་ལ་དེ་ནི་མྱོང་བ་ཐོན་སོང་ན་དེ་འདྲའི་རིམ་པ་ཀུན་བྱས་ནས་ད་སྒོམ་ཡོང་དུས་ཨ་ནི་མྱོང་བ་ཅིག་ཐོན་ཡོང་གི་རེད། དེ་འདྲའི་མྱོང་བ་ཐོན་པ་དང་དེ་ནི་མ་ལ་དེ་གའི་བསམ་བློ་བཏང་བ་ནང་ལྟར་བྱས་ནས་ཨ་ནི་སོ་སོའི་ཕ་ལ་ཡ། ཕ་དེ་ལ་ཡ་བསམ་བློ་བཏང་ནས་འོ་དེའི་དམིགས་པ་དེ་བཞག་བྱས་ནས་དེ་ལ་ཕར་བློ་དེ་སྦྱངས། ཕ་ལ་སོགས་པ་དེ་ནི་གཉེན་དེ་ཉེ་དུ་ལ་སོགས་པ་ཡོད་རེད་པ། གཉེན་རྣམས་དང་ཨ་ནི་བར་མའི་སེམས་ཅན་རྣམས་དང་དགྲ་རྣམས་དང་མཐར་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་ནས་མ་བཞིན་དུ་སྒོམ་ཟེར། ད་སྒོམ་སྟངས་རིམ་པ་གཅིག་པ་རེད། དམིགས་པ་ཕར་སྤོ་ཚུལ་དང་སྤོ་སྟངས་ཀྱི་རིམ་པ་དེ་རེད་མ་གཏོགས། དེའི་རྗེས་ལ་སྤྱོད་འཇུག་ལས། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་འགྱུར། ཞེས་དང་སྡོང་པོ་བཀོད་པའི་མདོ་སོགས་ལས་ཀྱང་ལུས་ལོངས་སྤྱོད་སོགས་གཏོང་བར་གསུངས་པ་བཞིན་དུ་རེས་འགའ་རིམ་བཞིན་རང་གི་ལུས་གང་འདོད་ཀྱི་དངོས་པོ་སྤྲོས་ནས་སྣོད་དང་བཅུད་ལ་ཕར་བཏང་། ངེས་པར་སྤྲོད་ནས་སྣོད་དང་བཅུད་ལ་བཏང་བས། དང་པོར་བཅུད་ཀྱི་སེམས་ཅན་ཚ་དམྱལ་བ་ལྟ་བུ་དེ་ནི་སྦྲང་ཆར་གྱི་རྣམ་པར་སྤྲུལ་ཏེ་བ་ད་སེམས་ཅན་ནི་བའི་རེ་བ་དང་སྡུག་བསྔལ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སྡུག་བསྔལ་མནར་ཡོང་ཙང་གང་ལ་གང་འདོད་ཡོད་པའི་གི་ད་ཚ་བ་འདོད་པ་ལ་ཡང་ནི་བསིལ་བའི་རྣམ་པ་འདྲ་པོ་དང་། འོ་ད་དེ་འདྲ་གི་དེ་ནི་གྲངས་མེད་པའི་སྡུག་བསྔལ་མནར་བསྡད་མཁན་སེམས་ཅན་དེ་ལ་ཡང་ནི་ཚ་བའི་བའི་ཚ་དྲོད་ཀྱི་རྣམ་པ་ལ་སོགས་པ་དེ་འདྲ་གི་ད་ཕར་སྤྲོད་དགོས་ཀྱི་ཡོད། རང་གི་ལུས་དང་འོ་དེ་ཚོ་ཕར་སྤྲོས་ནས་ནི་སེམས་ཅན་དེ་ལ་ཕར་བཏང་། ཕར་བཏང་དགོས། ཕར་བཏང་བ་དེ་ག་རེ་རེད་ཟེར་སེམས་ཅན་དེ་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ་ཡིན་པ་ཡིན་ཙང་སེམས་ཅན་དེ་སྡུག་བསྔལ་རྣམ་པ་སྣ་ཚོགས་ཀྱིས་བསྒྲལ་བ་ཡིན་ཙང་ག་འདྲ་ཅིག་གི་ཐོག་ནས་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་པའི་དངོས་པོ་དེ་དང་ཕར་འདྲ་བ་ཅིག་གི་འོ་ད་དེ་དང་རྣམ་པ་སྤྲོས་ནས་འོ་ད་སྡུག་བསྔལ་དེ་སེལ་ཐུབ་ཡ། དང་པོ་བཅུད་ཀྱི་སེམས་ཅན་ཚ་དམྱལ་བ་ལྟ་བུ་སྦྲང་ཆར་གྱི་རྣམ་པར་སྤྲུལ་ཏེ་སྡུག་བསྔལ་སྒྲོལ། འོ་དེ་ནི་ལུས་དལ་འབྱོར་གྱི་རྟེན་དུ་གྱུར་ནས་དེ་ཐོབ་པར་བྱེད། དེ་ནས་གནས་དང་ཁང་བརྩེགས་ཡིད་དུ་འོང་བར་གྱུར་ནས་ད་གནས་ལ་ཕར་འགྱུར་བ་དང་ཡང་ན་གནས་མེད་པ་ལ་གནས། ཁང་པ་མེད་པ་ལ་ཁང་པ་འོ་ད་ཁང་བརྩེགས་དེ་འདྲ་གི་ཡིད་དུ་འོང་བར་གྱུར་ནས་བཏང་བས་དེ་ལ་བརྟེན་དེ་ནི་བདེ་བར་སྤྱོད་པ་དང་། དེ་ལྟ་བུའི་དེ་ནི་ཕར་བཏང་བ་ལ་བརྟེན་ནས་སེམས་ཅན་དེ་གི་དེ་ལྟ་བུའི་ནི་བདེ་བའི་ལོངས་སྤྱོད་ཐོབ་སོང་བསམ་པ་འདྲ་བ། འོ་ན་ཟས་སྐོམ་དང་ནི་ཟས་དང་སྐོམ་ལ་སོགས་པ་དེ་འདྲའི་ལ་ཕོངས་བསྡད་པའི་སེམས་ཅན་དེ་ལ་ནི་ཟས་སྐོམ་ཕུན་སུམ་ཚོགས་པ་ཕར་གྱུར་ནས་བཏང་བས་ཡོངས་སུ་ཚིམ་པར་བྱས་སོང་བསམ་པ་བྱེད་དགོས་རེད། ད་ཟས་དང་སྐོམ་ལ་སོགས་པ་འོ་ད་དེ་ཕར་བཏང་ནས་ནི་སེམས་ཅན་དེ་དེ་དག་ཐོབ་ནས་ནི་ཚིམ་པར་བྱས་སོང་བསམ་པ། ཡང་གོས་མེད་པ་ལ་ཡང་གོས་གྱུར་ནས། ཨ་ནི་ཕར་བསྐོན། དགེ་བའི་བཤེས་གཉེན་དུ་གྱུར་ནས་ད་བཤེས་གཉེན་དེ་གི་དེ་ནས་ད་རུ་བ་དང་། འོ་དེ་འདྲའི་གྲས་དེ་བས་ཀྱི་ད་སེམས་ཅན་དེ་གི་ལ་དགེ་བའི་བཤེས་གཉེན་དུ་ཕར་གྱུར་ནས་ཆོས་བསྟན་པ་ཡིན་ཙང་འཚང་རྒྱ་ལ་ཁད་བྱེད་པར་བསམ། དེ་ནས་ཨ་ནི་གྲང་དམྱལ་བ་ལ་དེ་ནི་ཉི་འོད་དང་གོས་སོགས་ཀྱི་རྣམ་པ་ད་ཡི་དྭགས་ལ་ཨ་ནི་ག་རེ་དགོས་རེད་ཟེར་ན་ཨ་ནི་ཟས་སྐོམ་ཟས་དང་སྐོམ་ལ་སོགས་པ་དེ་ཚོ་ཕར་གྱུར་ནས་ཨ་ནི་དེ་ཚོ་ཕར་བཏང་པ་ཡིན་ཙང་ཡི་དྭགས་དེ་དེ་ནི་བཀྲེས་ཤིང་སྐོམ་པའི་གི་སྡུག་བསྔལ་གྱིས་བསད་སོང་བསམ་པ་བྱས། དུད་འགྲོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེད། ད་དུད་འགྲོ་ཞེས་གཙོ་བོ་བོད་ཀྱི་ད་གླེན་ཞིང་གཏི་མུག་གི་རྣམ་པའི་འོ་ད་དེ་འདྲ་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་ཙང་དེ་ལ་ཡང་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེ་གྱུར་ནས་ཕར་བཏང་པ་ཡིན་ཙང་འོ་ད་དེ་འདྲ་གི་ཤེས་རབ་ཁྱད་པར་ཅིག་སྐྱེས་ནས་ཨ་ནི་དུད་འགྲོའི་སྡུག་བསྔལ་ལས་གྲོལ་སོང་བསམ་པ་འདྲ་བོ། ལྷ་མ་ཡིན་ལ་འདི་ནི་གོ་ཆ། གོ་ཆ་བྱས། ལྷ་ལ་འདོད་པའི་ཡོན་ཏན་ལྔ། མི་ནི་ནི་འདོད་པ་ཆེ་བས། ད་མི་ལ་ཕར་བཏང་དུས་གང་ན་མི་ཟེར་མཁན་དེ་འདོད་པ་ཆེ་བོ་ཡིན་ཙང་། ངེས་མེད་ཡིན་པ་ཡིན་ཙང་གང་ལ་གང་འདོད་དུ་གྱུར་ནས་བཏང་དགོས་ཀྱི་ཡོད། ད་གང་གང་འདོད་པ་ལ་དེ་འོ་ད་དེ་དང་དེ་སྟོན་པ་གྱུར་ནས་བཏང་། དེ་བཞིན་དུ་ནི་ལོངས་སྤྱོད་དང་དགེ་རྩ་སོགས་ཀྱང་གཏོང་ཞིང་། འོ་ད་དེ་ནི། བླ་མ་དང་སངས་རྒྱས་ལའང་དེ་ནི་ལུས་མཆོད་སྤྲིན་དུ་སྤྲུལ་ཏེ་ཕུལ་ཡས་ཟེར། ད་མཆོད་པ་འབུལ་ན་ཕུལ་བའི་རྣམ་པ་ཅན་ལ་ཞུ་ཡོད་པ་ཡིན་པ་རེད། བླ་མའི་སྐུ་ཚེ་མཛད་འཕྲིན་རྒྱས་པར་བསམ། དགེ་རྩ་དུས་གསུམ་གྱི་དེ་གཏོང་ཆོག་ཅིང་ཟེར། ད་དུས་གསུམ་གྱི་དགེ་རྩ། ལུས་དང་ལོངས་སྤྱོད་གཉིས་ནི་འདི་དང་ཕྱི་མ་གཉིས་མ་གཏོགས་འདིའི་ཚར་བ་གཏོང་དུ་མེད་ཟེར་བ། ད་འདིའི་ཚར་བ་ཚར་བ་རེད། ད་ཁོ་གཏོང་ཡ་གི་ཡོད་མ་རེད། ད་ལྟ་ཡོད་བཞིན་པ་དེ་ཕར་གཏོང་ཡ་དང་མ་འོངས་པ་སོ་སོ་ལ་ཡོང་རྒྱུ་གི་ཚིག་དེ་ཨ་ནི་འོ་ད་ད་ལྟའི་གི་འོ་ཚུར་བླངས་བྱས་ནས་གཏོང་ཡ་ཡོད་རེད། མདོར་ན་སེམས་ཅན་དམྱལ་བ་པ་རྣམས་དང་ཡི་དྭགས་དུད་འགྲོ་ལྷ་མ་ཡིན་མི་ཡི་འགྲོ་བ་པ་འདོད་ལྷ་གཟུགས་ཁམས་ཀྱི་ལྷ་གཟུགས་མེད་ཀྱི་ལྷ་བར་དོ་བ་རྣམས་ལ་དེ་ནི་བདེ་བས་ཕོངས་ཚུལ་བསམ་ལ། ད་འགྲོ་བ་རིགས་དྲུག་སོ་སོ་བའི་གི་ད་བདེ་བས་ཕོངས་ནས་སྡུག་བསྔལ་མི་འདྲ་བ་བྱས་ནས་མྱོང་ནས་ཡོད་རེད་བ། དེ་དང་དེ་ལ་གང་དགོས་པའི་གི་དེ་བས་ད་དངོས་པོ་ལ་གྱུར་ནས་འོ་ཕར་བཏང་རྒྱུ་རེད། བྱམས་སྙིང་རྗེ་ཤུགས་དྲག་ཏུ་བསྐྱེད་ནས་དེ་ནི་སྔར་ལྟར་བཏང་བས། ད་དེ་ལྟར་བཏང་བ་ཡིན་ཙང་དེ་དག་སོ་སོའི་ལུས་སེམས་ཀྱི་ཉེས་སྤྱོད་རྣམས་ཞི་ཞིང་སྒྲིབ་གཉིས་དག་སྟེ་སངས་རྒྱས་ནས་སྐུ་གཉིས་དང་ལྡན་པར་བསམ་མོ། འོ་ད་འདི་རིགས་ཀྱི་ད་ཡར་གྲོལ་ནས་འོ་ད་ཐར་པའི་གོ་འཕང་འདྲ་བོ་ཡར་གྲོལ། མཐར་ཡང་མེད་སངས་རྒྱས་ཀྱི་གོ་འཕང་འོ་ད་འདི་རིགས་ཀྱི་ད་སངས་རྒྱས་ཀྱི་སྐུ་ཐོབ་སོང་བསམ་པ་བྱས། དེ་གཅིག་བྱས། ཡང་རེས་འགའ་སེམས་ཅན་རང་གི་མདུན་དུ་ཡོད་པར་མོས་ལ། སེམས་ཅན་ཐམས་ཅད་རང་གི་མདུན་དུ་ཚུར་ཡོད་པར་མོས་བྱས། མོས་པ་དེ་ལ་བརྟེན་ནས་ཨ་ནི་དེ་རྣམས་བདེ་བས་ཕོངས་ཤིང་། འོ་ད་སྡུག་བསྔལ་དུ་མས་མནར་བའི་ངང་ཚུལ་བསམ་ལ། མ་རྒན་འདི་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ལས་བསྒྲལ། བདེ་བའི་རྒྱུ་དང་བཅས་པ་ལ་ད་ལྟ་ཉིད་དུ་དེ་ནས་འགོད་པར་བྱའོ་སྙམ་དུ་ཨ་ནི་སེམས་ཀྱི་བློ་སྟོབས་ཆེན་པོ་གཅིག་ནི་བས་ད་ལྷག་པའི་བསམ་པ་གཅིག་སྐྱེས། བསམ་ནས་ཨ་ནི་རང་གི་སྣ་བུག་གཡས་ནས་ཟེར་བ་རླུང་ཕར་བསངས་ཏེ། ཨ་ནི་བུས་པ་དང་མཉམ་དུ་རང་རྒྱུད་ཀྱི་བདེ་དགེ་ཐམས་ཅད་འོད་དཀར་པོའི་རྣམ་པར་དེ་ནི་མ་རྣམས་ཀྱི་དེ་ནི་སྣ་བུག་གཡོན་པ་ནས་ཞུགས་པས། དེ་རྣམས་མཐོ་རིས་དང་ཐར་པ་བླ་ན་མེད་པའི་བདེ་བ་དང་ལྡན་པར་བྱས་སོང་སྙམ་དུ་བསྒོམ། རོ་ད། སྐབས་རེ་དེ་ནི་སེམས་ཅན་ཐམས་ཅད་རང་གི་མདུན་དུ་ཚུར་ ཡོད་པར་མོས་ནས། སེམས་ཅན་ཐམས་ཅད་རང་གི་ལུས་སུ་ཡོད་པར་མོས་ནས། དེ་ལ་ཕར་གཏོང་ཡོང་དུས་གང་ན། འོ་ན་དེ་སྡུག་བསྔལ་གྱི་མནར་ཚུལ་དང་བདེ་བའི་ཕུང་སྟངས་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ནས། སེམས་ཤུགས་རབ་པོ་བསྐྱེད་དེ། ད་ངས་དེ་དང་བྲལ་བ་དང་བདེ་བ་དང་ལྡན་པ་ཅིག་བྱེད་ཀྱི་ཡིན་བསམ་པའི་ད་དེ་འདྲའི་གི་བློ་ཤུགས་དྲག་པོ་སླེབས་པའི་ཁ་ཐུག་དེ་ལ། ཨ་ནི་རང་གི་སྣ་བུག་གཡས་ནས་ཨ་ནི་རླུང་ཕར་བཏང་རོ། ད་རླུང་ཞིག་དེ་འདྲའི་གི་ཨ་ནི་ཤུགས་ཆེན་པོ་དེ་ནི་འཕུར་རྒྱག་དགོས་ཀྱི་ཡོད་མ་རེད། སྣ་བུག་གཡས། ང་རང་ཚོའི་སྣ་བུག་གཡས་གཡོན་ནས་རླུང་འགྲོ་དང་འགྲོ་བཞིན་པ་རེད། ཡོད་པ་རེད། ཡོད་པ་དེ་ཨ་ནི་བེད་སྤྱོད་བཏང་བ་རེད། སྣ་བུག་གཡས་ནས་ཨ་ནི་རླུང་ཕར་བཏང་བ་བུས་པ་དང་དེ་མཉམ་དུ་ལ་རང་གི་རྒྱུད་ལ་ཡོད་པའི་བདེ་དགེ་ཡོད་རེད་བ། བདེ་བ་དང་དགེ་བ་དང་བསོད་ནམས་ཀྱི། འོ་ད་དེ་འདྲའི་ཡོད་ད། བདེ་བ་འོད་དཀར་པོའི་རྣམ་པ་ཅིག་ལ་ཕར་བཏང་ནས། ཨ་ནི་སེམས་ཅན་དམིགས་ཡུལ་བཞག་ས་གི་སེམས་ཅན་དེའི་གི་སྣ་བུག་གཡོན་པ་ནས་ཞུགས། དེ་འོད་དཀར་པོའི་རྣམ་པ་དེ་ད་བདེ་བ་དང་བདེ་སྐྱིད་ཐམས་ཅད་ཀྱི་དེ་རྩ་བ་རྣམ་པ་དེ་རེད། དེ་རེད་བ། རྣམ་པ་དེ་འོད་དཀར་པོ་དེ་ཕར་སྣ་བུག་གཡོན་པ་ནས་ཞུགས་ཡོང་ཙང་། ཨ་ནི་དེ་གི་སེམས་ཅན་དེ་ཨ་ནི་མཐོ་རིས་དང་། འོ་ད་ཐར་པ། འོ་ད་བླ་ན་མེད་པའི་བདེ་བ་དང་ལྡན་པ་བྱས་སོང་བསམ་པ་བྱས་ནས་ཨ་ནི་སྒོམ་ཡ་གཅིག་བྱས། དེ་ནས་རླུང་ཚུར་རྔུབ་པ་དང་། ད་ང་རང་ཚོ་དབུགས་ཚུར་རྔུབ་དགོས་རེད་བ། ཚུར་རྔུབ་པ་དེ་དེ་དང་མཉམ་དུ་ལ་ཡ་ཨ་ནི་དེ་རྣམས་ཀྱི་རྒྱུད་ཀྱི་སེམས་ཅན་དེ་གའི་དེ་ད་སྡུག་བསྔལ་ཅན་གྱི་སེམས་ཅན་དེ་གའི་དེ་སྡིག་སྒྲིབ་དང་སྡུག་བསྔལ་ཐམས་ཅད་འོད་ནག་པོའི་རྣམ་པར་མ་རྒན་རྣམས་ཀྱི་དམིགས་ཡུལ་སེམས་ཅན་དེ་གའི་གི་སྣ་བུག་གཡས་པ་ནས་ཚུར་བྱུང་སྟེ་རང་གི་སྣ་བུག་གཡོན་པ་ནས་ཞུགས། རང་གི་སྣ་བུག་གཡོན་པ་ནས་མར་ཞུགས་ཏེ་རང་གི་སྙིང་གའི་ནང་དུ་བདག་གཅེས་འཛིན། ད་ཡོད་རེད་བ། བདག་གཅེས་འཛིན་དེ་ནས་མར་མེ་དར་ལ་ཁད་ཀྱི་རྣམ་པ་ཅན་གྱི་ཐོག་ཏུ་ཐིམ་པས། ད་བདག་གཅེས་འཛིན་དེ་རྣམ་པ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་སྐབས་ལ་བསམ་བློ་བཏང་སྟངས་ནི་མར་མེ་དར་ལ་ཁད་ཟེར་བ་དེ་འདྲའི་ཅིག་གི་རྣམ་པ་ཡོད་ཅིག་དེ་འདྲའི་གི་ཨ་ནི་བདག་གཅེས་འཛིན་ཡིན་དེ་འདྲ་ཚོ་ཐིམ་པས་ཡིན་ཙང་། བདག་གཅེས་འཛིན་དེ་ཉིད་ཨ་ནི་རྡུལ་དུ་བརླག་ཟེར་རྒྱུ་ད་རྩ་མེད་འདྲ་བོ་བཟོས་སོང་བསམ་པ་འདྲ་བོ་འདུག་འོ་དེ་འདྲ་གི་ད། འོ་ད་དམིགས་པ་བྱེད་ཡ་གཅིག་བྱས་རེད་སོང་ཨ། གཏོང་ལེན་གྱི་དམིགས་པ་ག་ཚ་ད་གཏོང་གི་ཁ་ཐུག་ལ་ཡང་གཏོང་ལེན་རིང་པོ་རེད། འོ་དེ། འོ་ད་དམིགས་པ་དེ་ཉིད་བྱས་ནས་བསམ་བློ་ཡང་ནས་ཡང་དུ་བཏང་། དེ་ནས་མ་རྒན་སེམས་ཅན་ཐམས་ཅད་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་དུ་བྲལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བསམ་པ་བྱས། སངས་རྒྱས་པར་བསམ་ལ་དགའ་བའི་འདུན་པ་དྲག་ཏུ་བྱས། ད་ངས་གི་བའི་ཀུན་སློང་བཅོས་པ་ནས་བཟུང་ད་ལྟ་བར་དུ་གི་ད་ལས་ཀྱི་དེ་བའི་ད་ལས་བཟང་པོའི་གི་འབྲས་བུ་ད་དངོས་གནས་དྲང་གནས་གྲུབ་སོང་བསམ་པ་བྱས། ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་དུ་བྲལ། བདེ་བ་ཐམས་ཅད་དང་ལྡན་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཐུབ་སོང་བསམ་པ་འདྲ་བོ་བྱས་ནས་དགའ་བའི་བས་ནས་ད་འདུན་པ་དྲག་ཏུ་བྱེད་དགོས་རེད། འོ་ན་ལས་ཀ་འདི་གཅིག་ཚར་བ་རེད་བ། ལས་ཀ་གྲུབ་འབྲས་ཡག་པོ་ཅིག་ཐོན་སོང་བསམ་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དམིགས་པ་བྱེད་སྟངས་དེ་འོ་འདུག་སེ་བྱས་ནས་ཨ་ནི་གཏོང་ལེན་བྱས་ནས། འོ་ད་འདི་ནི་ཉམས་ལེན་བྱེད་ཡ་བྱས། འོ་ད་དེ་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་བྲལ་ན་ཅི་མ་རུང་། མི་འབྲལ་བར་གྱུར་ཅིག་མི་འབྲལ་བར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ནི། བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ་ལ་དགའ་བ་ཚད་མེད་དེ་བསྒོམ། དེ་ལ་དེ་ནས་དགའ་བ་ཚད་མེད། མདོར་ན་དེ་ནི། ད་མདོར་ན། རྒྱུན་དུ་བདག་གཅེས་འཛིན་ལ་སྐྱོན་དུ་བལྟས་ཏེ་སྤོང་ཅི་ཐུབ་དང་། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ཏེ་རང་རྒྱུད་ལ་དེ་ནས་སྐྱེ་ཅི་ཐུབ་བྱ་ཞིང་། ད་དེའི་ཐོག་ལ་ཡག་པ་ད་བློ་ཤུགས་ཆེན་པོ་བསྐྱེད་ནས། ད་ང་རང་ཚོ་སྒོམ་ཉམས་ལེན་གྱི་གཙོ་བོ་ད་དེ་དེ་ཕར་བཞག་དགོས། ད་དེ་དེ་ལ་ཡ་གཙོ་འདོན་བྱས་ནས་ད་པའི་ཉམས་ལེན་གྱི་མཐིལ་དུ་བཞག་དགོས་ཡ། སྡོམ་རྒྱག་དགོས་རེད་བ། ད་མདོར་ན་རང་གི་དེ་ནི་རྒྱུན་དུ་ད་ག་དུས་ཡིན་ན་ཡང་ཉམས་ལེན་ག་དུས་བྱེད་པ་ཡིན་ན་ཡང་ད་བདག་གཅེས་འཛིན་ལ་སྐྱོན་དུ་བལྟ་དགོས་རེད། རང་ཉིད་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་སྐྱོན་བལྟས། གཞན་གཅེས་པར་འཛིན་པའི་འཛིན་པ་དེ་ལ་ཡོན་ཏན་དུ་བལྟས་ནས་ཨ་ནི་རང་རྒྱུད་ལ་སྐྱེ་ཅི་ཐུབ་བྱེད་དགོས། བདག་གི་བདེ་དགེ་ཐམས་ཅད་གཞན་ལ་གཏོང་བའི་དམིགས་པ་དང་ཞེས། གཞན་གྱི་སྡུག་བསྔལ་ཐམས་ཅད་རང་གི་རྒྱུད་ཡི་སྟེང་དུ་ལེན་པའི་དམིགས་པ་ཡང་ཡང་སྦྱང་བར་བྱའོ། ད་དེ་དག་དམིགས་པ་དེ་ང་རང་ཚོ་གི་དུས་རྒྱུན་དུ་ནས་ཉམས་ལེན་དེ་ལྟར་བྱེད་ཀྱི་ཡིན་ན། དེ་ནི་ང་རང་ཚོ་ལ་དགྲ་ཟེར་མཁན་དེ་རྩ་བ་ཉིད་ནས་མི་འདུག་ཨང་། རང་ཉིད་མ་ཧ་ཟེར་འདྲ་པོ་དང་དེ་འདྲའི་གི་དགྲ་ཟེར་མཁན་དེ་མེད་ཡིན་ཙང་ཨ་ནི་ང་རང་ཚོ་བདེ་སྐྱིད་ཀྱི་འགོ་ཚུགས་ཡོད། ད་དངོས་གནས་དྲང་གནས་བདེ་སྐྱིད་ཀྱི་རྩ་བ་འོ་ད་དེ་འདྲའི་གི་ཚུགས་རེད་བ། ད་སྡུག་བསྔལ་ཟེར་མཁན་ཡོང་ཡ་ཁོ་རང་ཡོད་མ་ད། ག་རེ་རེད་ཟེར་ན་རང་གི་བདེ་སྐྱིད་ཐམས་ཅད་སེམས་ཅན་ལ་ཕར་བཏང་ཐུབ་ཡ་དང་སེམས་ཅན་གྱི་སྡུག་བསྔལ་དེ་བྱེད་པ་ད་ཚུར་ལེན་ཐུབ་ཡ་གི་བློ་དེ་གི་ཅིག་བློ་ཡི་ནུས་པ་དེ་གི་ཅིག་ཡོད་ཨ་ནི་ཉམས་ལེན་བྱེད་ཡོང་དུས་གང་ལ་ཨ་ནི་ང་རང་ཚོ་ལ་སྡུག་བསྔལ་ཙམ་ནས་ཡོང་ས་ཁོ་རང་ཡོད་མ་རེད། རེད་བ་ད། ཡོང་ས་ཁོ་རང་ཡོད་མ་རེད། ད་ནང་བཞིན་གྱི་ངོས་འཛིན་བྱེད་ཡ་གི་དགྲ་ཟེར་མཁན་དེ་རྩ་བ་ཉིད་ནས་ད་མེད་བསྡད་པ་ཅིག་དགྲ་དེ་ག་རེ་བ་ཟེར་ན་རང་གཅེས་འཛིན་དེ་ཡིན་པ་ངོ་ཤེས་ནས་དེའི་སྟེང་དུ་འོ་ནས་སྡུག་བསྔལ་ཐམས་ཅད་ཚུར་བླངས་ནས་ཁོ་རྡུལ་དུ་བརླག་གི་ཡོད་རེད་བ། རྡུལ་དུ་བརླག་པ་ཡིན་ཙང་ད་དགྲ་ཡོད་མ་ད་བདེ་སྐྱིད་ཀྱི་རྩ་བ་ཚུགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་བདེ་སྐྱིད་ཟེར་མཁན་དེ་ཡོང་ས་ག་ནས་ཅིག་ཡོང་དགོས་ཡོད་པ་དང་དེ་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་མེད་དེ་ང་རང་ཚོ་གི་དེ་ནས་དོ་སྣང་མ་བྱས་པའི་རྐྱེན་གྱིས་རེད་མ་གཏོགས་དེ་དོ་སྣང་ཡག་པོ་ཅིག་བྱས་ན་འོ་ད་དེ་འདྲས་ཀྱི་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཀྱི་རྩ་བ་དངོས་གནས་དྲང་གནས་ཀྱི་ཡོང་ས་གཞི་དེ་དེ་རེད་འདུག་བ། ད་དེ་གའི་ཉམས་ལེན་རྩ་བ་ཉིད་བྱེད་མ་ཐུབ་པ་ཡིན་ན་ཨ་ནི་བདེ་སྐྱིད་ཀྱི་རྩ་བ་ཟེར་མཁན་གཞི་ཚུགས་ཡ་ཁོ་རང་མེད་བསྡད་པ་ཅིག་ད་དེ་འདྲ་ཡིན་པ་ཡིན་ཙང་ཕྱི་ཡི་དངོས་པོ་ག་ཚོད་ཀྱི་མཐུན་རྐྱེན་འཛོམས་པ་དང་ཡར་རྒྱས་ག་ཚོད་ཡོད་པ་དང་གི་བདེ་སྐྱིད་རྩ་བ་ཉིད་ནས་ཡོང་མི་ཐུབ་པ་དེ་ད་ང་རང་ཚོ་མངོན་སུམ་འདྲ་པོ་རེད་བ། དེ་འདྲ་ཡིན་ཙང་ནང་གི་བའི་གི་བློ་ཡི་བའི་གི་ད་སྦྱོང་བརྡར་བྱས་ནས་བློ་ཡི་སྦྱོང་བརྡར་བྱས་ནས་དེ་གི་བའི་བློ་ཡི་བའི་གི་ད་ཁྱེར་སོ་དེ་བ་རྣམ་པ་དག་པ་ཅིག་གི་ཐོག་ལ་ཕར་བཏང་ཐུབ་ཡ་ཅིག་བྱུང་ན་བདེ་སྐྱིད་ཀྱི་གཞི་ཚུགས་ཀྱི་འདུག་བ། འོ་དེ་འདྲ་ཡི་ད་གཏོང་བའི་སྐབས་དེ་ནི་སེམས་ཅན་རྣམས་སྔར་བཤད་པ་དང་དགེ་བའི་ཕན་ལུགས་བསམ་ནས་ཨ་ནི་བྱམས་པ་གཙོ་བོ་སྐྱེ་དགོས་རེད། ཕར་གཏོང་བའི་སྐབས་ལ་བྱམས་པའི་དམིགས་པ་གཙོ་བོ་བྱེད། ཨ་ནི་ལེན་པའི་ཁ་ཐུག་ལ་སྙིང་རྗེའི་དམིགས་པ་གཙོ་བོ་བྱས་ནས་འོ་ད་གཏོང་ལེན་གྱི་ཉམས་ལེན་འོ་ད་དེ་འདྲ་ཞིག་འོ་དེ་གཉིས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། བློ་སྦྱོང་གི་དམིགས་པ་འདི་ཉིད་ལ་དེ་ནི་ཐུགས་དམ་གྱི་གཙོ་བོ་བྱེད་དགོས་པ་ཡིན་ནོ་ཟེར། ད་བློ་སྦྱོང་གི་དམིགས་པ་འདི་ཉིད་ལ་ཐུགས་དམ་གྱི་གཙོ་བོ་ཟེར་ཏེ། ཉམས་ལེན་གྱི་གཙོ་བོ་དེ་ནི་བློ་སྦྱོང་བྱེད་ཡ་དེ་རེད། ང་རང་ཚོ་བློ་སྦྱོང་ཡ་དེ། ཐུག་ས་གཙོ་བོ་དེ་རེད། ད་ང་རང་ཚོ་ཆོས་བྱས་ཟེར་ན་འདྲ། ཉམས་ལེན་བྱས་ཟེར་ན་གང་ག་ང་རང་ཚོ་རེད་བ། ད་རྣམ་གྲངས་འདྲ་པོ་མང་པོ་ཅིག་ཡོད་རེད། ད་ཕྱི་ནང་གི་རྣམ་པ་འདྲ་པོ་མི་འདྲ་བ་སྣ་ཚོགས་པ་ཅིག་ཡོད། ད་ང་ཚོ་ཆོས་བྱེད་ཡ་གི་དེ་གི་ཡོངས་སུ་རྫོགས་པ་ད་ཡན་ལག་དང་བཅས་པ་ཚང་མ་བབས་ས་ག་རེ་རེད་ཟེར་ན་ང་རང་ཚོ་བློ་སྦྱོང་ཡ་དེའི་སྟེང་དུ་བབས་དགོས་ཀྱི་ཡོད་རེད། དེའི་སྦྱོང་ཡས་ཀྱི་ཆེད་དུ་ཨ་ནི་ཆོས་ཀྱི་རྣམ་གྲངས་མང་པོ་ཅིག་གི་ད་ཡོད་དུ་དགོས་ཡ་དེ་འདི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཐམས་ཅད་ཡང་ནི་རང་གི་སེམས་ཀྱི་སྟེང་དུ་ཚུར་བཞག་ནས་ཡང་ན་སེམས་དེ་ཕར་སྦྱོང་བརྡར་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་འོ་ད་ཆོས་ཟེར་ཡ་དེ་རེད། དེ་དག་གི་གནད་ཞིབ་པར་བློ་སྦྱོང་གི་ཁྲིད་ཡིག་དག་ལས་ཤེས་པར་བྱའོ་ཟེར། ད་བློ་སྦྱོང་ཁོ་རང་རང་གི་དམིགས་བསལ་ཡོད་པའི་ད་བློ་སྦྱོང་དག་གི་ཐོག་ནས་ད་ཁྲིད་ཡིག་མང་པོ་ཡོད་རེད་བ། ད་དེ་འདྲ་གི་ཐོག་ལ་ཕར་ཉམས་ལེན་བྱས་ནས་ཕར་ལྟ་གི་ཡིན་ན་ཨ་ནི་ཞིབ་ཅིང་ཕྲ་བ་ཟབ་ཅིང་རྒྱས་པ་དེ་འདྲ་ཡོད་རེད། དེ་ཡང་དེ་ནི་དངོས་གཞི་ལ་གཏོང་ལེན་གྱི་དམིགས་པ། གཏོང་ལེན་གྱི་དམིགས་པ་བསྐྱངས་ནས། ད་དངོས་གཞི་བའི་གི་སྒོམ་ར་བ་ཅིག་ཐུན་ར་བ་དེ་གི་ཡིན་ན་ཨ་ནི་གཏོང་ལེན་གྱི་དམིགས་པ་དེ་བསྐྱངས་ནས་དེ་ནི་མཚམས་བསྙེན་སྒྲུབ་བསྡད་ཡ་འདྲ་བ་ཅིག་ནི་དེ་རིང་ཆོག་པ་ཅིག་འདུག་བ། སྒོམ་ལ་ག་ཚོད་སྒོམ་ཡ་ཡོད་བསྡད་པ་ཅིག་དེ་བསམ་བློ་བཏང་ན་ག་ཚོད་བསམ་བློ་བཏང་ཡ་ཡོད་པ་ཅིག་བཏང་པ་དེ་ཡང་བཏང་རིན་ཆོག་པ་འདུག་འོ་ད་ད་ག་དུས་ཚོད་སྐྱེལ་ན་ཡང་སྐྱེལ་རིན་ཆོག་པ་ཅིག་འདུག་བ། འོ་དེ་འདྲ་འདུག་ཟེར་བྱས་ནས་མཚམས་བསྡད་ཟེར་དུས་ག་ཡིན་གཅིག་མིན་གཉིས་ང་རང་ཚོ་ཆོ་ག་ར་ཅིག་དང་སྔགས་ཅིག་བསགས་དགོས་ཡ་ངེས་པ་རྩ་བ་ཉིད་ཡོད་མ་རེད། དེ་གའི་བྲིས་ཡ་དེ་ཡང་ང་རང་ཚོའི་བློ་སྦྱོང་ཡ་གི་ཐབས་ཤེས་རེད། རོ་ད་ཆོ་ག་དང་ཡི་དམ་སྒོམ་བྱས་ཚང་མ་ལོ་བློ་སྦྱོང་ཡ་གི་ཐབས་ཤེས་ཅིག་རེད་མ་གཏོགས་གཞན་ག་གེ་ཅིག་མ་རེད། དེ་འདྲ་ཡིན་ཙང་བློ་སྦྱོང་གི་ཉམས་ལེན་བྱས་ནས་ཨ་ནི་ཐུན་དང་ཐུན་མཚམས་ལ་བཅད་བྱས་ནས་སྒོམ་ཉམས་སྒྲུབ་བྱས་ནས་འོ་ད་བསྡད་ཡོང་དུས་ག་ན་ད་དེ་རིང་ཆོག་པ་འདྲ་པོ་མི་ཚེ་ཁོ་ར་ད་ག་བཏང་དགོས་བྱུང་ན་ཡང་ད་དངོས་གནས་དྲང་གནས་ཀྱི་ད་བཏང་རིན་ཆོག་པ། དོན་དང་ལྡན་པ་ཅིག་གི་ད་འོ་ད་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲའི་གི་བའི་ཐུན་བྱས་ནས་ད་ཐུན་མཚམས་སུ་ཡང་ད་མ་ཐུན་མཚམས་ཀྱི་སྐབས་ཐོག་ལ་དམིགས་པ་ཇི་ལྟར་སྐྱོང་ཚུལ་ནས་སོང་ད། ད་ཐུན་གྱི་སྐབས་སུ་ལས་ད་བློ་སྦྱོང་གི་ཉམས་ལེན་དེ་ལྟར་བྱེད་ཀྱི་ཡོད་ན་ཨ་ནི་ཐུན་མཚམས་སྐབས་ལ་ཡང་བློ་སྦྱོང་གི་ཉམས་ལེན་དེ་གཡུག་ནས་ཡང་གཞན་དག་རེད་བ་ད་བྱས་ན་འགྲིག་གི་རེད་པས་ཟེར་ན་རྩ་ཚིག་ལས། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཞེས་པ་ལྟར། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཞེས་པ་དང་གཏོང་ལེན་གྱི་འཕྲོ་ལ་བརྟེན་ནས། ད་གཏོང་ལེན་གྱི་དམིགས་པ་བྱས་ནས་དེའི་འཕྲོ་ལ་བརྟེན་ནས་བློ་ཡུལ་དུ་དེ་ནས་གང་ཤར་ཐེག་པ་ཆེན་པོའི་ལམ་དུ་འགྱུར་བར་བྱ་བ་རེད། ད་ཐུན་གྱི་སྐབས་སུ་ལ་ཡང་ནི་གཏོང་ལེན་གྱི་དམིགས་པ་བྱས་པ་དེ་ལ་བརྟེན་གཏོང་ལེན་གྱི་དམིགས་པ་བྱས་པ་དེ་ཡི་འཕྲོ་ལ་ཐུན་མཚམས་ཀྱི་སྐབས་སུ་ཡང་གང་སྣང་གི་ད་ཐམས་ཅད་པའི་ཐེག་པ་ཆེན་པོའི་གི་ལམ་དུ་བློ་སྦྱོང་གི་བའི་གི་ད་ཉམས་ལེན་ལ་ཡང་ཤར་ཐུབ་ཡ་ཅིག་དགོས་རེད། གཏོང་ལེན་རླུང་ལ་བསྒྱུར་བའི་འཕྲོ་ཐིག་ཅན་ཟེར་དེ་དེ་ཡིན་པ་རེད། གཏོང་ལེན་རླུང་ལ་བསྒྱུར་བའི་འཕྲོ་ཐིག་ཟེར། དེ་ཡི་འཕྲོ་ཐིག་གི་བའི་གི་ད་ཡུལ་དུ་གང་ཤར་བ་དང་བློ་ཡུལ་དུ་གང་ཤར་བ་ཐམས་ཅད་ཐེག་པ་ཆེན་པོའི་ཆོས་ལམ་དུ་བསྒྱུར་ཐུབ་པ་ཅིག་རེད་བ་ད། གཏོང་ལེན་རླུང་ལ་བསྒྱུར་བའི་འཕྲོ་ཐིག་གི་ཟེར་དེ་དེ་རེད། དེ་ཡང་ཡུལ་ཡིད་དུ་འོང་བ་ལ་དམིགས་ནས་འདོད་ཆགས་སྐྱེས་ནས་ལས་ངན་པ་བསགས་ཏེ་སྡུག་བསྔལ་མྱོང་བའི་སེམས་ཅན་མང་པོ་ཡོད་པས། དེ་དག་གི་འདོད་ཆགས་དང་སྡུག་བསྔལ་རྣམས་བདག་ལ་བསྡུས་ནས། སེམས་ཅན་དེ་རྣམས་འདོད་ཆགས་མེད་པའི་དགེ་རྩ་དང་ལྡན་པར་གྱུར་ཅིག་སྙམ་དུ་བསམ་ན་གཏོང་ལེན་སྒོམ་རེད། འོ་ད་གཏོང་ལེན་བྱེད་ལ་རྒྱན་སོང་ང་། ཡུལ་ཡིད་དུ་མི་འོང་བ་ལ་དམིགས་ནས་ཞེ་སྡང་དང་། ཡུལ་བར་མ་ལ་དམིགས་ནས་གཏི་མུག་སྐྱེས་པའི་ཚེ་སྔར་བཞིན་བསམ་ན་གཏོང་ལེན་སྒོམ། དེ་ཡང་འདི་ནི་བློ་སྦྱོང་རྩ་ཚིག་ལས། དེ་ལ་དྲན་པ་བསྐུལ་བའི་ཕྱིར་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར། དེ་ལ་དྲན་པ་བསྐུལ་བའི་ཕྱིར་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཞེས་པ་ལྟར། གཏོང་ལེན་ལ་དྲན་པ་གསོ་བའི་ཕྱིར་གནས་སྐབས་ཐམས་ཅད་དུ་གཏོང་ལེན་གྱི་ཚིག་འདོན། ཚིག་གིས་སྦྱང་ཟེར་ཡ་དེ་ང་རང་ཚོ་གཏོང་ལེན་གྱི་དམིགས་པ་དང་གཏོང་ལེན་བློ་སྦྱང་ཡག་གི་དྲན་པ་གསོ་བའི་ཆེད་དུ་ཨ་ནི་གཏོང་ལེན་གྱི་བའི་གི་རྣམ་གཞག་གི་ཚིག་དེ། རོ་ད་ཚིགས་བཅད་འདྲ་པོ་དང་འོ་དེ་འདྲ་ཡོད་རེད་པ། དེ་ཚོ་ཕར་ཁ་ནས་བཏོན་ཡག་དང་འོ་ད་དེ་ལ་རྗེ་བཙུན་བླ་མ་ཐུགས་རྗེ་ཆེ་ཟེར་ཡག་རེད་པ། དེ་གི་འདི་འོ་ད་དྲན་པ་བསྐུལ་བའི་ཆེད་དུ་ཡིན་པ་རེད། འོ་ད་དེ་འདྲ་ཡིན་ཙང་དེ་ལ་ནི་འདི་འདུག་བ། གཏོང་ལེན་ལ་དྲན་པ་གསོ་བའི་ཆེད་དུ་གནས་སྐབས་ཐམས་ཅད་དུ་གཏོང་ལེན་གྱི་ཚིག་འདོན། དེ་ལ་གསེར་འོད་ནས་འབྱུང་བའི། དེ་ནི་གསེར་འོད་ནས་འབྱུང་བའི་བྱམས་སྙིང་རྗེ་ཚིགས་བཅད་རྣམས་ཤེས་ན་འདོན་ཟེར། གསེར་འོད་སྡོམ་པ་ནས་འབྱུང་བའི་བྱམས་སྙིང་རྗེ་གི་ཚིགས་བཅད་དེ་ཚོ་ཤེས་ན་དེ་ཚོ་འདོན། དེ་མ་ཤེས་ན། བདག་ལ་དེ་དག་སྡིག་མིན་ཕྱིར། བདག་གིར་མ་ལུས་དེ་མི་ཤོག་ཟེར་ཡག་གི་ཚིག་འདུག་དེ་ཚོ་འདོན། དེ་འདོན་ཡག་དེ་གཏོང་ལེན་གྱི་དམིགས་པ་ལ་བར་སོ་སོ་དྲན་གསོ་དགོས་ཡག་ཆེད་དུ་ཡིན། ཚིག་དེ་ཚོ་འདོན། འོ་ན། འགྲོ་བའི་སྡུག་བསྔལ་གང་བྱས་རུང་། སྡིག་ཀུན་བདག་ལ་སྨིན་གྱུར་ཅིག་ཅེས་དང་། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་བདེ་སྡུག་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་བདེ་སྐྱིད་གཞན་ལ་བཏང་བ། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཞེས་སོ། འོ་དེ་ལ་སོགས་པའི་ད་གཏོང་ལེན་གྱི་བི་གི་ད་ཚིག་དེ་ཚོ་ཁ་ནས་བཏོན་ནས་བཏོན་གྱི་ཡིན་ན་ཨ་ནི་ཚིག་དོན་དྲན་ལས་སླ་བ་དང་དེའི་སྐུལ་མ་ཐེབས་ལས་སླ་བ་ཡོད་ཙང་ནི་འདོན་དགོས་ཀྱི་ཡོད་རེད། བྱས་ཙང་དེ་གའི་བཏོན་ཡོང་དུས་ང་རང་ཚོའི་ནམ་རྒྱུན་འདོན་པ་བཏོན་ཡག་དེ་ད་བསམ་བློ་ལ་བི་གི་ད་སྐུལ་མ་བཏང་ཡག་ཆེད་དུ་ཁ་ནས་འདོན་རེད་མ་གཏོགས་གཞན་ག་གེ་ཅི་མ་རེད། ཚིག་བཟང་པོ་ཁ་ནས་འདོན། དོན་བཟང་པོ་ཡིད་ལ་དྲན་ཟེར་ཡག་ཅིག་ང་རང་ཚོ་འདུས་སྡེ་དེ་གའི་ནང་ལ་ཡ་ཚོགས་གཏམ་ནང་ནས་དེ་འདྲ་གསུང་གི་རེད་བ། ཚིག་བཟང་པོ་དེ་ཁ་ནས་འདོན། དོན་བཟང་པོ་ཡིད་ལ་དྲན་དགོས་རེད། འོ་ཟེར་བྱེད་ཡག་དེ་ཨ་ནི་འདི་རེད། འདོན་པ་མང་པོ་ལ་ང་རང་ཚོ་ལྷོད་ལྷོད་ཅིག་འདོན་ཡག་དང་ཨ་ནི་དབྱངས་འཐེན་ཡག་དང་རྟ་བཏང་ཡག་དང་དེ་ཚོ་ཡོད་པ་རེད། གནད་འགག་ཁ་ཐུག་ཁ་ཐུག་ཁ་ཐུག་ལ་བའི་ལྷོད་ལྷོད་བྱེད་དགོས་ཡག་དེ་ཨ་ནི་འདི་དྲན་པ་གསོ་ཡག་དང་བསམ་བློ་བཏང་ཡག་གི་དུས་ཚོད་རག་ཡག་ཆེད་དུ་འདོན་གི་ཡོད་རེད། འོ་ད། འོ་དེ་མ་གཏོགས་དེ་ནི་བས་ང་རང་ཚོ་དབྱངས་འཐེན་དགོས་དོ་ཟེར་ཡག་དེ་དེང་སང་ང་རང་ཚོ་གཞས་གཏོང་ན་དེ་ནི་འཁྲབ་བྱེད་དེ་ཚོ་ཉན་ཅིག་ལྟད་མོ་ཉན་གད་མོ་ཤོར་ཡག་དེ་འདྲའི་སྐད་ཆ་མེད་པ། ང་རང་ཚོ་གི་འདོན་པ་དབྱངས་འཐེན་དེ་ནི་རྟ་བཏང་ནས་ལྷོད་ལྷོད་ཅིག་འདོན་ཡག་དེ་སྙན་པོ་ཡོད་པ་དེ་གི་བས་འོ་ད་ཡིད་དབང་འཕྲོག་གོ་འཕྲོག་ནི་དེ་གི་ཚིག་དོན་དག་བསམ་བློ་བཏང་དགོས་ཡག་ཅིག་རང་བཞིན་ཁེལ་ཡོང་དགོས་རེད། དེ་བཏང་ཡོང་དུས་ག་ནས་ཨ་ནི་ཚིག་བཟང་པོ་ཁ་ནས་བརྗོད་དོན་བཟང་པོ་ཡིད་ལ་དྲན་ནས་སྐུལ་མ་བཏང་ཡོང་དུས་དེ་ནི་གཏོང་ལེན་གྱི་ད་ཚིག་གི་དོན་དུ་ཡང་སྟོན་ཤོག་གསུང་ཡག་དེ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ཞེས་སོགས་སྟོན་ཏེ་ཟེར། ཐ་ན་ཚིག་ཙམ་གྱིས་ཀྱང་གོམས་པར་བྱ་དགོས་ཏེ། ཚིག་ཙམ་གྱིས་གོམས་པར་བྱ་དགོས་ཏེ། རྗེ་བདག་ཉིད་ཆེན་པོས་ཀྱང་། ལམ་གྱི་དམིགས་པ་གང་དང་གང་སྐྱོང་ཡང་ཐོག་མ་ནས་རང་འཁྲུངས་སུ་མི་ཡོང་བས་ཟེར་བ་དང་ཡུན་བསྲིངས་ནས་སྒོམ་དགོས་ཤིང་། ཐ་ན་ཚིག་ཏུ་བརྗོད་པ་ཙམ་གྱིས་ཀྱང་གོམས་དགོས་ཞེས་གསུངས་སོ། རྗེ་བདག་ཉིད་ཆེན་པོས། དེ་འདྲ་ཡིན་པ་ཡིན་ཙང་དེ་གིས་ང་རང་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་ཞུས་པ་ནང་ལྟར་འདོན་པ་བཏོན་ཡག་དང་ཞལ་ནས་གསུང་ཡག་དེ་ཚོ་ཚང་མ་ལ་བ་ད་བསམ་བློ་བཏང་ཡག་གི་ཆེད་དུ་བསམ་བློ་ལ་བི་གི་ད་ཀུན་སློང་སྤྲད་ཐུབ་ཡག་དང་དེ་གི་དོན་དག་ཨ་ནི་གོ་ཐུབ་ཡག་གི་ཆེད་དུ་དེ་ནི་ང་ཚོས་ཞལ་ནས་གསུང་དགོས་ཡག་འདོན་པ་དེ་འོ་ད་དེ་རེད། དེ་འདྲ་མ་བྱུང་བ་ཡིན་ན་ཨ་ནི་ཚིག་ཙམ་བཏོན་པ་ཕན་ཡོན་ཙམ་ཞིག་མ་གཏོགས་ཨ་ནི་ཞེ་པོ་ཞེ་པོ་དེ་འདྲ་གི་ཡོད་མ་ད་གོ་ཚིག་སྐམ་པོ་རེད་པ་ད་འོ་ན་དེ་རེད། དེས་ན་ཨ་ནི་རང་རེའི་སྤྱོད་ལམ་ཅི་བྱེད་ཐམས་ཅད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོང་འཕེལ་དུ་འགྱུར་བའི་ཐབས་སུ་འགྲོ་བར་བྱ་དགོས། ད་ཐུན་མཚམས་ཚང་མ་ལོ་ལ་ཡ་དགོས་ཤིང་། དེ་དག་ནི་མདོ་ཕལ་ཆེར་དང་སྤྱོད་ཡུལ་ཡོངས་སུ་དག་པའི་མདོ་སོགས་ལས་ཤེས་པར་བྱ་སྟེ་འབད་པ་ཆེན་པོས་ལག་ལེན་ལ་འཐེབ་པར་བྱ་དགོས་སོ། ད་མདོར་ན་ཨ་ནི་སྤྱི་བོར་བླ་མ་ལྷ་སྒོམ་བཞིན་པའི་ངང་ནས་དེ་ཉིད་ནས་ཟེར་ད་སྒོམ་བཞིན་པའི་ངང་དེ་ཉིད་ནས་རྒྱུད་བླ་མ་ལས། དེ་ནི་རིམ་འདི་ཉིད་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ་ཡིན། དང་པོའི་སྐུ་ནི་དང་པོ་སྟེ་གཉིས་པ་ཡི་ནི་ཕྱི་མ་ཉིད་ཞེས་གསུངས་པ་ལྟར། བདག་གིས་སངས་རྒྱས་ཐོབ་ནུས་པའང་ཡིན་ཏེ། རང་ཉིད་སངས་རྒྱས་ཀྱི་རིགས་དང་ལྡན་པའི་ཕྱིར་སྙམ་དུ་བསམས་ནས། དེས་ན་གཞན་དོན་མཐར་ཕྱིན་པ་ཞིག་བྱས་ན་སངས་རྒྱས་ཀྱི་གོ་འཕང་ཞིག་ངེས་པར་དུ་ཐོབ་དགོས་པར་འདུག་པས་ཟེར། ད་བསམ་བློ་འཁོར་སྟངས་དེ་རེད། བསམ་བློ་བཏང་ནས་ནི་བསམ་བློ་འཁོར་སྟངས་དེ། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས། དེ་ནས་གསོལ་བ་ཤུགས་དྲག་པོས་དེ་ནས་འོ་ད་ཤུགས་དྲག་བཏབ་པས་དེ་ནས་འོ་ད་སྤྱི་བོའི་བླ་མ་ལྷ་ཡི་སྐུ་ལས་དེ་ནས་སྐུ་གཉིས་པ་ཞིག་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ། ད་རང་འདྲ་གཉིས་པ་རེད། རང་འདྲ་གཉིས་པ་ཅིག་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་ནས་རང་ལ་ཐིམ་པས་ཟེར། ད་རང་གི་སྤྱི་བོ་ལ་བཞུགས་པའི་དཔལ་ལྡན་བླ་མ་རང་འདྲ་གཉིས་པ་ཅིག་རང་ལ་ཞུགས་པས་རང་ཉིད་སྐད་ཅིག་གིས་ཐུབ་པའི་དབང་པོའི་སྐུ་རུ་ལམ་གྱིས་གྱུར་པར་མོས་ནས། སྔར་འཕེན་པ་བཏང་བ་ལྟར་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་བྱུང་སྙམ་པའི་དགའ་བ་དང་། ང་སངས་རྒྱས་སོ་སྙམ་པའི་དེ་ནི་ང་རྒྱལ་ཤུགས་ཆེན་སྒོམ་པ་འདི་ལ་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཡོད་པར་གསུངས་ལ། ད་དེ་བར་དུ་སྦྱངས་ཡོང་དུས་ག་ནས་ཨ་ནི་དེ་ནས་ཡང་བ་ད་བསམ་བློ་དེ་འདྲའི་ཅིག་གི་ཐོག་ནས་ད་གསོལ་བ་བཏབ། བཏབ་པ་ལས་དེ་ནས་ཨ་ནི་སྤྱི་བོ་ལ་དེ་ནས་རང་འདྲ་བླ་མ་རང་འདྲ་གཉིས་པ་ཅིག་མར་ཐིམ་སྟེ་ཨ་ནི་ཐུབ་དབང་རང་ཉིད་པའི་ཐུབ་དབང་ལ་ཕར་གྱུར་ནས། འོ་ད་ཐོག་མ་ཡིན་ནི་ཀུན་སློང་བཅོས་པ་ཉིད་བྱས་ནས་དེ་ནི་འོ་དེ་ནི་འཕེན་པ་བཏང་བ་ནས་བཟུང་སྟེ་འོ་དེ་རང་གི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་པར་བྱེད་ཀྱི་ཡིན་སྙམ་པ་དེ་ད་དོན་དག་འགྲུབ་སོང་བསམ་པ་འདྲ། ད་ང་སངས་རྒྱས་སོང་བསམ་པའི་ད་ང་རྒྱལ་བཞག་གི་ཡིན་ན་དེ་ལ་རྟེན་འབྲེལ་ཡིན་ངེས་གནད་ཁྱད་པར་ཅན་ཡོད་རེད་གསུངས། ད་དེ་ནས་རང་ཐུབ་པའི་དབང་པོར་གསལ་བའི་སྐུ་ལས་ད་རང་ཉིད་ཐུབ་དབང་དུ་གྱུར་ནས་འོ་ད་ཡོད་རེད་བ། ད་ཐུབ་པའི་དབང་པོར་གསལ་བའི་སྐུ་ལས་འོད་ཟེར་འཕྲོས། སྐུ་ལས་འོད་ཟེར་ཕར་འཕྲོས་ནས་ཨ་ནི་རིགས་དྲུག་གི་སེམས་ཅན་དང་དེ་དག་གི་གནས་རྣམས་ལ་དེ་ནས་ཕོག་པས་ད་རིགས་དྲུག་གི་སེམས་ཅན། བཅུད་ཀྱི་སེམས་ཅན་དེའི་གནས་ས་གི་ཨ་ནི་རེད་བ། ད་བི་གེ་ད་གནས་ག་སོགས་རེད་བི་གེ་ད། ག་སོགས་ད་སྣོད་ཀྱི་འོ་ད་གནས་ལ་ཕར་ཕོག་པས་སྐད་ཅིག་ལ་དེ་ནི་རིགས་དྲུག་སོ་སོའི་གི་དེ་ནི་སྡུག་བསྔལ་ཐམས་ཅད་དང་བྲལ་ཞིང་། ད་སྡུག་བསྔལ་ཐམས་ཅད་བྲལ་ས་བཅུ་ལམ་ལྔའི་རྟོགས་པ་རྣམས་མཐར་ཕྱིན་ཏེ་དེ་ནི་ཐུབ་པའི་དབང་པོའི་གོ་འཕང་ལ་བཀོད་ཡོད་བསམ་པ་བྱས། ད་བཀོད་སོང་བསམ་པ་བྱས། སྣོད་ཀྱི་སྐྱོན་རྣམས་ཞི་ནས་འོ་ནི་དག་པའི་ཞིང་དུ་ཕར་གྱུར་པའི་མོས་པ་བྱས་ཏེ་ཨ་ནི་དགའ་བ་སྒོམ་མོ་ཟེར། ད་འོ་ད་སྣོད་བཅུད་ཐམས་ཅད་ལ་ཕར་ཕོག་པ་ཡིན་ཙང་སྣོད་ཐམས་ཅད་དེ་ནི་གཞལ་ཡས་ཁང་འོ་ད་དག་པའི་ཞིང་ཁམས་ལ་གྱུར། བཅུད་ཐམས་ཅད་དེ་ནི་ཐུབ་པའི་དབང་པོའི་གོ་འཕང་ལ་ཕར་བཀོད་སོང་བསམ་པའི་འོ་དེ་འདྲ་ཡོད། ད་གཞན་དོན་ཡོད། ད་རླབས་ཆེན་གྱི་ཕར་གྲུབ་སོང་བསམ་པའི་དགའ་བ་སྒོམ་དགོས་ཀྱི་རེད། འོ་ད་དེ་བར་དུ་དེ་ནི་ཉམས་སུ་སྒོམ་ཡོང་གི་རེད་ད། མདོར་ན་དེ་ནི་དང་པོ་ཀུན་སློང་བཅོས་པའི་སྐབས་ནས་བཟུང་ཉམས་ལེན་དགེ་བ་གང་བྱེད་པ་ཐམས་ཅད་མ་མཐའ་ཡང་དེ་ནི་བྱང་ཆུབ་ཀྱི་སེམས་མདོར་བསྡུས་རེ་བསྒོམས་ནས་ཟེར་བ། དེས་དེ་ནི་རྩིས་ཟིན་པ་ཞིག་བྱུང་ན་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་དང་རྫོགས་པའི་སངས་རྒྱས་ཀྱི་རྒྱུར་འགྲོ་བ་ཡིན། དེ་ལྟར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོང་ནས་གོང་འཕེལ་དུ་འཕེལ་བའི་ཐབས་བསྟན་པ་ལ། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་སྒོམ་སྒོམ་སྒོམ་ནས་འོ་ད་དེ་འདྲའི་གི་དེ་ནི་སྐྱེ་ཡོང་དུས་ད་དེ་ནི་འོ་ད་གོང་དུ་འཕེལ་བ་དང་ད་ནང་བཞིན་གྱི་དེ་ནི་འོ་དེ་འདྲའི་གི་ཐབས་དེ་ལ་ནི་དང་པོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། ད་བྱང་ཆུབ་ཀྱི་སེམས་གོང་དུ་འཕེལ་བའི་གི་ཐབས་དེ་ལ་དང་པོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། གཉིས་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། ད་དེ་ཡོང་གི་ཡོད་རེད། གསུམ་པ་དེ་ནི་བློ་སྦྱོང་གི་ཚད་བསྟན་པ། བཞི་པ་བློ་སྦྱོང་གི་དམ་ཚིག་བཤད་པ། ལྔ་པ་བློ་སྦྱོང་གི་བསླབ་བྱ་བཤད་པའོ། འོ་ད་དེ་ས་བཅད་ལྔ་ཡི་ཐོག་ནས་རེད། དང་པོ་ནི་དེ་ནི་སྙིགས་མ་ལྔ། ད་ཧ་ཅང་བདོ་བའི་གི་དུས་འདིར། འདི་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ནི་ཤིན་ཏུ་ཕན་ཡོན་ཆེ་བ་རེད། ང་རང་ཚོ་ད་ལྟ་དེ་ནི་དུས་སྙིགས་མ་རེད་བ། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ། ལྟ་བ་སྙིགས་མ། ད་དེ་འདྲ་གི་ད་སྙིགས་མ་ལྔ་བདོ་བའི་གི་བས་ཨ་ནི་དུས་འདི་ལ་ཡ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་དེ་ཧ་ཅང་གལ་ཆེན་པོ་ཡིན། འོ་དེ་འདྲ་ཅིག་དགོས་ཀྱི་ཡོད། དེ་མ་བྱུང་བ་ཡིན་ན་ང་རང་ཚོ་ལ་དུས་སྙིགས་མ་དང་འོ་ད་སྙིགས་མ་ལྔ་བདོ་ལ་ག་རེ་ཡོད་རེད་ཟེར་ན། རྐྱེན་ངན་གྱི་རིག་འཛིན་དེ་མང་རུ་མང་རུ་བྱས་ནས་བས་ཡོད་པ་ཡིན་ཙང་ད་དེ་ལས་བས་ཁ་གཏད་བཅག་ཡ་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཅིག་བྱེད་མ་ཐུབ་པ་ཡིན་ན་ཁ་གཏད་བཅག་ཡ་ཡོད་མ་རེད། བཅག་ཐུབ་ཡ་ཁོ་རང་མེད་བསྡད་པ་ཅིག་རེད། ང་རང་ཚོ་བཟོད་ཐབས་མེད་བསྡད་པ་ཅིག་བཟོད་ཐབས་མེད་ན་ཡང་འོ་ད་དེ་འདྲའི་གི་ད་རྐྱེན་ངན་རིག་འཛིན་གྱི་ནང་ནས་ད་སྐྱེས་ནས་ཡོད་དུས་འོ་ད་ག་དུས་ཡིན་ནའི་བས་སྡུག་བསྔལ་དཔག་ཏུ་མེད་པ་ཡོད་དང་ཡོད་བཞིན་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་རྐྱེན་ངན་བྱང་ཆུབ་ལམ་དུ་ཕར་བསྒྱུར་ཡ་དེ་འོ་ད་དམིགས་པ་བྱས་ནས་བློ་སྦྱང་དགོས་ཡ་དེ་ཤིན་ཏུ་ནས་དེ་ནི་གལ་ཆེན་པོ་ཅིག་དང་བྱེད་ཐུབ་ན་ཡང་ནི་ཕན་ཡོན་ཆེན་པོ་ཅིག་ཡིན་པ་རེད། ཆོས་རྣམ་དག་བྱེད་པ་ལ་བར་ཆད་མང་ཞིང་རྐྱེན་སྤང་མ་ཐུབ་པའི་སྐབས་ཟེར་དོ། ང་རང་ཚོས་ཆོས་རྣམ་པར་དག་པ་ཅིག་ཆོས་གཤའ་མ་ཅིག་བྱེད་པའི་ཁ་ཐུག་དེ་ལ་ཡ་ཨ་ནི་འོ་ཆོས་ཟབ་ས་ལ་བདུད་ཟབ་ཟེར་ཡ་ནང་ལྟར་གྱི་དོན་ཡིན། ད་རྐྱེན་ངན་བར་ཆད་མང་པོ་ཅིག་ཡོད་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་དེ་ནི་སྤང་མ་ཐུབ་པའི་སྐབས་འགལ་རྐྱེན་མཐུན་རྐྱེན་དུ་འགྱུར་ཐུབ་པ་ཞིག་དགོས་པ་རེད། ད་འགལ་རྐྱེན་ཐམས་ཅད་མཐུན་རྐྱེན་ལ་འགྱུར་ཐུབ་པ་ཅིག་བྱུང་བ་ཡིན་ན་འོ་ད་རྐྱེན་ངན་རིག་འཛིན་གྱི་ནང་དུ་སྐྱེས་པ་ཡིན་ན་ཡང་གནོད་ཐུབ་ཡ་ཡོད་མ་རེད། ལུས་སེམས་གང་ག་ཅིག་གི་ཐོག་ལ་ཡིན་ན་བས་དེ་རང་བཞིན་གྱིས་བས་བདེ་བའི་གནས་ཅིག་ཏུ་མ་གཏོགས་སྡུག་བསྔལ་ཁྱོན་ནས་མེད་པ་རེད། འོ་ད་དེ་འདྲའི་གི་ད་རྣམ་པ་ཅིག་ཡོང་རྒྱུ་ཡོད་རེད། ད་དེ་ཡོང་བ་ཡང་བྱེད་པ་དེ་ལ་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། འོ་ད་མཐུན་རྐྱེན་རྐྱེན་ངན་ཐམས་ཅད་མཐུན་རྐྱེན་དུ་ཕར་འགྱུར་ཐུབ་ཡ་ཅིག་དེ་མེད་ན་རྐྱེན་བཟང་ངན་གང་བྱུང་ཡང་འོ་ན་ཆོས་ཤོར་འགྲོ་གི་རེད། ད་ང་རང་ཚོ་ལྟ་བུ་འདྲ་པོ་ཅིག་རེད་ད། རྐྱེན་ངན་པ་ཅིག་བྱུང་ན་ཡང་ཆོས་ཤོར་འགྲོ་གི་རེད། རྐྱེན་བཟང་པོ་ཅིག་བྱུང་ན་ཡང་དགའ་ནས་བས་རྣམ་གཡེང་གིས་ཆོས་ཤོར་འགྲོ་གི་ཡོད་རེད་པ། ད་ཏོག་ཙམ་སྐྱིད་པོ་འདྲ་པོ་དང་མཐུན་རྐྱེན་འཛོམས་པ་འདྲ་པོ་ཡག་པོ་འདྲ་པོ་བདེ་པོ་འདྲ་པོ་བྱུང་ན་ཡང་ཆོས་ཤོར་འགྲོ་གི་འདུག་བ། འོ་ད་ཆོས་དྲན་གྱི་མ་རེད། དེ་དུས་ཙམ་པ། དེ་ཚོའང་ཆོས་དྲན་གྱི་ཡོད་མ་རེད། ཁོ་རྣམ་གཡེང་གིས་དེ་གི་ད་ཤོར་འགྲོ་གི་ཡོད་རེད། ཨ་ནི་ཅིག་སྡུག་བསྔལ་རེད་པ། ད་བོད་ཀྱི་ད་གི་བ་རྐྱེན་ངན་རིག་འཛིན་གྱི་ཐོག་ནས་འོ་ད་སྡུག་བསྔལ་མང་པོ་ཅིག་སླེབས་ཡོང་དུས་སྒང་ལ་ཡང་ཆོས་ཅིག་ཤོར་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཙང་རྐྱེན་བཟང་ངན་གང་བྱུང་ཡང་ཆོས་ཤོར་འགྲོ་གི་རེད། དེ་ཡང་ཆོས་པ་འགའ་ཞིག་ནི་ཐོབ་གོ་ས་དང་དཔལ་འབྱོར་སོགས་བྱུང་བས་ང་རྒྱལ་གྱིས་དྲེགས་ནས་ཆོས་ཅིག་ཤོར་རེད་པ། ད་ཆོས་པ་འགའ་ཞིག་གསུངས་འདུག་བ། ད་དེ་ཡང་ཆོས་པ་འགའ་ཞིག་ད་དང་པོ་ཆོས་བྱེད་ཁུལ་བྱས་པ་ཡིན་ན་ཡང་ཁོ་ལ་ཐོབ་གོ་ས་ཆེན་པོ་འདྲ་པོ་དང་དཔལ་འབྱོར་ཆེན་པོ་འདྲ་པོ་དང་། འོ་ན་དེ་འདི་ཅིག་དེ་འདྲ་ཡོད་ན་དེ་འདྲ་ལ་ཡང་ནི་ང་རྒྱལ་གྱི་དྲེགས་པ་ཆེན་པོ་སླེབས་ཡོང་དུས་ཡང་ཆོས་དེ་ཤོར་འགྲོ་གི་རེད། ཆོས་བྱེད་ཐུབ་ཀྱི་མ་རེད། ཡང་འགའ་ཞིག་ནི་ནོར་འབྲི་གཡག་ལུག་སོགས་བྱུང་ཡིན་ཟེར། འབྲོག་པ་དེ་ཚོ་ལ་ཡིན་ན་ནོར་དང་འབྲི་དང་གཡག་དང་ལུག་ལ་སོགས་པ་མང་པོ་ཞིག་ཡོད་པ་ཡིན་ན་དེའི་འཚོ་རྩིས་ཀྱིས་དེ་ནི་ཆོས་ཤོར་གི་རེད་པ། ད་ཨ་ནི་དེ་ཚོ་ལྟ་དགོས་རེད། འཚོ་དགོས་རེད། དེ་ནི་འོ་དེ་ཚོ་ལ་བྱུང་ཡིན། དེ་ནི་མར་དང་ཆོས་ར་དང་རྩིད་པ་དང་བལ་ལ་སོགས་པ་དེ་ཚོ་གཡོག་དེ་ཚོ་ཕར་བཙོང་ཡག་གི་ལས་ཀ་བྲེལ་ནས་ཆོས་བྱེད་ཐུབ་ཡག་པོ་ལ་ཡོད་མ་རེད་པ། ད་འདི་ནི་འདི་ཆགས་འགྲོ་གི་རེད། འབྲོག་པ་འདི་ཚོ་འགའ་ཞིག་ནི་ཡང་ཚོང་ལ་སོགས་པ། ད་ཚོང་པ་འདི་ཚོ་ཡིན་ན་ཨ་ནི་ཚོང་རྒྱག་དགོས་རེད། ཕར་བཙོང་དགོས་རེད། ཚུར་ཉོ་དགོས་རེད། ཨ་ནི་རྒྱུ་སྒྲུབ་དགོས་རེད། དེ་ནི་འོ་ད་དེ་ནི་དེ་འདྲའི་གི་ཐོག་ནས་ད་འོ་ད་བྱས་ནས་ལ་སོགས་པའི་བྱ་བའི་ཨ་ནི་འདི་བྱ་བ་བས་ད་མང་དྲགས་ནས་བས་ད་བྱ་བ་འདུ་འཛི་མང་དྲགས་ནས་ཨ་ནི་ཆོས་བྱེད་ལོང་མེད་པ་ཅིག་ཆོས་ཤོར་རེད་ཅིག་ཡང་འགའ་ཞིག་ནི་རྐྱེན་ངན་པ་བྱུང་ན་ཡིད་ཆད་ནས་ཆོས་ཤོར། འགའ་ཞིག་གིས་ད་ཆོས་ལ་བྱེད་སྒོ་བྱེད་པའི་ཁ་ཐུག་ལ་ཡང་ད་གིན་ནང་ད་ཆོས་ཟབ་ས་ལ་བདུད་ཟབ་ཟེར་བར་ཆད་མང་པོ་ཅིག་སླེབས་ཡོང་དུས་གང་ན་འོ་ད་ཆོས་དེ་ལ་ཕན་ཐོགས་གང་ཡོད་ས་མ་རེད། ངས་ཆོས་འདི་འདྲ་བྱེད་ཀྱི་ཡོད། བར་ཆད་ཡོང་གི་འདུག་ན་ཚ་མང་པོ་ཡོང་རྒྱུ་ཞིག་གི་འདུག་ད་གཡུག་ཞུ་བསམ་པ་བྱས་ནས་ད་ཡིད་ཐང་འདྲ་པོ་ཆད་ནས་ཡང་ཆོས་ཤོར་གྱི་ཅི་ཡོད་རེད། འོ་དེ་འདྲའི་ད་སྙིགས་མ་ལྔ་བདོ་ཡི་དུས་འདི་ལ་ཡོད་ད་རྐྱེན་ངན་རང་འཛིན། འོ་ད་དེ་འདྲ་ཅིག་གི་སྐབས་ལ་ཡང་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་མ་ཐུབ་པ་ཡིན་ན་ཨ་ནི་ཆོས་ཤོར་ཡ་ཅིག་མ་གཏོགས་རྐྱེན་བཟང་བ་ཅིག་བྱུང་ན་ཆོས་ཤོར། རྐྱེན་ངན་པ་ཅིག་བྱུང་ན་ཨ་ནི་ཆོས་ཤོར་འགྲོ་གི་འདུག་ད་ཆོས་མི་ཤོར་ཡའི་ཐབས་ཤེས་དེ་ལ་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ་དགོས་རེད་ཟེར་ཡ་དེ་རེད། དེ་ལྟར་བྱུང་ན་ཆོས་བྱེད་པར་དཀའ་བ་ཟེར་བ། ན་དེ་འདྲའི་གི་དེ་རྐྱེན་མང་པོ་བྱུང་ན་ཆོས་བྱེད་པར་དཀའ་བ་རེད་བ། ཆོས་ཅུང་ཟད་བྱེད་དགོས་བྱས་པ་ཡང་ཤོར་ན་ཤིན་ཏུ་ཐ་ཆད་ཡིན་པས་ཟེར། རེད་བ། ད་དེས་ན་རྐྱེན་ངན་གང་བྱུང་ཆོས་ལ་མི་གནོད་པའི་ལམ་དུ་བསྒྱུར་ཐུབ་པ་ཞིག་དགོས་ཏེ། རེད་བ། བླ་མ་མཆོད་པ་ལས་ང་རང་ཚོ་གི་ཁ་འདོན་བྱེད་དེ་ཡག་གི་བླ་མ་མཆོད་པ་ནང་ལོགས་ལ། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་དང་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་གསོལ་བ་སྨོན་ལམ་བཏབ་པ་རེད་བ། དེ་ག་རེ་སྨོན་ལམ་བཏབ་དགོས་ཡོད་རེད་ཟེར་ན། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་གང་སྟེ་ཞེས་པས་སྣོད་དང་བཅུད་ལ་སོགས་པ་ཐམས་ཅད་དེ་སྡིག་པའི་འབྲས་བུ་གིས་གང་སྟེ་བཞག་དེ་འདྲ་ཡིན་དུས་ཨ་ནི་མི་འདོད་པའི་སྡུག་བསྔལ་བས་ཆར་པ་བབས་བབས་བྱས་ནས་བས་རང་སྟེང་ལ་བབས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ལས་ངན་པའི་གི་འབྲས་བུ་ཟད་པའི་གི་ད་རྒྱུར་མཐོང་ནས་ཨ་ནི་རྐྱེན་ངན་ལམ་དུ་སློང་ཐུབ་པ་ཅིག་ཡོང་བ་ཤོག་ཟེར་གསོལ་བ་བཏབ་པ་རེད་བ། ད་ང་ཚོ་བསམ་བློ་མ་བཏང་རེད་མ་གཏོགས་གསོལ་བ་འདི་བཏབ་ཀྱི་ཡོད་རེད་བ། ཁ་ནས་ང་ཚོ་འདི་འདོན་གྱི་ཡོད་རེད། དཔེར་ན་བླ་མ་སངས་རྒྱས་རིན་པོ་ཆེ་མར་ཕེབས་ཡོང་ནས་ཁྱེད་རང་གིས་ང་ལ་ག་རེ་ལབ་བསྡད་ཀྱི་ཡོད། དོན་དག་ག་རེ་རེད་ཟེར་སོང་ན་ང་བཙུན་ཁོག་གཏོང་ཚར་རེད། ང་ད་གིན་མང་པོ་ཞིག་བསྟན་ཚར། དེ་དོན་དག་དེ་ག་རེ་ལབ་ཡིན་ངས་ཤེས་མ་སོང་ཟེར། ཁྱེད་རང་ང་ལ་གསོལ་བ་བཏབ་ཀྱི་འདུག་བ། དེ་ག་རེ་བཏབ་དགོས་ཡོད། དོན་དག་ག་རེ་རེད་ཟེར་ན་དེ་ཧ་གོ་མ་སོང་ཟེར། ཚིག་འདོན་གྱི་ཡོད་ཟེར་ཅིག་མ་གཏོགས་དེ་འོ་དེ་ད་ག་དེ་རེད་འདུག་བ། ད་ཐུག་ས་དེ་རེད་འདུག་བ། བྱེད་སྟངས་འདི་འདྲ་ཡོད་པ་ཡིན་ཙང་། ད་རྐྱེན་ངན་རང་འཛིན་འདི་འདྲ་གཅིག་གི་ནང་ལོགས་ལ་ཡ། འོ་ད་རྐྱེན་ངན་ལམ་དུ་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཐུབ་པ་གི་འོ་ད་བྱིན་རླབས་དང་འོ་ད་དེ་འདྲ་གི་ད་ཐུགས་སྨོན་གནང་རོགས་གྱིས། ཨ་ནི་བྱིན་གྱིས་རློབས་ཞེས་དང་། ད་ནང་བཞིན་གྱི་བློ་སྦྱོང་རྩ་བ་ལས། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཞེས་པ་ལྟར། བློ་སྦྱོང་འདི་ཡི་སྒོ་ནས་འགལ་རྐྱེན་རྣམས་མཐུན་པའི་རྐྱེན་དུ་བསྒྱུར་ཐུབ་པ་ཟེར། འགལ་རྐྱེན་ཐམས་ཅད་མཐུན་པའི་རྐྱེན་དུ་བསྒྱུར་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་འགྲིག་ཡོད་རེད། བར་གཅོད་ཐམས་ཅད་གྲོགས་སུ་འགྱུར་ཟེར་བ། བར་གཅོད་ཐམས་ཅད་གྲོགས་སུ་འགྱུར། གནོད་བྱེད་ཐམས་ཅད་རང་ལ་ཆོས་ཀྱི་སྐུལ་མ་བྱེད་པའི་དགེ་བའི་བཤེས་གཉེན་ལྟ་བུ་ཅིག་ལ་འགྱུར་ཐུབ་པ། འོ་དེ་འདྲའི་ཅིག་བསམ་བློ་ཅིག་འཁོར་ཐུབ་པ་བྱུང་ན་ཨ་ནི་སྡུག་བསྔལ་མི་འདུག་ཨང་། ཆོས་ཤོར་གི་མི་འདུག་ཨང་། རྐྱེན་ངན་ཐམས་ཅད་བྱང་ཆུབ་ཀྱི་ལམ་དུ་འགྱུར་བར་བྱ་དགོས་པར་གསུངས་པས་ཟེར། ད་དེ་འདྲའི་གསུངས་པ་ཡིན་ཙང་གསུང་དེ་བདེན་པ་རེད། དེ་འདྲའི་འགྱུར་ཐུབ་ཡ་ཡོད་རེད། དེ་འདྲ་ཡིན་ཙང་རང་ལ་ན་ཚ་ད་ག་འདྲ་ཅིག་འགྱུར་དགོས་རེད་ཟེར་ན། རང་ལ་ན་བ་དང་ཚ་བ་ལ་སོགས་པ་དགྲ་དང་འདྲེ་ལ་སོགས་པ་དེ་འདྲས་ཀྱི་ཡིད་དང་མི་མཐུན་པ་བྱུང་ན་རེད་བ། ད་ང་རང་ཚོ་ཚ་འདི་བ་ན་སོ་སོའི་ལུས་པོ་དེ་ན་བ་དང་ཚ་བ་དེ་ཡོད་རེད། ད་ནང་བཞིན་གྱི་ངས་དེ་ནི་ངའི་དགྲ་རེད་ཟེར་དེ་ཡ་གི་ཨ་ནི་མི་མཐུན་པའི་གི་ད་དམིགས་ཡུལ་ལ་བཞག་ས་ཅིག་ཡོད་རེད། འོ་དེ་འདྲེ་གི་གནོད་ཡོང་གི་འདུག་ཟེར་འདྲེ་ཅིག་ང་རང་ཚོ་ངོས་འཛིན་ཡོད་རེད། ད་དེ་ཚོ་གི་ཡིད་མི་བདེ་བ་བྱས་ནས་ད་ཆོས་ཤོར་འགྲོ་ཡ་གི་དེ་འདྲའི་གི་དེ་ནི་བར་ཆད་མདོར་ན་བྱུང་ན་ཨ་ནི་ད་ལྟ་རང་རེ་ལེ་ལན་གཞན་ལ་འགེལ་ཞིང་ཟེར། ང་ཚོ་ལེ་ལན་ཐམས་ཅད་རེད་བ། ད་གནོད་ཁ་སང་ཁ་ཉིན་ཞུས་པ་ནང་ལྟར་གི་རང་ལ་གནོད་མཁན་ཐམས་ཅད་ཕ་རོལ་པོ་གཅིག་ལ་ཡོད་རེད་བསམ་པ་བྱས་ནས་ཕར་ང་རང་ཚོ་ཁ་ལོག་ནས་ལབ་གི་རེད་མ་གཏོགས་ང་ལ་གནོད་མཁན་ང་རང་རེད་ཟེར་མཁན་དེ་ཧ་ཅང་སུ་གཅིག་ཡོད་པ་དང་། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ད་ལེ་ལན་ཐམས་ཅད་གཞན་ལ་འགེལ་ཞིང་། ནད་བྱུང་བ་ཐམས་ཅད་ལས་ཀྱིས་བསྐྱེད་པར་མི་ཤེས་པར་ཟེར། ལས་ཀྱིས་བསྐྱེད་པར་མི་ཤེས་པའི་ཟས་དང་གདོན་སོགས་ཀྱིས་བསྐྱེད་པར་སྨྲ་མོད་ཀྱང་ཟེར་བ་དང་། ང་རང་ཚོའི་ལུས་ལ་ནད་བྱུང་ནད་ཡོང་བ་དེ་ལས་ངན་པ་བསགས་པའི་གི་འབྲས་བུ་ཡིན་པ་དེ་བསམ་བློ་ཁྱོན་ནས་མ་བཏང་བ་ཅིག་ འདི་ཡང་ནི་གཅིག་མི་གཞན་དག་ཅིག་གིས་གནོད་པ་དང་ཡང་ན་ཟས་གཞན་དག་ཅིག་གིས་གནོད་པ་དང་གདོན་དང་འདྲེ་ལ་སོགས་པ་དེ་ཚོ་གིས་བར་ཆད་བྱས་ཤག་རེད་ཤག་ཟེར་རོ། ད་ཕོག་ཐུག་འགྲོ་ཤག་ཟེར་བ་ཀླུ་ཡི་གནོད་པ་རེད་ཤག་བཙན་གྱི་གནོད་པ་རེད་ཤག་ཟེར་ཏེ་ད་ང་ཚོ་མཛུབ་བཙུགས་ས་མང་པོ་ཡོད་རེད་བ། ད་འོ་དེ་བྱས་ན། འོ་རྐང་པ་ཞིག་ན་གི་འདུག་ཕལ་ཆེར་ཀླུའི་གནོད་པ་མེད་འགྲོ་ཟེར་མོ་ཅིག་རྒྱག་རོགས་བྱེད་ད་རེད་རེད་ཟེར། གཅིག་གིས་རེད་ཤག་ཁྱོད་ཀླུའི་གནོད་པ་རེད་ཟེར། འོ་ད་ངས་ཅི་ཅི་ཆུ་མིག་ཅིག་ན་ཅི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 ་ཕལ་ཆེར་དེ་རེད་ས་ཅིག་ཁོ་ཚོ་ལམ་སང་མཛུབ་བཙུགས་འགྲོ་རྒྱུ་ཡོད་རེད་ད། འོ་དེ་ད་ཁང་པ་ཅིག་ཀྱང་ས་ཅིག་བརྐོས་ཡོད་པ་རྡོ་ཅིག་སློག་ཡོད་པ་དེ་འདྲ་མེད་འགྲོ་ཟེར་རོ། ད་བར་ཆད་དེ་གི་དེ་གང་ག་ང་ཚོས་ལེ་ལན་གཞན་ལ་འགེལ་གི་ཡོད་རེད་བ། དེ་རེད་བ། དེ་འདྲ་སྨྲ་མོད་ཀྱང་དེ་ཡི་རྩ་བའམ་ལན་ཚྭ་གང་ལ་ཐུག་ཅིང་ཞིབ་ཏུ་བལྟས་ཡོད་མ་རེད། ཞིབ་ཏུ་བལྟས་པ་ན་སྔར་སྐྱེས་བུ་ཆུང་ངུའི་ལས་འབྲས་ཀྱི་སྐབས་སུ་ཕྱིན་ཚར་བ་རེད་བ། བསྟན་པ་ལྟར་མི་འདོད་པ་བྱུང་ཚེ་ལས་ཀྱིས་བྱས་པ་རེད། ལས་བྱས་ནས་དེའི་འབྲས་བུ་བྱུང་བ་རེད། ང་རང་ཚོ་ལ་མི་འདོད་པ་ཐོག་ཏུ་བབས་པ་ཐམས་ཅད་འབྲས་བུ་དེ་རྒྱུ་མེད་པའི་རྐྱེན་མེད་རྒྱུ་མེད་རྐྱེན་མེད་ལ་བྱུང་བ་མ་རེད། རྒྱུ་གཅིག་ལས་བྱུང་བ། རྒྱུ་ག་འདྲས་ཟེར་ན་ང་རང་ཚོ་ལས་བསགས། ལས་དེ་སུས་བསགས་རེད་ཟེར་ན་ང་རང་གིས་བསགས་ནས་ང་རང་ལ་སྨིན་པ་རེད་མ་གཏོགས་ཕ་རོལ་པོ་དེ་གིས་ལས་བསགས་ནས་ང་ལ་སྨིན་ཡོང་བ་དེ་འདྲ་ཡོད་མ་རེད་བ་ལ། དེ་འདྲ་ཡིན་པ་ཡིན་ཙང་ལས་རང་གིས་བསགས་ནས་འབྲས་བུ་རང་ལ་སྨིན་པ་རེད། དེ་ཡང་དེ་ནི་རང་གཅེས་འཛིན་གྱིས་བྱས་པ་ཡིན་པས་ད། རང་གཅེས་འཛིན་གྱིས་བྱས་པ་ཡིན་པས། འོ་ད་དེ་ནི། འོ་ད་དེ་ཐམས་ཅད་ཐུག་ས་རང་གཅེས་འཛིན་གྱིས་བྱས་པ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་བས་ཁ་ནས་ཡིན་ན་རང་གཅེས་འཛིན་དེ་བས་སྡུག་ཅག་རེད། སེམས་ལ་ཡིན་ན་རང་གཅེས་འཛིན་དེ་སྡུག་ཅག་རེད་བསམ་པས་ད་རང་གཅེས་འཛིན་དེ་ལ་བས་ང་རང་ཚོ་ཚོགས་ཐང་དང་ཁ་བཏང་གི་ཡིན་ན་ཁོ་བསྡད་མ་ཐུབ་པ་ཞིག་ཉི་མ་རྟག་པར་རང་གཅེས་འཛིན་ཚོགས་ཐང་དང་། འོ་ད་ཁོ་ལ་ཁ་བཏང་གི་ཡིན་ན་ཁོ་དེ་བསྡད་ཉན་མ་རེད་བ་ཅེས་ལོག་འགྲོ་ཉན་གི་ཡོད། འོ་དེ་མ་ཡོང་པ་ད་ཁོ་ལ་བཙོན་བཏང་དགོས་ཀྱི་ཡོད་ད། ལན་ཚྭ་ནི་རང་གཅེས་འཛིན་ལ་ཐུག་པ་ཡིན་པས་ཡིན་ཏེ། ལེ་ལན་ཐམས་ཅད་གཅིག་ལ་བདའ་ཞེས་གསུངས་པས་སོ། ད་རྒྱུ་མཚན་དེ་དག་ལ་བརྟེན་ནས་ད་དེས་ན་རྐུན་མའི་ནོར་བརྐུས་པ་ཚུན་ཆད་ཀྱང་། རྐུན་མ་གིས་རང་གི་ནོར་བརྐུས་པ་ཚུན་ཆད་ཀྱང་ལེ་ལན་རྐུན་མ་ལ་འདེད་ས་མེད། ད་ཕར་མཐར་གཏུགས་ན་ཁྱེར་འགྲོ་མཁན་དེ་རྐུན་མ་རེད་དེ། ཕར་མཐར་གཏུགས་པ་ཡིན་ན་རང་གི་ལས་ངན་བསགས་སྐྱེ་བ་སྔོན་མ་དེ་སྐྱེད་བྱེད་གཅེས་འཛིན་འགོང་པོ་ལ་བདའ་དགོས་ཀྱི་རེད། དེས་ན་རང་ལ་མི་འདོད་པ་གང་བྱུང་བ་ཐམས་ཅད་རང་གཅེས་འཛིན་ལས་བྱུང་བ་ཤེས་ནས་ཟེར། ད་འདི་བར་དུ་བསམ་བློ་བཏང་ཡོང་དུས་ག་ལ་ད་རང་གཅེས་འཛིན་དེ་ཡིན་པ་དེ་ཤེས་ཡོང་དགོས་རེད་བ། ད་དེ་ལ་དེ་ནི་དགྲ་བལྟས་ཏེ་ཕྱིན་ཆད་མི་དགེ་བ་བྱ་བའི་ཕྱིར་འབད་པར་བྱའོ། དེའི་ཕྱིར་ན་ནི་འོ་རེད་བ། དེའི་ཕྱིར་ན་ནི་ན་ཚ་དང་སྡུག་བསྔལ་འོ་ད་དང་རྐྱེན་ངན་སོགས་བྱུང་བ་ན་བྱང་ཆུབ་ཐོབ་པའི་གྲོགས་སུ་བསམ་དགོས་ཏེ་ཟེར། ད་འོ་ན་བྱང་ཆུབ་ཀྱི་གྲོགས་ལ་ཕར་བསམ་བློ་བཏང་དགོས་ཏེ། ན་ཚ་སྡིག་སྒྲིབ་ཕྱགས་ཤིང་ཡིན་བསམ་བློ་བཏང་དགོས་རེད་ཅེས། ན་ཚ་བྱུང་བ་ཡིན་ན་ད་ང་ན་སོང་ཚ་སོང་གང་འདྲ་ཞིག་རེད་ད། ད་གང་ལྟར་སྡུག་བསྔལ་དེ་ཡོང་གི་རེད་བ། སྡུག་བསྔལ་དེ་ཡོང་གི་རེད་དེ། དེ་ནི་ཕར་བྱང་ཆུབ་ཀྱི་ལམ་དུ་ཕར་འགྲོ་ཡ་ཟེར་གྱི་ང་རང་ཚོ་ཆོས་ཉམས་ལེན་གྱི་མཐུན་རྐྱེན་དང་མ་འོངས་པ་སོ་སོ་ཐར་པ་དང་དམ་ཆོས་ཀྱི་གོ་འཕང་ཐོབ་ཡས་ཀྱི་ད་རྐྱེན་གཅིག་དང་མཐུན་རྐྱེན་གཅིག་ལ་ཕར་བསམ་བློ་བཏང་ཐུབ་པ་བྱུང་ན་ཨ་ནི་སྡུག་བསྔལ་ཏོག་ཙམ་ཉུང་རུ་འགྲོ་ཡ་དང་ཨ་ནི་ལས་ངན་པ་ཡང་མར་ཟད་འགྲོ་ཡ་གི་འོ་དེ་འདྲ་གི་ད་ཕན་ཡོན་ཡོད་པ་ཡིན་ཙང་ན་ཚ་སྡིག་སྒྲིབ་ཕྱགས་ཤིང་ཡིན། ན་ཚ་ཟེར་མཁན་དེ་བྱུང་ཡོང་དུས་གང་ན་སྡིག་སྒྲིབ་ང་རང་ཚོ་གི་ལུས་ལ་དེ་ནི་སྐྱེ་བ་སྔོན་མ་ནས་ད་ལྟ་བར་དུ་ཡོད་བསྡད་པའི་གི་སྡིག་སྒྲིབ་དེ་ཚོ་མར་ཕྱགས་མ་རྒྱག་ཡག་གི་ཕྱགས་ཤིང་ཡོད་རེད་བ། ད་ཕྱགས་མ་མར་ཕྱགས་ཡག་གི་དེ་ནི་ཕྱགས་ཤིང་ཕྱགས་མ་དེ་བྱེད་པ་རེད་ཟེར། ན་ཚ་ཟེར་མཁན་དེ་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་གི་སྐྱེ་བ་སྔོན་མ་གི་མང་པོ་ཅིག་ལས་བསགས་བཞག་པའི་གི་སྡིག་པ་ཆེན་པོ་དེ་ཚོ་མར་དེའི་གོ་ཆོད་རེད་བ་བྱས་ནས་ན་ཚ་འདྲ་པོ་ལུས་ལ་ཆུང་ཆུང་ཡོང་བ་དེ་གི་མར་ཨ་ནི་ཕྱགས་མ་ནང་ལ་བྱེད་པ་ཆགས་འགྲོ་ཡ། འོ་ད་དེ་འདྲའི་གི་བསམ་བློ་བཏང་། ཞེས་པ་བཞིན་ན་ཚ་སོགས་ཅི་བྱུང་ཡང་སྔོན་གྱི་ལས་ངན་པའི་སྡིག་སྒྲིབ་ངན་སོང་གི་སྡུག་བསྔལ་མྱོང་ངེས་རྣམས་གཏན་བདེ་ལ་སྨིན་པའི་གོ་བཅད་ནས་སྙམ་དུ་ཡིད་བདེ་ལྷང་ལྷང་བྱ་བ་ཞིག་འོ་དེ་རེད་ད། ན་ཚ་སླེབས་ཡོང་དུས་གང་ལ་ད་དེ་བློ་སྦྱང་དགོས་ཀྱི་ཡོད་རེད་མ་གཏོགས་ན་ཚ་སླེབས་ཡོང་དུས་སེམས་བདེ་ལྷང་ལྷང་ཅིག་ང་རང་ཚོ་ལ་ལམ་སང་ཡོང་ཐུབ་ཡ་ཡོད་མ་རེད་བ། འདུག་རེད་བ། ད་དེ་རེད་དེ་ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་ནས་ད་ད་རེས་ང་རང་ན་ཚ་སྨིན་པ་དེ་ག་རེ་བྱས་ནས་སྨིན་པ་རེད་ཟེར་ན་སྐྱེ་བ་སྔ་མའི་ད་ནི་ལས་མང་པོ་བསགས་ནས་སྡིག་པ་མང་པོ་བྱས་བཞག་པའི་སྒྲིབ་པ་དེ་ད་རེས་པའི་ན་ཚ་འདི་གིས་ཕར་གོ་བཅད་ནས་ཕར་དག་སོང་བསམ་པ་ཞིག་དེ་མ་དག་པ་ཡིན་ན་སྡིག་སྒྲིབ་ཆེན་པོ་དེ་གས་དེ་འདྲའི་གི་བས་ན་སྡིག་སྒྲིབ་པའི་ཆེན་པོ་ཡོད་པ་དེ་ད་ག་རང་དེ་འདྲའི་གི་ཨ་ནི་སྐྱེ་བ་ཕྱི་མ་འགྲོ་དགོས་བྱུང་ན་བཟོད་ཐབས་མེད་བསྡད་པ་ཅིག་ཡིན་ཙང་ད་རེས་ན་ཚ་འདི་ཡི་ཕར་གོ་ཆོད་པ་བྱས་ནས་ད་འོ་ད་དེ་འདྲའི་གི་སྡིག་པ་དང་སྒྲིབ་པ་ཆེན་པོ་དེ་ཚོ་དེ་ནི་མྱོང་མི་དགོས་པས་འོ་དེ་ད་གི་གོ་བཅད་པའི་སྨིན་སོང་བསམ་པ་བྱས་ན་ཨ་ནི་སེམས་བདེ་ལྷང་ལྷང་ཡོང་གི་ཡོད། འོ་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར། རྐྱེན་ངན་གྲོགས་སུ་ཕར་བསྒྱུར་རེད། འོ་ད། དེ་སྡུག་བསྔལ་ཡིན་པ་དེ་ན་ཚ་བྱུང་བ་དེ་སྡུག་བསྔལ་དེ་སྡུག་བསྔལ་ཡིན་ག་ལ་མ་བཞག་པ་བྱས། འོ་ད་རྐྱེན་བཟང་པོ་ཅིག་ལ་ཕར་བསམ་བློ་བཏང་། དེར་མ་ཟད་ངས་སྔོན་གཏོང་ལེན་བྱས་ཏེ། དེ་ཡན་ཆད་ལ་ང་རང་ཚོ་གཏོང་ལེན་གྱི་དམིགས་པ་ཅིག་མང་པོ་སྦྱངས་ཡོད་རེད་བ། ངས་གཏོང་ལེན་བྱས་ཏེ་སེམས་ཅན་གྱི་སྡུག་བསྔལ་བདག་ལ་བླངས་པ་ཡིན་པས་ཟེར་རེད་ད། སེམས་ཅན་གྱི་སྡུག་བསྔལ་ཚུར་བླངས་ནས་ད་གིན་པ་ཞེ་པོ་བྱས་ནས་བས་ན་ང་རང་ཚོ་བློ་སྦྱངས་ཡོད་ར། དེ་འདྲ་ཡིན་པ་ཡིན་ཙང་སྦྱངས་པ་དེ་ཡས་དེ་ནི་ད་གདོད་ནི་ངས་ད་དངོས་གནས་དེའི་དོན་དག་ཡོངས་སུ་རྫོགས་པ་ཅིག་འགྲུབ་སོང་སྙམ་དུ་དགའ་བ་སྐྱེས་ནས། ཨ་ནི་སླར་སྡུག་བསྔལ་གྱི་ལྷག་མ་རྣམས་ཀྱང་སྨིན་པར་མོས་ནས། དང་གང་ཡོད་ན་ཐམས་ཅད་སྨིན་ཤོག་ཟེར། སེམས་ཅན་རྣམས་ཀྱི་སྡུག་བསྔལ་མྱོང་འགྱུར་དེ་ནི་ཚང་མ་དེ་ནི་དེའི་གོ་ཆོད་པར་སྒོམ་ཞིང་ཟེར་བ་ད་དེ་རེད་ད། ད་སོ་སོའི་དཔེ་ལ་བཞག་ན་འོ་དེ་འདྲ་གི་ད་ལུས་ལ་ན་ཚ་ལ་དེ་འདྲ་གི་ད་མི་འདོད་པ་བྱུང་བ་ཡིན་ན། འོ་ད་དེ་ནི་ཨ་ནི་དེ་ཡི་བས་རང་གི་དེ་ནི་སྡིག་སྒྲིབ་དང་སེམས་ཅན་གྱི་སྡུག་བསྔལ་ཚུར་བླངས་པས་ཨ་ནི་དོན་དག་འགྲུབ་སོང་བསམ་པའི་ཐོག་ནས་འོ་དེ་འདྲ་གི་ད་སེམས་ལ་དགའ་ལང་ལང་མ་ཡོང་བའི་བར་དུ་ཨ་ནི་སྒོམ་དགོས་རེད། ད་དུང་སེམས་ཅན་གྱི་སྡུག་བསྔལ་དངོས་སུ་ལེན་པའི་དུས་ད་རེས་བྱུང་བས། ད་ལེགས་པོ་བྱུང་སྙམ་དུ་གཏོང་ལེན་བྱས་ནས་བློས་རྦད་ཀྱིས་བཏང་ན། ན་ཚ་ཡང་དེ་ནི་བར་ཆད་མི་འགྱུར་བར། དགེ་སྦྱོར་སྤེལ་བྱེད་དུ་འགྲོ་བར་གསུངས། དེ་འདྲའི་ན་ཚ་དེ་ཡང་དེ་ནི་བར་ཆད་དུ་མི་འགྱུར་བ་བྱས་ནས་དགེ་སྦྱོར་འཕེལ་བའི་གི་གྲོགས་སུ་འགྲོ་ཐུབ་ཡ་འོ་དེ་འདྲ་ཡོང་གི་ཡོད་རེད། གཞན་ཡང་རྐྱེན་ངན་དགེ་བའི་སྐུལ་མ་ཡིན། ད་བློ་སྦྱོང་གི་ཚིག་རེད་འདི་གང་ག་ད་གའི་ཡི་གེ་དེ་ན་ཚ་སྡིག་སྒྲིབ་ཕྱགས་ཤིང་ཡིན་ཟེར་སོང་བ། ན་ཚ་དེ་སྡིག་སྒྲིབ་ཕར་ཕྱགས་ཡག་གི་ཕྱགས་ཤིང་རེད། ད་རྐྱེན་ངན་དགེ་བའི་སྐུལ་མ་ཡིན། རྐྱེན་ངན་དགེ་བའི་སྐུལ་མ་ཡིན་ཟེར་ཡག་དེ་ག་རེ་རེད་ཟེར་ན། བྱས་པ་དང་སྡུག་བསྔལ་མི་འདོད་ན། ཨ་ནི་སྡིག་པ་སྤོང་ཞིང་ཅེས་པའི་སྡིག་པ་སྤོང་ཞིང་ཅེས་པའི་བརྡ་བསམ་ནས་ཨ་ནི་ཚོགས་གསོག་སྒྲིབ་སྦྱོང་ལ་འབད་དགོས་པ་རེད། འོ་ན། རྐྱེན་ངན་ཡོང་ཡ་དེ་ག་རེ་རེད་ཟེར་ན། འོ་ན། སྡུག་བསྔལ་མི་འདོད་ན། ད་རྐྱེན་ངན་པ་ཡོང་ཡ་ཚེ་ང་རང་ཚོ་ལ་སྡུག་བསྔལ་ཡོང་གི་ཡོད་རེད་པ། སྡུག་བསྔལ་ཡོང་དུས་ག་ནས་སྡུག་བསྔལ་དེ་མི་འདོད་པ་རེད་པ། ང་རང་ཚོ་ལ་མི་དགོས་པ་རེད་པ། ད་དེ་མི་དགོས་ན་ག་རེ་རེད་ཟེར་ན་སྡིག་པ་སྤོང་ཞིང་ཟེར་ཡ་དེ་ད་དེ་གི་བརྡ་བསྟན་པ་རེད་བསམ་པ་ཅིག་དགོས་ཀྱི་ཡོད་རེད། རང་རེ་ལ་རྐྱེན་ངན་པ་མ་བྱུང་ན་སྣང་བ་སྐྱིད་ཐག་ཆོད་པས་དེ་ནི་ཆོས་སྒྲུབ་རྒྱུ་མི་དྲན་ལ། རེད་པ་ད། ང་རང་ཚོ་ནམ་རྒྱུན་འོ་ད་དེ་འདྲ་གི་ད་གོམས་གཤིས་ངན་པ་ཡོད་རེད་པ་ད། རྐྱེན་ངན་རེད་པ་དེ་འདྲ་མ་བྱུང་བ་ག་ལ་དེ་སྣང་བ་སྐྱིད་ཐག་ལ་ཆོད་ནས་འོ་ད་དེ་ཆོས་ཤོར་འགྲོ་ཡ་ཆོས་དྲན་གྱི་མ་རེད། རྐྱེན་ངན་རེད་པ་ད་ཏོག་ཙམ་ཡོང་དུས་ག་ནས་ཨ་ནི་ད་ཡ་རེད་པ་ད་ཆོས་དྲན་ཡོང་ཡ། འོ་དེ་འདྲ་ཡིན་ཙང་། འདི་ནི་ཁ་ཉིན་གོད་ཁ་ན་ཚ་སོགས་རྐྱེན་ངན་པ་བྱུང་ན་དེ་ཡི་ཡིད་འབྱུང་སྐྱེས་ནས་ཨ་ནི། རེད་པ། སྙོམས་ལས་ལས་བླངས་ཏེ། སྙོམས་ལས་ལ་དགེ་བར་འཇུག་པ་མང་ཆེ་བ་རེད། འདི་བྱས། ཡང་འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། འདྲེ་གདོན། འདྲེ་དང་གདོན་ལ་སོགས་པ་དེ་ནི་རྒྱལ་བའི་ཆོ་འཕྲུལ་རེད། སྡུག་བསྔལ་ཆོས་ཉིད་ཡོ་ལང་ཡིན་ཞེས་པ་ལྟར་རྒྱལ་འགོང་དང་རྒྱལ་པོ་དང་འགོང་པོ་དང་འདྲེ་དང་གདོན་ལ་སོགས་པ་དེ་ཚོ་གི་གནོད་པ་བྱུང་ན། གལ་སྲིད་གནོད་པ་ཡོང་གི་ཡོད་ན། ཨ་ནི། ངས་ཆོས་མ་དྲན་པར་འཇིག་རྟེན་ལ་མགོ་འཁོར་ནས་ཡོད་པ་ལ་ད་འདི་ཡིས་ཆོས་ལ་བསྐུལ་བ་བཀའ་དྲིན་ཆེ་སྙམ་དུ་དགོངས་དགོས་རེད་ཅེས་པ་རེད། རེད་པ་དང་། དེ་འདྲ་ཡིན་ཙང་རང་གི་བློས་འཁྱེར་སྟངས་ཤེས་ནས་ཨ་ནི་སྡུག་བསྔལ་གྱིས་ཀྱང་། སྡུག་བསྔལ་གྱིས་ཀྱང་ཆོས་ཉིད་རྟོགས་པའི་རྐྱེན་ལྟ་བུ། ད་ཆོས་ཉིད་རྟོགས་པའི་རྐྱེན་ལྟ་བུ་བྱེད་པ་སྲིད། དེ་འདྲ་ཡིན་པ་ཡིན་ཙང་ད་བསམ་བློ་བཏང་ཤེས་ཡག་དང་བློ་སྦྱོང་ཤེས་པ་འདྲ་པོ་ཡིན་པ་ཡིན་ན་སྡུག་བསྔལ་བྱུང་ན་ཡང་དེ་ཐམས་ཅད་པས་ནི་ཆོས་སྒྲུབ་ཡག་གི་ད་དགེ་བ་སྒྲུབ་ཡག་གི་ད་མཐུན་རྐྱེན་ལ་ཡང་འགྲོ་ཐུབ་ཡག་འོ་ད་དེ་འདྲ་ཡོང་གི་རེད། ཀུན་ལ་བཀའ་དྲིན་ཆེ་བ་བསྒོམ་ཟེར་དེ་ཡིན་པ་རེད་ད། ཞེས་པ་ལྟར་སྤྱིར་སེམས་ཅན་ཐམས་ཅད་དང་ཁྱད་པར་གནོད་བྱེད་རྣམས་རང་གི་དེ་ནས་མ་ཡིན་པ་དང་བདག་ལ་བརྟེན་ནས་སྡུག་བསྔལ་དུ་མ་མྱོང་འདུག་པར་བསམ་ན་དེ་ནས་བྱམས་སྙིང་རྗེ་དྲག་ཏུ་བསྒོམ་ཞིང་དེ་དག་ལ་ཕན་པའི་ཐབས་སུ་ཅི་དེ་ནས་པའི་ཅི་འགྱུར་བྱ་དགོས་རེད། འདི་ཟེར་དུས་དོན་དག་དེ་རེད་ད། ག་རེ་རེད་ཟེར་ན། བདག་ལ་བརྟེན་ནས་སྡུག་བསྔལ་དུ་མ་མྱོང་འདུག་བསམ་ནས་ཟེར། ད་སེམས་ཅན་དེ་གས་དེ་རང་ཉིད་མ་དགའ་ས་དང་རང་གི་དགྲ་སྟེ་དེ་ཡག་གི་སེམས་ཅན་དེ་གས་ཀྱིས་རང་ལ་གནོད་པ་འདྲ་པོ་བྱེད་ཀྱི་ཡོད་པ་ཡིན་ན། གནོད་པ་བྱེད་ཡོང་དུས་སྒང་ལ་ཨ་ནི་དེ་ལ་གནོད་ལན་གནོད་དེ་མ་བྱས་པ་བྱས་ནས་བཀའ་དྲིན་ཆེ་ལབ་དགོས་རེད། བཀའ་དྲིན་ཆེ། དེ་འདྲ་ང་ལ་གནོད་པ་མང་ཙམ་བྱེད་རོགས་བྱེད་ཟེར། ད་ཁྱེད་རང་དེ་ནི་ང་ལ་བརྟེན་ནས་ངས་དེ་ནས་བས་ཁྱེད་རང་ལ་དེ་འདྲའི་གི་ད་ཁོང་ཁྲོ་ལངས་བཅུག་ཡ་དང་ང་ལ་གནོད་པ་བྱེད་བཅུག་ཡ་དེ་ངས་བྱས་པ་རེད་ཟེར། ད་ཁྱེད་རང་ལ་རེད་བ། ད་དེ་འདྲའི་ཁྱེད་རང་ལ་སྡུག་བསྔལ་དེ་ངས་སྟེར་བྱས་པ་རེད་ཤག་ང་ལ་བརྟེན་ནས་ཨ་ནི་ཁྱེད་རང་གི་སྡུག་བསྔལ་དེ་དག་མྱོང་འདུག་ཟེར། དེ་འདྲ་ཡིན་ཙང་བྱམས་སྙིང་རྗེ་དྲག་ཏུ་བསྒོམས་ནས་དེ་དག་ལ་ཕན་པའི་ཐབས་སུ་ཅི་ལྕོགས་བྱ་དགོས་རེད། ཕར་གནོད་ལན་བྱེད་རྒྱུ་ཕར་ཞོག་ནས་འོ་ད་གནོད་ལན་ཕན་པས་སྒྲུབ་ཟེར་ཞིག་ང་རང་ཚོ་བློ་ཆེན་ནང་བློ་སྦྱོང་ནང་ཡོད་རེད་བ། གནོད་ལན་གནོད་པས་མི་བྱ་བ་དེ་ནས་གནོད་ལན་ཕན་པས་སྒྲུབ་དགོས་ཀྱི་རེད། རང་དེ་ནས་བས་ རང་ཚོའི་ན་ཚ་སོགས་རྐྱེན་ངན་པ་ཞིག་བྱུང་སྐབས། ཆོས་ཉམས་ལེན་སྐྱོར་རྐྱང་བྱས་མོད་ཟེར། ད་ང་རང་ཚོ་ན་ཚ་ལ་སོགས་པ་འདི་འདྲའི་རྐྱེན་ཆེན་པོ་རུ་ཡོང་དུས་ད་ང་ན་ཚ་ཟེར་བ་དེ་འདྲ་ཡོང་གི་རེད་བ། ད་སྡུག་བསྔལ་ཆེ། དེ་ལྟར་མི་བྱ་བར་དཔེར་ན། འགྲུལ་པའི་ལམ་ཁ་གཡང་གཟར་དང་འཕྲང་དོག་པོར་སླེབས་དུས་གཟབ་གཟབ་བྱེད་པ་ལྟར་བྱེད། རང་ལ་ན་ཚ་རྐྱེན་ངན་སོགས་བྱུང་སྐབས་ལྷག་པར་གཟབ་སྟེ་ཆོས་ཉམས་ལེན་མི་ཤོར་བར་གཏོང་ལེན་གྱི་དམིགས་པ་སོགས་ནན་ཏན་དུ་བྱེད་པ་གལ་ཆེ། སྤྱོད་འཇུག་ལས། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་ཡིས་སྒྲིབ་པ་སེལ་བར་བྱེད། འཁོར་བ་པོ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཞེས་པ་དང་། གཞན་སྡུག་བསྔལ་གྱི་དབང་དུ་གྱུར་པ་མཐོང་ན་དེ་དང་བྲལ་ན་སྙམ་པའི་འཁོར་བ་པ་ལ་དེ་ནི་སྙིང་རྗེ་སྐྱེ་ལ། སྡུག་བསྔལ་དེ་མི་དགེ་བའི་འབྲས་བུར་མཐོང་ནས་སྡུག་བསྔལ་མི་འདོད་པས་སྡིག་པ་ལ་འཛེམ་ཞིང་། སྡུག་བསྔལ་མི་འདོད་པར་བདེ་བ་འདོད་ལ། བདེ་བ་འདོད་ལ་དེ་དགེ་བའི་འབྲས་བུར་མཐོང་ནས་ནི་དགེ་བ་ལ་དགའ་བར་འགྱུར་བས་སོ་ཞེས། སྡུག་བསྔལ་བྱུང་ན་སྐྱོ་ཡིས་དེ་ནས་ང་རྒྱལ་དེ་སེལ་ཞིང་། སྡུག་བསྔལ་བྱུང་ན་སྐྱོ་བས་ཟེར་བ་དང་། སྡུག་བསྔལ་བྱུང་ན་སྐྱོ་བ། སེམས་མ་དམའ་བབས་ཡོང་གི་རེད་བ། ད་ང་རང་ཚོ་སྡུག་བསྔལ་བྱུང་དེ་གས་ནི་ང་རྒྱལ་དེ་སེལ་དགོས། ང་རྒྱལ་སེལ་ཞིང་། རང་སྡུག་བསྔལ་བའི་རྒྱུ་མཚན་དུ་བྱས་ནས། སྡུག་བསྔལ་བའི་རྒྱུ་མཚན་དུ་བྱས་ནས་གཞན་ལ་སྙིང་རྗེ་དང་། ད་བ་རང་ཉིད་སྡུག་བསྔལ་དེ་གས་མནར་བསྡད་པ་བསམ་བློ་འཁོར་ཡོང་དུས་དེའི་རྒྱུ་མཚན་དུ་བྱས་ནས་ཨ་ནི་ཕར་ཁ་སྤོས་ནས་སེམས་ཅན་ལ་སྙིང་རྗེ་སྐྱེ་ཐུབ་ཀྱི་རེད་བ། ད་རང་གི་སྟེང་དུ་ངེས་འབྱུང་བསམ་བློ་བཏང་། ངེས་འབྱུང་གི་བློ་དེ་ཕར་ཁ་ལོ་སེམས་ཅན་ལ་ཕར་དཔེ་རང་ཉིད་དཔེ་བླངས་ནས་ཕར་སེམས་ཅན་ལ་ཁ་སྤོས་ཡིན་ན་སྙིང་རྗེ་རེད་བ། ད་འོ་དེ་འདྲ་ཡོང་ཐུབ་ཀྱི་རེད། སྡུག་བསྔལ་ཟེར་མཁན་དེ་སྐྱོ་ཡིས་སྒྲིབ་པ་སེལ་ཟེར་ཡ། ཨ་ནི་འཁོར་བ་པ་ལ་སྙིང་རྗེ་སྐྱེ་ཟེར། སྡུག་བསྔལ་གྱི་རྒྱུ་ལ་སྤོང་འདོད་སོགས་འབྱུང་བར་གསུངས་སོ། ད་འཁྲུལ་སྣང་ཀུན་གཞིར་ལྟ་བ་ཡིས་ཞེས་སོགས་ཀྱི་སྐབས་སུ་ཨ་ནི་སྡུག་བསྔལ་གང་བྱུང་ཡང་དེའི་ངོ་བོ་ལ་བལྟས་ཏེ་བལྟས་ན། ད་སྡུག་བསྔལ་གྱི་ངོ་བོ་ལ་བལྟས་ན་དང་པོ་གང་ནས་ཡིན་མ་སྐྱེས་པ་ཆོས་སྐུ་སོགས་གསུངས་མོད། རེད་བ་ད། རེད་བ། གང་ལ་མ་སྐྱེས་པའི་ཆོས་སྐུ་གསུངས་མོད། གནད་ཆེ་བ་དེ་ཙམ་མི་སྣང་བས་ཟེར་བ་དེ་དེ་རེད། ད་མདོར་ན་རང་ལ་བདེ་སྡུག་དང་རྐྱེན་བཟང་ངན་ཅི་བྱུང་ཡང་རང་རང་གི་ངོ་བོ་ལ་དཔྱད་དེ། རྒྱུའི་རྐྱེན་རྟེན་འབྲེལ་ཚོགས་ཙམ་ལས་ནི་རྐྱེན་བཟང་ངན་དང་བདེ་སྡུག་ཅེས་ཐ་སྙད་ཙམ་ད་མངོན་སུམ་དུ་སྐྱོན་མེད་དུ་སྣང་བ་ལས་དོན་དུ་ངོ་བོས་མ་གྲུབ་པ་ཟེར་དེ་གས་ཨ་ནི་བསམ་བློ་བའི་ཚད་མཐོན་པོ་བྱས་ནས་རེད་བ་ད། བདེན་པ་དུ་མ་གྲུབ་པ་ངོ་བོས་དུ་མ་གྲུབ་པ། རྟོག་པས་བཏགས་ཙམ་མིང་འདིས་བཞག་ཙམ་ཟེར་དུས་བསམ་བཏང་ཐུབ་ན་ད་ཡག་ཤོས་དེ་རེད་བ་ད། ང་དང་གཞན་ཞེས་པ་བདེན་པར་མེད་ཚུལ་ལ་ཟེར། བརྟེན་ནས་ཡིད་མ་བདེ་བ་དང་ཆགས་པ་སོགས་དགག་པའི་མཆོག་དེ་ལྟར་ལྟ་བ་མི་ཤེས་ན། ད་དེ་འདྲའི་གི་ལྟ་བ་མཐོན་པོ་རེད་པ། དེ་འདྲའི་གི་བསམ་བློ་ལྗིད་པོ་ཞེ་པོ་ཞིག་གི་དེ་འདྲ་ཨ་ནི་བཏང་མ་ཤེས་པ་ཡིན་ན། དེ་ལྟར་ལྟ་བ་མི་ཤེས་ན་ད་ལྟ་རང་ཉིད་ལ་སྐྱིད་སྡུག་ཅི་བྱུང་ཐམས་ཅད་རང་འཆི་བའི་སྐབས་རྨི་ལམ་མིན་པ་དང་དྲན་པའི་ཡུལ་ཙམ་དུ་གྱུར་པས། རེད་བ། དེ་ཤེས་ཀྱི་རེད་བ། ཡིན་ཙང་ད་ལྟ་ཚེ་ཐུང་ཡུན་ཙམ་འདིར་ཆགས་སྡང་བྱེད་དོན་མི་འདུག་སྙམ་པ་ཅིག་དགོས་རེད། དེ་ནི་ང་རང་ཚོ་ད་བསམ་བློ་བཏང་ན་བཏང་ཤེས་པ་ཅིག་དང་བཏང་བདེ་བ་ཅིག་ཡོད་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་རང་ཉིད་ལ་སྐྱིད་སྡུག་གང་བྱུང་བ་ཐམས་ཅད་རང་འཆི་བའི་སྐབས་ལ་ད་དེ་གའི་ཐམས་ཅད་ད་དྲན་པའི་ཡུལ་ཙམ་ཅིག་དང་རྨི་ལམ་མིན་པ་ཙམ་ཅིག་ཡུལ་ཙམ་ཅིག་ཡང་ནི་ད་ཡོད་མ་རེད་བ་ད། ཚང་མ་རྫོགས་ཚར་རེད་བ་ད། དེ་ནས་ཡང་ནི་སྒྲོམ་ཡིན་ཚང་མ་དེ་ནས་རྫོགས་ཚར་རེད་བ་ད། ཡིན། དེ་ཡིན་ཙང་ད་ལྟ་ང་རང་ཚོ་ཚེ་ལྷག་ག་ཚོད་ཅིག་ཡོད་པ་མི་ཤེས། གང་ལྟར་ཚེ་ཐུང་འདི་ལ་ཡང་ནི་ཆགས་སྡང་རྨོངས་གསུམ་རྐྱང་རྐྱང་བྱས་ནས་འོ་ད་དུས་ཚོད་འཕྲོ་བརླག་བཏང་དགོས་ཡ་གི་དགོས་དོན་གང་ཡང་མི་འདུག་འོ་བསམ་པ་ཅིག་དགོས་རེད། ཞེས་ལམ་སྒྲོན་རྣམ་གྲོལ་ལག་བཅངས་ནས་གསུངས་སོ། ལག་བཅངས་སུ་གསལ་ཟེར་བ་དེ་གོ་སྟེ། གཉིས་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། ད་ཚེ་གཅིག་གི་ཉམས་ལེན་དེ་མར་དྲིལ་ནས་བསྟན་པ་ནི། བློ་སྦྱོང་ལས། མན་ངག་སྙིང་པོ་མདོར་བསྡུས་པ། རྟོག་ལྔ་ཡང་དག་སྦྱར་བར་བྱ་ཟེར། ད་དེ་ན་བསྡུས་ཀྱི་ཡོད། ཉམས་ལེན་གང་ག་ཞེས་པ་ད་རྟོག་ལྔ་ཟེར། ད་རྟོག་ལྔ་ཡང་དག་སྦྱར་བའི་གདམས་ངག་རེད་ཟེར་ཡ་དེ། རྟོག་ལྔ་ཟེར་ཡ་དེ་ག་རེ་རེད་ཟེར་ན། འཕེན་པའི་སྟོབས། གོམས་པའི་སྟོབས། དཀར་པོ་ས་བོན་གྱི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། སྨོན་ལམ་གྱི་སྟོབས་ཟེར། ད་རྟོག་ལྔ་དེ་ད་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར། འོ་དེ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད། དང་པོ་འཕེན་པའི་སྟོབས་ཟེར་ག་འདྲ་རེད་ཟེར་ན། ནངས་པ་ལངས་མ་ཐག་ནས་འཕེན་པ་གཏོང་སྟེ། ད་དུས་རྒྱུན་རྟག་པར་ཞུ་བསྡད་ཡ་དེ་རེད། ང་རང་ཚོ་ཞོགས་ཀས་ཡར་ལངས་ནས་ཨ་ནི་ཅི་དྲན་འདི་དྲན་མེད་པ་ཅིག་གི་ངང་ནས་མ་བསྡད་པ་བྱས་ནས་ཞོགས་ཀས་མགོ་ཡར་ཉལ་ས་ནས་མགོ་བཀྱགས་ནས་ཀུན་སློང་འཕེན་པ་ཅིག་བཏང་དགོས་རེད་བ། འཕེན་པ་བཏང་ཀུན་སློང་ཅིག་འོ་དེ་ལ་འཕེན་པ་བཏང་ཟེར་གྱི་རེད། ཀུན་སློང་། འོ་ད་སྟོབས་ལྔ་ནང་གི་དེ་ན་འཕེན་པའི་སྟོབས་ཟེར་ཡ་དེ་དང་པོ་ཁོ་རང་ནས། ད་ནས་བཟུང་སྟེ་སོ་སོའི་ཀུན་སློང་ག་འདྲ་ཞིག་བཏང་དགོས་རེད་ཟེར་ན། ད་རིང་ནས་བཟུང་སྟེ་ད་ཉི་མ་ད་རིང་ནས་བཟུང་སྟེ་ད་ལྟ་ནས་བཟུང་སྟེ་ནི་ཟླ་བ་འདི་དང་ལོ་འདི་དང་ཁྱད་པར་དེ་རིང་གི་ཉིན་མོ་འདི་དོན་མེད་དུ་མི་གཏོང་བར་དགྲ་བོ་བདག་འཛིན་བཏུལ་ཏེ་ཨ་ནི་དོན་ལྡན་སྙིང་པོ་ཡོད་པ་ཞིག་བྱེད་སྙམ་པ་སོགས་ད་དེ་དགོས། ད་དང་པོ་ཞོགས་ཀས་ཡར་ལངས་པ་ནས་འདི་ནས་འཕེན་པ་བཏང་སྟེ་ཀུན་སློང་འཁྱེར་ཡ་དེ་ད་ ཚང་མ་ལོག་གི་ད་དགོས་དགོས་ཡ་དེ་འདི་རེད། འདི་ག་རེ་རེད་ཟེར་ན་ང་རང་ཚོ་ཚེ་གཅིག་གི་ཉམས་ལེན་འདྲེས་ནས་དེ་ནས་བསྟེན་ཡ་དེ་གཏོང་བ་དེ་ནས་ཉམས་ལེན་བྱེད་ཡ་དེ་དང་པོ་དེ་ཨ་ནི་ཀུན་སློང་འཕེན་པ་བཏང་ཡ་དེ་རེད། ད་ལྟ་ནས་བཟུང་བྱས་ཉལ་ས་ནས་མགོ་ཡར་བཀྱགས་པ་ད་ནས་བཟུང་ནས་ཨ་ནི་ཟླ་བ་འདི་དང་འོ་ན་ལོ་འདི་དང་ཁྱད་པར་དུ་དེ་རིང་གི་ཉིན་མོ་འདི་དོན་མེད་དུ་མི་གཏོང་བ་ད་དགྲ་བོ་བདག་འཛིན་ཟེར་ནས་རང་གི་སྙིང་གི་གཏིང་ལ་ཡོད་པའི་དེ་ནི་བི་གི་ད་གཅེས་འཛིན་མ་རུངས་པ་དེ་བཏུལ་ལས་ཟེར་དེ་མེད་པ་བྱེད་ཡག་གི་ཐབས། དེ་མེད་པ་བཟོ་ཡག་གི་དེ་ནི་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དོན་ལྡན་སྙིང་པོ་ལོན་པ་ཟེར་ནས་ད། དོན་དང་ལྡན་པ་དང་ཆོས་དང་མཐུན་པ། འོ་ད་དེ་འདྲའི་གི་དེ་ནི་མི་ཚེ་སྙིང་པོ་ཡོད་པ་ཞིག་བྱེད་ཀྱི་ཡིན་བསམ་པ་དེ་ད་མི་ཚེ་སྙིང་པོ་ཡོད་པ་ཞིག་མི་ཚེ་སྐྱེལ་ནི་སྐྱེལ་དགོས་རེད། ཨ་ནི་སྐྱེལ་སྟངས་དེ་ཡང་མི་ཚེ་སྙིང་པོ་ཡོད་པ་ཅིག་དོན་དང་ལྡན་པ་ཅིག་འོ་ད་ཡོང་ཐུབ་པ་ཤོག་བྱེད་ཀྱི་ཡིན་བསམ་པ་འོ་ད་འཕེན་པ་ད་ཀུན་སློང་རེད་ད། འོ་ད་ཀུན་སློང་དེ་འདྲ་ཅིག་བཏང་གི་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་གྱི་ཡོད། དེ་འདྲ་བྱས་པ་ཡིན་ན་ཨ་ནི་འཕེན་པའི་མདོ་ཟེར་ད། དེ་རེད་དང་པོ་དེ། ཚེ་གང་འདི་དང་སངས་རྒྱས་ཀྱི་གོ་འཕང་བར་དུ་ཟེར་བྱས་ནས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་མི་འབྲལ་བར་བྱའོ་ཞེས་བློ་ཡི་འཕེན་པ་ཤུགས་དྲག་ཡང་ཡང་བསྐྱེད་པར་བྱའོ་ཟེར་ཏེ་འཕེན་པའི་མདོ་ཟེར་སོང་ང་། འཕེན་པའི་སྟོབས་འདི་ཤིན་ཏུ་གལ་ཆེ་སྟེ། དེ་འདྲའི་གི་ཀུན་སློང་འདི་ཧ་ཅང་གལ་ཆེན་པོ་ཡིན་ཏེ། འཕེན་པ་འདི་ཡི་བྱ་སྤྱོད་དགེ་མི་དགེ་ཐེག་པ་ཆེ་ཆུང་གི་ལས་ཐམས་ཅད་འོ་ད་འདི་ཡིས་བྱེད་ཀྱི་ཡོད་རེད། བསྐྱེད་པར་ཡིན་ནོ། རེད་བ། ད་འཕེན་པ་ཟེར་ད་ཀུན་སློང་འདི་ང་རང་ཚོའི་ཚང་མ་ལོ་དང་ལས་བཟང་ངན་དང་བྱ་སྤྱོད་ཚང་མ་ཀུན་སློང་གི་དབང་དུ་འགྲོ་གི་ཡོད་དང་། འཕེན་པ་འདི་ཡི་བྱ་སྤྱོད་དགེ་བ་ལ་འགྲོ་བ་དང་མི་དགེ་བ་ལ་འགྲོ་བ། ཡང་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ། ཡང་ན་ཐེག་པ་ཆུང་ངུ་གི་ཆོས་ལ་འགྲོ། འོ་ད་ལས་ཐམས་ཅད་ད་ཀུན་སློང་གི་འདི་གིས་བཏང་གི་ཡོད་རེད། ཀུན་སློང་འདི། ཀུན་སློང་འདི་ང་རང་ཚོ་བས་རྟ་ཞོན་ཡོང་གི་དེ་ནི་སྲབ་ཟེར་མཁན་ཅིག་ཡོད། ད་སྲབ་དང་གཅིག་པ་ཡིན་པ་རེད། སྲབ། འོ་དེ་ཁ་བསྒྱུར་འགྲོ་གི་ཡོད། སྲབ་ཡོད་རེད་བ། ད་ལྟ་མོ་ཊ་ཁ་ལོ་བ་རེད་འདི་ཡོད། ད་འདི་རྒྱ་ཆུ་དོ་དེ་མོ་རྒྱ་ཡག་གང་ཅང་བྱ་ཡ་ཆུ་བ་འོ་ད་གོ་བ་དེ་དེ་གཅིག་པ་རེད། ཁོ་ཕར་རྒྱབ་ཚུར་རྒྱབ་མོ་ཊ་ཕར་འགྲོ་དང་ཡར་འགྲོ་ཁ་ཐུག་འགྲོ་བ་དེ་འོ་ད་གོ་བ་དེ་ལ་རག་ལས་ཀྱི་ཡོད་རེད། འོ་ཀུན་སློང་དེ་དེ་དང་གཅིག་པ་རེད། བྱས་ཙང་འདི་འདྲ་ཡིན་ཙང་འོ་ད། ཀུན་སློང་བཟང་པོ་གཅིག་གིས་བས་ད་འཕེན་པ་བཏང་གི་ཡིན་ན། ཨ་ནི་ང་རང་ཚོའི་བས་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཐུབ་ཡ། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ཐུབ་པ། དེ་ལྟར་མ་བྱུང་ན་ཡང་ཨ་ནི་ཐེག་པ་ཆེ་ཆུང་གི་བས་ཀྱི་ཆོས་ལ་འགྲོ་ཐུབ་ཡ། འོ་ད་དེ་འདྲ་གི་ད། ད་ཀུན་སློང་དེ་ཐབས་ཆག་གཅིག་གི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་ཚེ་འདི་ལ་ཤོར་སོང་ན་དེ་ཆོས་དང་མི་མཐུན་པ་རེད་ཚར་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འཕེན་པ་དེ་གཅིག་ད་འཕེན་པའི་སྟོབས་ཟེར་མཁན་ཚོ་བ། སྟོབས་ལྔ་ནང་ནས་འཕེན་པའི་སྟོབས་དེ་དེ་རེད། ད་གོམས་པའི་སྟོབས་ཟེར་ཡ་དེ་ག་རེ་རེད་ཟེར་ན། འགྲོ་འཆག་ཉལ་འདུག་གི་སྐབས་ཀུན་ཏུ་བྱང་ཆུབ་ཀྱི་སེམས་ཉིད་འཕེལ་བའི་ཐབས་ལ་ཡང་ཡང་སྦྱར་ཏེ། དེ་ནས་སྒྲུབ་པ་རྒྱུན་མི་ཆད་པར་བྱེད་པ་དེ་རེད། ད་དེ་ལག་ལེན་ལ་བཀལ་ནས་འཕེན་པ་བཏང་བཞག་པ་དེ་བཏང་པ་ནང་ལྟར་གྱི་ཐོག་ནས་ཨ་ནི་འགྲོ་འཆག་ཉལ་འདུག་ཚང་མ་ལ་ལག་ལེན་བཀལ་ནས་སྐབས་ཐོག་སྐབས་ཐོག་གི་ད་སྡིག་པ་སྤང་ཡ་དང་སྐབས་ཐོག་སྐབས་ཐོག་གི་ད་དགེ་བ་ཆུང་ངུ་ཅིག་ཡིན་ན་སྒྲུབ་ཐུབ་ཡ་གི་ལག་ལེན་ལ་བཀལ་ཡ་དེ་ལ་ཨ་ནི་གོམས་པའི་སྟོབས། དེ་བྱེད་ཀྱི་ཡོད་ན་ཨ་ནི་ལོ་སྒོམ་ཤུགས་ཆེན་པོ་ཅིག་ནས་ཉམས་ལེན་རྣམ་པར་དག་པ་ཅིག་ཡོང་ཐུབ་ཡ་ཡོང་གི་ཡོད་རེད་བ། ཇི་ལྟར་དེ་དེ་མཉམ་པོ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཉམས་ལེན་རྒྱུན་མི་ཆད་པ་བྱེད་པ་དེ་ཨ་ནི་གོམས་པའི་སྟོབས་ཟེར་དེ་ཡིན་པ་རེད། རང་ཅག་གི་བློ་རུ་མི་ཆུད་པའི་བྱང་སེམས་བདག་ཉིད་ཆེན་པོ་རྣམས་ཀྱིས་རང་གི་མགོ་དང་རྐང་ལག་སྦྱིན་པ་བཏང་བ་སོགས་ཀྱང་བློ་གོམས་པ་ལས་བྱུང་བ་ཡིན། ང་རང་ཚོ་གི་དེ་དཔེ་ཆའི་ནང་ལོགས་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའ་ཅི་ཞིག་ཅིག་གིས་ནི་ཉམས་ལེན་བྱས་ནས་སྐུ་སྦྱིན་པ་བཏང་བ་རེད་ཟེར་ཡ་འདྲ་བོ། ལུས་ཀྱི་ད་སྐུ་ལུས་སྦྱིན་པ་བཏང་བ་རེད་ཟེར་ཡ་འདྲ་བོ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྔར་སློབ་པ་ལམ་གྱི་གནས་སྐབས་ལ་བྱང་ཆུབ་ཀྱི་བི་འོ་ད་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པ་ཁ་ཐུག་ལ་དེ་ནི་རང་གི་ལུས་འོ་ད་ནི་སྦྱིན་པ་བཏང་ཡ་དང་རང་དང་འཁོར་དང་འགྲོ་ལ་ཚང་མ་སྦྱིན་པ་བཏང་ཡ་འདྲ་བོ་དེ་འདྲ་གི་ད་འོ་ད་མང་པོ་ཅིག་ང་རང་ཚོ་ལ་ད་རྣམ་ཐར་དེ་ཚོ་ནང་ལ་ཡོད་བསྡད་པ་དེ་གི་དེ། ང་རང་ཚོ་གི་བསམ་བློ་ནང་ལོགས་ལ་ཡང་རང་གིས་དེ་འདྲའི་བྱེད་ཐུབ་ཡག་གི་གཞི་ཡོད་རེད་བསམ་པ་གཅིག་རྩ་བ་ནས་མེད། དེ་གའི་སྦྱིན་པ་བཏང་མཁན་དེ་གའི་དེ་ཡང་ཁོ་རང་ཚོ་གི་བི་གི་གནས་སྟངས་གཅིག་གི་འོག་ནས་བཏང་རེད་བསམ་པ་ཅིག་ཐག་རིང་པོ་ཅིག་ལ་བསམ་བློ་འཁོར་ནས་རེད་པ། དེ་ག་རེ་ཟེར་ན་ཁོ་རང་ཚོ་གི་བཏང་ཡག་དེ་དང་པོ་ནས་ང་རང་ཚོ་དང་གཅིག་པ་ཡིན་པ་གཅིག་གིས་ཨ་ནི་བརྩོན་འགྲུས་བྱེད། བཤེས་གཉེན་བསྟེན། འོ་དེ་ཉམས་ལེན་བྱེད། བློ་སྦྱོང་གི་ཉམས་ལེན་ཤུགས་ཆེན་པོ་བྱས་ནས་ཨ་ནི་དེ་འདྲ་གི་རིམ་པས་རིམ་པས་བྱས་ནས་བློ་གོམས་སོང་ད། བློ་གོམས་པ་ཤུགས་ཆེན་པོ་ཆགས་ནས་ཨ་ནི་གང་འཚམ་ཅིག་བི་གི་ད་རང་གི་དེ་ནས་ལུས་དང་འོ་དེ་གི་ཁ་ཁ་སྦྱིན་པ་བཏང་ཐུབ་ཡས་ཀྱི་ད་ཚད་ལ་སླེབས་ནས་འོ་དེ་འདྲ་གི་ད་ཉམས་ལེན་ལྷག་པར་འཕེལ་ནས་ཡོང་ཡ་དེ་གོམས་སྟོབས་ཀྱི་དབང་གིས་བྱུང་བ་ཡང་། གོམས་ན་སླར་ཡང་མི་འགྱུར་བའི་དངོས་དང་གང་ཡང་ཡོད་མེད་གསུངས་པ་ནང་ལྟར་གོམས་འགྲོ་གི་ཡོད་རེད། ང་རང་ཚོ་ཡང་དེ་ནས་དེ་འདྲའི་གི་ཉམས་ལེན་བྱེད་ཐུབ་ན་རིམ་པས་རིམ་པས་བྱས་ནས་ཨ་ནི་བློ་དེ་གོམས་གཤིས་བྱས་ནས་གོམས་སྟོབས་དབང་གིས་དེ་ནང་ལྟར་གཅིག་གི་ཐོག་ནས་ཨ་ནི་རྣམ་ཐར་འཛིན་ཐུབ་ཡ། འོ་སྐྱེས་བུ་དམ་པ་དེ་གི་དེ་གི་རྣམ་ཐར་འཛིན་ཐུབ་ཡ་ཡོང་ཐུབ་ཡ་ཡོད་རེད། བྱས་ན་གོམས་པའི་སྟོབས་ཟེར་གྱི་དེ་ཉམས་ལེན་འདི་འདྲའི་ཅིག་དགོས་ཀྱི་ཡོད་རེད་བྱས། ད་དེ་ང་རང་ཚོ་བློ་གོམས་རྒྱུ་ཡོད་པ་དེ་ང་རང་ཚོ་གི་བའི་མི་ཚེ་འདི་ཡི་ནང་ལ་ཨ་ནི་སོ་སོ་གི་བའི་རེད་བ་ད། འགྲོ་འཆག་ཉལ་འདུག་རེད། བསམ་བློ་གི་འཁྱེར་སོ་ཁུར་སྟངས་རིམ་པས་བྱས་ནས་ལོ་ནས་ལོ་བསྟུད་ནས་བརྟག་དཔྱད་བྱེད་ཀྱི་ཡིན་ན་ང་རང་ཚོའི་བློ་དེ་གོམས་རྒྱུ་ཡོད་པ་དང་། ཨ་ནི་གོམས་ནས་སླར་ཡང་སླར་ཡང་སླ་རུ་སླ་རུ་འགྲོ་གི་ཡོད་པ་དེ་སོ་སོའི་བས་ད་མྱོང་བ་འདྲ་པོ་ཅིག་ད་སོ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 ་ནས་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་མྱོང་བ་སྒྲུབ་ཐུབ་ཡ་ཅིག་ཡོད་རེད། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་བྱས། འདི་ནི་ཨ་ནི་ད་གོམས་པ་ལས་བྱུང་བ་ཡིན། ཆོས་དང་འཇིག་རྟེན་བྱ་བ་གང་ཡིན་ཡང་དང་པོར་དཀའ་བ་ཞིག་ཡོད་ཀྱང་བློ་གོམས་ན་སླ་ཡང་འབྱུང་སྟེ། ད་གིན་དེ་རེད། སྤྱོད་འཇུག་ལས་གོམས་ན་སླ་ཡང་མི་འགྱུར་བའི་དངོས་དེ་གང་ཡང་ཡོད་མིན་ཞེས་གསུངས་སོ། རང་རེས་ཇ་ཕོར་པ་གང་ཙམ་འཐུང་བ་ལ་ཡང་མ་གོམས་ན་སླ་བ་ཞིག་མེད་ཟེར་བ། དཀར་པོ་ས་བོན་གྱི་འོ་དེ་སླ་ཡང་ཞིག་མེད། ད་གོམས་ན་དེ་ནི་སླ་རུ་སླ་རུ་འགྲོ་གི་ཡོད་པ་དེ་དེ་བསྟན་གྱི་ཡོད་རེད་ཟེར། རང་རེས་ཇ་ཕོར་པ་གང་ཙམ་འཐུང་བ་དེ་ཡང་དེ་ལས་སླ་པོ་ཞིག་བརྩི་གི་རེད་བ། ཇ་ཕོར་པ་གང་འཐུང་ཡ་ལ་ག་རེ་ཡོད་རེད་བསམ་པ་ཅིག་ཡོད་རེད་དེ། དེ་ཡང་ནི་འོ་ད་མ་གོམས་པ་ཡིན་ན་དང་པོ་འཐུང་དུས་འཐུང་སྟངས་ནི་ཀྱོག་ཀྱོག་རེད་བ། བོད་པ་དེ་ཚོའི་འཇུ་སྟངས་ཚོ་ད་ཀྱོག་ཀྱོག་ཆགས་འགྲོ། ཡག་པོ་ཅིག་འཐུང་ཤེས་ཀྱི་ཡོད་མ་རེད། དེ་ནས་རིམ་པས་རེད་བ། ད་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཇ་ཕོར་པ་གང་ཅིག་སྤྲད་ཀྱི་ཡིན་ན་སྤུ་གུ་ལོ་8་9་ཅིག་ལ་ཁོས་ཡག་པོ་ཞིག་འཐུང་གི་མ་རེད་བ། ད་ཁོ་ཚོའི་འཐུང་སྤུ་གུ་དེ་ཚོ་གི་འཐུང་ས་དེ་ཚོ་ང་ཚོ་བལྟས་ན་དཔེ་ཞེད་སྣང་ཡོད་པ་དེ་འདྲ་ཡོད་རེད་བ། ད་སིག་སིག་འདྲ་ག་བ་ཅིག་ཤོད་ཡོང་ས། དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ལོ་གཅིག་སོང་གཉིས་སོང་བྱས་དེ་ག་ནི་འཐུང་མཁས་པ་ཆགས། ཟ་མཁས་པ་ཆགས། འོ་དེ་འུ་སུ་ཆགས་ཅིག་ང་རང་ཚོ་དེ་འདྲའི་བྱས་ནས་ཡང་ཡོང་གི་རེད་བ། དང་པོ་དང་པོ་ང་རང་ཚོ་ཡང་སྣབས་ལུད་ཡང་སོ་སོས་ཕྱེ་མི་ཤེས་པ་དེ་འདྲ་ཅིག་ཡོད་རེད་བ། སྣབས་ལུད་ཕྱེ་ན་ག་ས་ག་ལ་ཕར་བྱུག་བཞག་ཡ་དེ་འདྲ་རེད་བ། ད་དེ་ཚོ་ཕ་མས་བསླབས་ནས་རིམ་པས་རིམ་པས་བྱས་ཏེ་ཨ་ནི་ད་ནི་ང་རང་ཚོ་ད་འོ་ད་གོམས་ནས་འོ་ད་རེད་བ། ད་འདི་བར་དུ་སླེབས་པ་རེད་བ། བྱས་ཙང་དེ་འདྲ་ཡི་ཐོག་ནས་ན། དང་པོ་ཉིད་ནས་ད་ག་རེ་ཡིན་ན་བྱ་བ་ག་རེ་ཡིན་ན་ཆོས་ཡིན་ན་འདྲ་འཇིག་རྟེན་གྱི་བྱ་བ་ཡིན་ན་དཀའ་མོ་ཅིག་ཡོད་རེད། རེད་དེ་ཡིན་ན་གོམས་སོང་ན་ལས་སླ་རུ་སླ་རུ་སླ་རུ་འགྲོ་གི་རེད་བྱས་པ་རེད། ད་སྟོབས་ཟེར་ན་དཀར་པོ་ས་བོན་གྱི་སྟོབས་ཟེར་ད། འདི་ནི་དཀར་པོ་ས་བོན་གྱི་སྟོབས་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་དང་འཕེལ་བའི་དོན་དུ་ཚོགས་བསགས་སྒྲིབ་སྦྱང་ལ་ཅི་ནུས་ཀྱིས་དེ་ནི་འབད་པར་བྱེད་པའོ་ཟེར་ཡ་དེ་དཀར་པོ་ས་བོན་གྱི་སྟོབས་རེད། ད་དེ་ང་རང་ཚོ་ཉམས་ལེན་བྱེད་རིམ་པ་རེད་བ། ཉམས་ལེན་རིམ་པ་ཡིན་ཙང་གཙོ་བོ་ང་རང་ཚོ་བྱང་ཆུབ་ཀྱི་སེམས་འཕེལ་བའི་ཆེད། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྐྱེ་བ་དང་སྐྱེ་བ་དེ་ནས་མི་ཉམས་པ། མ་སྐྱེས་པ་དེ་གསར་དུ་སྐྱེ་བ་དང་སྐྱེས་ཟིན་དེ་མི་ཉམས་པ་གོང་དུ་འཕེལ་བའི་ཆེད་དུ་ད་ག་རེ་དགོས་ཀྱི་འདུག་ཚོགས་བསགས་སྒྲིབ་སྦྱང་ཕྱག་འཚལ་དགོས་ཀྱི་ཡོད་འདུག་ད་ག་ནང་བཞིན་གྱི་ཆོ་ག་བཏང་དགོས་ཀྱི་ཡོད་འདུག་མཚམས་བསྙེན་སྒྲུབ་བྱེད་དགོས་ཀྱི་ཡོད་འདུག་འོ་ད་དེ་ནི་དགེ་བ་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་མེད་དེ་གའི་ཚང་མ་ལ་བྱང་ཆུབ་ཀྱི་སེམས་འཕེལ་བ་དང་སྐྱེ་བའི་ཆེད་དུ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་དེ་དཀར་པོ་ས་བོན་གྱི་སྟོབས་ཟེར་དེ་རེད། དཀར་པོ་བྱང་ཆུབ་ཀྱི་སེམས་འོ་ད་སྐྱེ་བའི་ཆེད་དུ་འོ་ད་ཚོགས་བསགས་སྒྲིབ་སྦྱང་གང་དགོས་ཀྱི་ཡོད་ན་དེ་གི་ཐམས་ཅད་དེ་ནི་བས་སྒྲུབ་པ་དེ་གཙོ་བོ་བའི་བྱང་ཆུབ་ཀྱི་སེམས་འོ་ད་སྐྱེ་བའི་ཡོང་གི་ཆེད་དུ་འོ་དེ་ལ་ནི་དཀར་པོ་ས་བོན་གྱི་སྟོབས། འོ་དེ་ཉམས་ལེན་གྱི་རིམ་པ་གཅིག་གཅིག་དེའི་རྗེས་ལ་དེ་ནི་རྣམ་པར་སུན་འབྱིན་པའི་སྟོབས་ནི་བདག་གཅེས་འཛིན་གྱི་རྣམ་རྟོག་ནམ་བྱུང་ན་འདི་ཡིས་ཐོག་མ་མེད་པ་ནས་སྡུག་བསྔལ་སྣ་ཚོགས་ལ་དེ་ནི་བས་སྦྱར། ཚེ་འདིར་ཡང་དེ་ནི་སྡུག་བསྔལ་དེ་སྡིག་པ་དེ་ཆོས་འདོད་པ་བཞིན་དུ་འོ་དེ་ནི་མ་བྱུང་བ་ལ་སོགས་པ་ཐམས་ཅད་འདི་ཡིས་བྱས་པ་ཡིན་སྙམ་དུ་བསམ་ལ་སྤང་བར་བྱའོ་ཟེར། ད་ག་དུས་ཡིན་ན་ནི་རང་གཅེས་འཛིན་ནས་དེ་ནི་བས་དགྲ་དེ་ནས་འོ་ནི་སྤང་བའི་ཐབས་ཤེས་བྱེད་ཡ། འོ་དེ་རྣམ་པར་སུན་འབྱིན་པའི་སྟོབས་རེད། དེ་ཡང་དེ་ནི་གཅེས་འཛིན་ནམ་སྐྱེས་པ་ན་བདག་སྟེ་དགག་སྟེ་ཟེར། འབུར་འཇོམས་བྱེད་ལ་གཅེས་འཛིན་སུན་འབྱུང་བ་ཡིན། སུན་འབྱུང་ཟེར་ཡ་དེ་ཁོ་རྩ་བ་ནས་མེད་པ་བཟོ་ཡ་མེད་པ་བྱེད་ཡ་དེ་རེད། འོ་ད་དེ། སྨོན་ལམ་ད་དེ་ནི་སྨོན་ལམ་གྱི་སྟོབས་ཟེར། སྨོན་ལམ་གྱི་སྟོབས་ནི་དགེ་སྦྱོར་གང་བྱེད་པ་ཐམས་ཅད་ཀྱི་མཇུག་ཏུ་ལ་ནི་ང་རང་ཚོ་སྨོན་ལམ་རྒྱག་དགོས་རེད་པ། བསྔོ་བ་དང་སྨོན་ལམ་བྱེད་ཀྱི་རེད་པ། ད་ནི་སངས་རྒྱས་མ་ཐོབ་ཀྱི་བར་དུ་བྱང་ཆུབ་ཀྱི་སེམས་ཉིད་སྦྱོང་བ་ལ་མི་འབྲལ་བར་གྱུར་ཅིག་ད་བྱང་ཆུབ་ཀྱི་སེམས་རང་ཉམས་ལེན་བྱས་ནས་དེ་ཨེ་སྐྱེ་ཐབས་ཤེས་བྱེད་ཀྱི་ཡོད་ཙང་མི་འབྲལ་བར་གྱུར་ཅིག་རྐྱེན་ངན་ཅི་བྱུང་བ་ཐམས་ཅད་འདི་ཡི་གྲོགས་སུ་འཁྱེར་བར་གྱུར་ཅིག་ཟེར་ཏེ་རྐྱེན་ངན་གང་འདྲ་ཞིག་བྱུང་ན་ཡང་བྱང་ཆུབ་ཀྱི་གྲོགས་སུ་འགྲོ་ཐུབ་པར་ཤོག་ཆོས་འདི་སྟོན་པའི་གི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མཇལ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་ཟེར་ཏེ་ཨ་ནི་སྨོན་ལམ་གྱི་སྟོབས་ཟེར། ད་སྟོབས་ལྔ་ཡང་དག་སྦྱར་བའི་ཟེར་བ་དེ་སྟོབས་ལྔ་དེ་དེ་རེད། ངེས་སོང་ཨ། སྟོབས་ལྔ་དེ་ཨ་ནི་ཚེ་གཅིག་གི་ཉམས་ལེན་སྦྲེལ་ནས་བསྟན་པ་ཟེར། ཚེ་གཅིག་གི་ཉམས་ལེན་ད་འདི་འདྲ་གཅིག་གི་ཐོག་ནས་སྦྲེལ་ནས་ཨ་ནི་ཉམས་ལེན་བྱེད་དགོས་རེད། རེད་སོང་ཨ། དེའི་སྟོབས་ལྔ་དེ་ཡག་པོ་ཅིག་མཁྱེན་པ་བྱས། ཨ་ནི་ངེས་པ་བྱས། སྟོབས་དང་པོ་དེའི་སྐབས་ལ་ཨ་ནི་ག་འདྲ་ཅིག་བྱེད་དགོས། གཉིས་པ་སྐབས་ལ་ག་འདྲ་ཅིག་བྱེད་དགོས། དེ་ང་རང་ཚོ་གི་ད་ཚེ་གཅིག་གི་ཉམས་ལེན་བྱེད་སྟངས་དེ་རིམ་པ་དེ་རེད། ད་ཚེ་གཅིག་གི་ཉམས་ལེན་བྱེད་སྟངས་རིམ་པ་དེ་ཡིན་པ་ཡིན་ཙང་སྟོབས་ལྔ་དེ་ཡག་པོ་ཞིག་ མཁྱེན་པ་བྱས་ནས། ད་འདི་ནི་ག་འདྲ་ཅིག་གི་བསམ་བློ་བཏང་དགོས། ག་རེ་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་འདུག་བསམ་པའི་ཆེད་དེ་དང་། དེ་ནས་རིམ་པ་དེ་དང་མཐུན་པའི་ཅིག་གི་ཐོག་ནས་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་ཚེ་འདི་ཡི་ལུས་ད་འོ་ད་དོན་དག་འགྲུབ་ཡ་དང་། འོ་ད་དེ་ནི་དོན་ཆེན་ལ་སྙིང་པོ་ལེན་ཐུབ་ཡ་གི་ད་གཞི་རྩ་འདྲ་པོ་དེ་ཡིན་གསུངས་འདུག་བ། དེ་ཡང་ཉིན་རེའི་དགེ་རྩ་གང་བྱས་པ་རྣམས་དེ་ནས་དགོང་མོ་ཉལ་ཁར་ད་མ་མཇུག་བསྡུས་ཡོང་དུས་གང་ན་ཞོགས་ཀས་ནས་ཅིག་ད་དགོང་དག་བར་དུ་གི་ད་དགེ་རྩ་གང་བསྒྲུབས་པ་བྱ་བ་གང་བྱས་པ་དེ་དགོང་དག་ང་རང་ཚོ་ཉལ་ཁ་ལངས་པ་ལ་ཡང་སྡོམ་ཅིག་རྒྱག་དགོས་ཀྱི་ཡོད། སྡོམ་ཅིག་རྒྱབ་ནས་བསམ་བློ་ཅིག་བཏང་། བྱས་ནས་དགེ་རྩ་རྣམས་དེ་ནི་དགོང་མོ་ཉལ་ཁར་བྱང་ཆུབ་ཀྱི་སེམས་གཉིས་འཕེལ་བའི་ཆེད་དུ་བསྔོ་བ་ཡིན། ད་བསྔོ་བ་བྱེད་ཡ་གི་བསྔོ་བ་གི་དེ་བས་བི་ག་ད་གཞི་རྩ་འདྲ་པོ་དེ་རྫས་འདྲ་པོ་དེ་དེ་རིང་ཉི་མ་གཅིག་གི་སོ་སོའི་དགེ་བ་གང་བསྒྲུབས་བྱས་པ་དེ་ཚུར་ཁྱེར་ཡོང་ནས་ཨ་ནི་དེ་བ་བསྔོ་བ་བྱེད་དགོས་ཀྱི་ཡོད་ཙང་བྱང་ཆུབ་ཀྱི་སེམས་གཉིས་འཕེལ་བའི་ཆེད་དུ་བསྔོ་བ་བྱེད་དགོས་རེད། དེ་ནས་ཨ་ནི་བས་ཉལ་ཁ་ལ་མ་སུ་བསམ་བློ་ཅིག་བཏང་ནས་དེ་རིང་ངས་བྱ་བ་ག་འདྲ་ཅིག་བསྒྲུབས་ཤག་བྱ་བ་བསྒྲུབས་པའི་ནང་ནས་ལེགས་པའི་ཆ་ག་འདྲ་འདུག་མི་ལེགས་པའི་ཆ་ག་འདྲ་བྱུང་ཤག་དགེ་རྩ་བསྒྲུབས་པའི་ནང་ནས་ལེགས་པའི་ཆ་དང་མི་ལེགས་པའི་ཆ། འོ་ད་ཉོན་མོངས་དང་འབྲེལ་བའི་ནི་དགེ་རྩ་ག་འདྲ་བསྒྲུབས་ཤག་ཉོན་མོངས་དང་མ་འབྲེལ་བའི་ཐོག་ནས་དགེ་རྩ་ག་འདྲ་ཞིག་བསྒྲུབས་ཤག་བསམ་པས་འོ་ད་རྩིས་ཅིག་བརྒྱབ། ཉལ་ཁ་ལ་མ་དེ། འོ་རྩིས་ཅིག་བརྒྱབ་ནས་ཨ་ནི་རང་ཉིད་པའི་བྱ་བ་ཡིན་ན་ཡང་ད་མ་འགྲིག་པ་ལེགས་པའི་མ་འགྲིག་པའི་ཆ་དེ་ཚོའི་བསམ་བློ་ཡར་འཁོར་ཡོང་དུས་དེ་ལ་དེ་ནི་སོ་སོ་པའི་འོ་ད་བཤགས་པ་བྱས། དགེ་བ་ཡིན་པ་ཡིན་ན་སྡིག་པ་དང་འབྲེལ་བའི་དགེ་བ་བསགས་པ་དང་གསར་དུ་འགྱུར་བ་ལ་སོགས་པ་འདི་འདྲ་ཡོང་གི་འདུག་ན། འོ་དེ་ག་ལ་ཡང་ནི་ག་སོ་རེ་བའི་སྡིག་བཤགས་བྱེད། འོ་ད་ལེགས་པའི་བི་གའི་ད་དགེ་བ་རྣམ་པར་དག་པ་བྱུང་འདུག་ན་ཨ་ནི་རློམ་སེམས་མེད་པའི་ཐོག་ནས་དགའ་བ་སྒོམ། དེ་ལ་བསྔོ་བ་བྱེད། ཨ་ནི་རྗེས་སུ་ཡི་རང་སྒོམ། འོ་བྱས་ནས་དེ་ནི་མདོར་བསྡུས་ན་དགེ་རྩ་གང་བསགས་པ་དེ་ཉིད་བྱང་ཆུབ་ཀྱི་སེམས་གཉིས་འཕེལ་བའི་ཆེད་དུ་འོ་ད་བསྔོ་བ་བྱས་ནས་འོ་ན་ཐེག་ཆེན་འོ་ད་བསྔོ་བ་ཡིན་གསུངས་རེད། ད་དེ་ཨ་ནི་སྨོན་ལམ་དང་བསྔོ་བ་དང་སྨོན་ལམ་བྱས། ད་དེ་ནས་ཨ་ནི་ཐེག་ཆེན་འཕོ་བའི་གདམས་ངག་ནི། ད་འདི་ད་ཐེག་ཆེན་འཕོ་བའི་གདམས་ངག་ནི། སྟོང་པ་ཉིད་ཡིན་སྤྱོད་ལམ་གཅེས་ཟེར། ད་འདི་ཨ་ནི་ང་རང་ཚོ་ཚེ་གཅིག་གི་ཉམས་ལེན་སྟོབས་ལྔ་པོ་དེ་ཡག་པོ་ཅིག་ཉམས་ལེན་ཅིག་བྱུང་བ་ཡིན་ན། ཨ་ནི་རྗེས་མ་ང་རང་ཚོ་ཤི་དུས་ཡིན་ན་ཡང་འཕོ་བ་རྒྱབ་ཉེན་དགོས་མ་རེད། དེ་འཕོ་བ་ཡིན། ཐེག་ཆེན་འཕོ་བའི་གདམས་ངག་ཟེར་སྟོབས་ལྔ་ཡིན་གསུངས་འདུག་བ། སྟོབས་ལྔ་ཉིད་ཡིན་སྤྱོད་ལམ་གཅེས་ཞེས་གསུངས་པ་ལྟར། འཆི་ཁ་མའི་སྟོབས་ལྔ་ནི་བློ་སྦྱོང་གི་འཕོ་བ་ཟེར་དེ་རེད། ད་དེ་བ་ཙ་ལ་ནི་ཀུན་བཟང་ཕེབས།